བསམ་འོང་། རྒྱལ་པོ་ལ་གདམས་པའི་མདོ་དེ་མ་རེད་པས། རྒྱལ་པོ་ལ་གདམས་པའི་མདོ་ལས་གསུངས་པ་བཞིན། ཟས་གོས་སོགས་གྱ་ནོམ་པ་སྤྱོད་པའི་ཚེ། རྒྱགས་པ་སྐྱེ་བའི་གཉེན་པོ་མི་རྟག་པ་སྒོམ་ཚུལ་ནི། ཟས་སྐོམ་ཞིམ་མངར་ཅན་སྤྱོད་པའི་དུས་སུ་བདག་ད་ལྟ། ཟས་བསོད་པ་ལ་ལོངས་སྤྱོད་ཅིང་འདུག་མོད། ནམ་འཆི་བའི་དུས་ལ་བབ་ཚེ། བཟའ་བཏུང་ཅུང་ཟད་ཀྱང་སྤྱོད་མི་ནུས་པར་བཀྲེས་སྐོམ་གྱིས་སྡུག་བསྔལ་བཞིན་དུ་འཆི་དགོས་པའི་དུས་ཤིག་ཡོང་སྙམ་དུ་བསམ། ད་གལ་ཆེ་ཤོས་འགྱུར་བའི་སྡུག་བསྔལ་བསམ་བློ་བཏང་ཡ་དང་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་བཏང་ཡ་དེ་ཡག་ཤོས་རེད་ཤག་ནུས་པ་ཆེ་ཤོས་རེད། འོ་དེ་འདྲ་ཞིག་རེད། བཀྲེས་སྐོམ་གྱི་སྡུག་བསྔལ་བཞིན་དུ་འཇིགས་པའི་ད་འདྲི་བར་བྱེད། འཆི་བ་མངོན་དུ་གྱུར་པའི་ཚེ་མི་གཙང་བ་སྣ་ཚོགས་ཀྱིས་གོས་པའི་སློག་ཧྲུལ་ཞིག་གྱོན་ནས་མི་འཇིགས་པའི་དུས་ཤིག་ཡོང་སྙམ་དུ་བསམ་མོ། གྲོགས་ཡིད་དུ་འོང་བ་དང་འགྲོགས་པའི་དུས་སུ་མ་ད་ལྟ་བདག་གཞུང་བཟང་ཕྱི་ཐག་རིང་བའི་གྲོགས་དང་དང་འགྲོགས་ཀྱིན་འདུག་དེ་བས་ཤི་བའི་ཚེ་འཇིགས་པ་དང་སྡུག་བསྔལ་སྣ་ཚོགས་ཀྱིས་གཙེས་ཤིང་གར་འགྲོ་གཏོལ་མེད་པའི་ས་ཕྱོགས་སུ་རང་གཅིག་པུ་འགྲོ་དགོས་པའི་དུས་ཤིག་ཡོང་སྙམ་དུ་བསམ། མལ་སྟན་བཟང་པོ་དག་ལ་འདུག་པའི་དུས་སུ་མ་ད་ལྟ་བདག་མལ་སྟན་འབོལ་ཞིང་འཇམ་པའི་སྟེང་ན་དགེ་སྦྱོར་མི་བྱེད་པར་བློ་བདེ་མོར་འདུག་ཀྱང་། ཤི་ནས་རོ་དུར་ཁྲོད་དུ་བསྐྱལ་བའི་ཚེ་གནས་དེར་རོའི་རྣག་ཁྲག་དང་རུས་པའི་དུམ་བུ་དང་། ནང་ཁྲོལ་རུས་པ་དག་གི་ཁྲོད་དུ་བོར་ནས་འཇོག་པའི་དུས་ཡང་ཡོང་སྙམ་དུ་བསམ་མོ། ཇི་ལྟར་ཇི་ལྟར་བྱེད་པའི་དགོས་པ་དེ་དག་བདག་ཅི་ཐུབ་བྱེད་ཅིང་མི་བྱེད་པའི་དུས་ལ་བབ་པའི་ཚེ། ལུས་ལས་རང་བཞིན་གྱིས་དྲི་ངན་པ་འབྱུང་ཞིང་མི་གཙང་བ་སྣ་ཚོགས་ཀྱིས་སྦགས་བཞིན་དུ་བྱེད་དགོས་པའི་དུས་ཤིག་ཡོང་སྙམ་དུ་བསམ་མོ། རྟ་དྲེལ་སོགས་བཞོན་པ་བཟང་པོ་དག་ལ་ཞོན་པའི་དུས་དག་བདག་གིས་ཞོན་པ་ཤ་རྒྱས་ཤིང་མི་འགྲོ་ལུས་པའི་གཞན་གྱིས་མི་ང་ལ་མཛེས་པ་འཛུམ་མེད་ཤི་བའི་ཚེ་ལུས་འདི་ཁུར་དུ་ཁུར་བ་ཁྱོགས་ལ་བརྟེན་ནས་དུར་ཁྲོད་དུ་ཁྱེར་བའི་དུས་ཤིག་ཡོང་སྙམ་དུ་བསམ་མོ། དེ་རྣམས་སྤྱོད་པ་བག་མེད་དུ་གྱུར་པའི་དུས་ཡིན་ཀྱང་འདི་བཞིན་བསམ་ན་ཚུལ་མིན་གྱི་དོགས་པ་མགོ་ལ་ལྷུང་སྟེ་ཚུལ་ནས་རྒྱུ་རྫས་ལོངས་སྤྱོད། འཛོམས་པའི་ཚེ་མ་འོངས་པ་ན་ནོར་ཏིལ་འབྲུ་ཙམ་ཡང་མི་དབང་བར་རང་ལག་པ་སྟོང་པ་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་གནས་ཚུལ་ཡང་དག་རྒྱས་པའི་དགའ་བ་ནམ་ཞིག་ཤི་རྐྱེན་ཡ་ང་བ་འདི་ལྟ་བུའི་ཤིའོ་ཞེས་པའི་གྲངས་ངན་པ་ཕྱོགས་ཐམས་ཅད་དུ་སྤེལ་ཚུལ་བསམ་པ་སོགས། རིའི་ཁྲོད་འོག་ཟངས་རྣམས་ཀྱི་གཞུང་ལྟ་བུ་ཡུལ་གང་ཤར་ཐམས་ཅད་བདེ་སྟོང་གི་རྣམ་རོལ་དུ་རྟོགས་སོ་སྙམ་ནས་དེ་ལྟ་བུ་ནི་མི་ལས་དང་པོ་པ་དང་གདེངས་ཅན་དྲུང་གི་ནོར་བུའི་དཔེ་ལྟར། ཆེས་ལྐོག་ཏུ་གྱུར་པས། ཟས་གོས་སོགས་ལོངས་སྤྱོད་མི་རྟག་པ་རྗེས་སུ་དྲན་པས་རྣལ་འབྱོར་གྱིས་མི་ཆགས་ཤིང་མི་མགུ་ནུས་པ་སོགས་བྱུང་ན་ཤིན་ཏུ་བསྔགས་པར་འོས་སོ། དེ་ལྟར་མི་རྟག་པ་བསམ་པ་ནི་ཐོག་མཐའ་བར་དུ་བློ་ཆོས་ལ་བསྐུལ་བའི་ཐབས་མེད་དུ་མི་རུང་བ་ཡིན་པས་རྒྱུན་པར་བསམ་པ་ནུས་པས་ཡིད་འགྱུར་གྱིས་མི་མྱོང་བ་ཞིག་དོན་བྱའོ། མི་རྟག་པ་སྒོམ་པ་ཉམས་ལེན་བགྱིས་པའི་དངོས་གྲུབ་ཙམ་ལས་དངོས་གཞི་མི་འོས་སྙམ་དུ་བཟུང་ན། བཟུང་ནུས་པའི་རྒྱུན་གྱུར་བྱེད་པ་དེ་མི་རུང་། འདས་པའི་དགེ་བའི་བཤེས་གཉེན་དང་བྱ་ངན་པ་རྣམ་གཉིས་ཀྱིས་མི་སྔ་དྲོ་མི་རྟག་པ་ཐུན་རེ་མ་བསྒོམས་ན། ཉི་མ་ཕྱེད་ན་ཚེ་འདས་པར་ཆ། ཉིན་ཕྱེད་མ་བསྒོམས་ན་དགོང་མོ་ཚེ་འདས་པར་ཆ། ཚེ་འདས་པ་སོང་བ་ཙམ་ལ་ཤེས་བྱ་ཤོར་མི་འགྲོ་ཞེས་གསུངས་པས་སོ། དེ་འདྲའི་ཁྲིད་དམིགས་སྐྱོང་བའི་སྐབས་སུ་གྲོགས་ཀྱང་ལམ་པ་ཡོངས་རྫོགས་སྐྱེ་བའི་གོ་བ་ཡོད་ན་ཉམས་ལེན་ལ་སྦྱོར་བ་དང་འགྲོ་བ་ཀུན་གྱི་ཚེ་འདས་པའི། བསྙེན་སོགས་བཞི་ཁོ་ན་དོན་དུ་གཉེར་བའི་ཆོས་གཟུགས་དང་ས་ལམ་རིམ་གྱིས་བགྲོད་པ་ལ་མི་ལྟོས་པར་ཁས་འཆེ། རྟོགས་ལྡན་དུ་གྲགས་པ་ལྟ་བུ་དང་ལྷན་ཅིག་གི་དོན་མི་འགྲོ་ཆོས་སྐྱེ་འགག་མི་རྟག་པ་འཛིན་པ་ལ་དགོངས་འགྲེལ། ལྟ་རྟོག་བྱེད་པ་མ་གཏོགས་ཐ་སྙད་ཀྱི་རིག་གནས་དང་རྒྱལ་རབས་སོགས་གང་བྱུང་ལ་མི་ལྟ། ལམ་རྒྱུད་ལ་སྐྱེ་བའི་ཕྱིར་ཚོགས་བསགས། ལམ་རྒྱུད་ལ་སྐྱེ་བའི་ཕྱིར་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་དང་བླ་མ་མཆོད་པ་རུང་བ་བླ་མ་གསོལ་བ་འདེབས་པའི་ཕྱི་མ་ཐ་ན། རྟེན་སྤོས་ཀྱིན་སེམས་པ་ཚུན་ཆད་ཀྱི་རྒྱུད་ལ་མི་སྐྱེ་ཀ་མེད་དུ་བྱ་དགོས་ལ་བཀའ་གདམས་གོང་མ་རྣམས་གསུངས་པ་ཆོས་སྐོར་གཞན་ལའང་འདྲའོ། ད་འདི་ཡིན་ད་རྣམ་གྲོལ་ལག་བཅངས། ཉིན་10་པར། འདི་མ་རེད་པས། ཉིན་10་པ་ཟེར། ཉིན་10་པར་ཇི་སྐད་དུ་མཁས་གྲུབ་ཆེན་པོ་དགེ་འདུན་རྒྱ་མཚོས་གསུངས། ཡ། གཅིག་ཀློག་ཚར་ཐལ། ག་ག་ ཚིག་འདི་ཀློག་ཚར་ཡིན་དུས། ག་རེ་ཟ། ཞྭ་དམར་མི་གཅིག་གསུང་འདི་ཀློག་ཚར་དེ་གི། ཞེས་འདྲེན་པ་ཟིན་ཏེ་ཆོས་སྤྱོད་དང་འབྲེལ་བའི་ཀུན་སློང་མདོར་བསྡུས་ཤིག་བཙལ་ཏེ་ཁྱད་མཚར། ད་ག་རེ་ཡིན་ན། ག་ད་ཀློག་རྒྱུ་ཁྱོན་མི་འདུག་ཉིན་བཅུ་པ་ཇི་སྐད་དུ་མཁས་གྲུབ་ཆེན་པོ་དགེ་འདུན་ཆོས་ཀྱི་གསུང་བསྟན་པ་དེ། མཚན་མའི་ཉིང་ཁུ་ཡིན་གྱི་བར་དུ་རྫུན་བརྗོད་དེ། ཏན་ཏན་ཀློག་ཚར་ཡིན། ཞེས་འདྲེན་པར་མཛད་ནས་འཆད་བྱའི་ཆོས་ཀྱི་ཆོས་སྤྱོད་དང་འབྲེལ་བའི་ཀུན་སློང་མདོར་བསྡུས་ཤིག་བཙལ་ཏེ། སྔོན་དུ་ས་བཅད་བཞི་དང་གསུམ་རྣམ་པ་གསུམ་བྱེད་པ་ལ་རྒྱ་མཚོ་བ་ཉིད་དུ་ཆོས་ཀྱི་སྦྱོར་བའི་བསྟན་བཅོས་ཡན་ལག་བརྒྱར་ཕྱེ་མཛད་ཐུན་མཚམས་སུ་དལ་འབྱོར་གྱི་ཆོས་སྐོར་སྟོན་པའི་དཔེ་ཆ་གཙོ་བོ་དང་དེ་དག་དལ་འབྱོར་དོན་ཆེ་རྙེད་དཀའ་བསམ་ནས་དེ་ལ་སྙིང་པོ་ལེན་འདོད་རྒྱུ་མཚན་ལམ་གྱི་རིམ་པ་བློ་སྦྱོང་སྟེ་དེ་གསུམ་ལ་ཞེས་བསམ་བློ་སྦྱང་བ་ཟེར་ན་རིམ་བཞིན་སྙིང་པོ་ཆུང་འབྲིང་ཆེན་པོ་དེ་གསུམ་དུ། རང་ཅག་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ན་ལམ་སྔ་མ་སྔ་མ་སྔོན་དུ་སྐྱེ་བ་ཀུན་གྱི། འདིའི་ཁ་ཐུག་ལ་ཡ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ལ་ཡ། ཨ་ནི་སྐྱེས་བུ་གསུམ་གྱི་ལམ་དུ་ཁྲིད་དགོས་པའི་རྒྱུ་མཚན། ཨ་ནི་དེའི་དགོས་པ་ཅན་དེ་འདྲ་ཞིག་གསུང་གི་འདུག་བ། ད་དེ་ཡང་གནད་འགག་འདུག་ལམ་རིམ་ཆེན་མོའི་ནང་གསུངས་ཡོད་རེད། བྱང་ཆུབ་སེམས་སྦྱོང་གི་ངོ་སྤྲོད་བྱས་ཏེ་དེ་ཡི་དེ་འགོ་སྟོད་ནས་མ་བྱུང་ན། ཨ་ནི་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་ཡག་ལ་སླེབས་སླེབས་ཀྱི་བར་ལ་ཨ་ནི་དོན་ཆེན་པོ་ལས་ཉམས་ཀྱི་རེད། བྱས་ཙང་འགོ་སྟོད་ནས་སེམས་བསྐྱེད་ངོ་སྤྲད། ཨ་ནི་སེམས་བསྐྱེད་ལ་ང་ཚོ་མཐར་ཐུག་དམིགས་ཡུལ་དེ་འདི་ཡིན་བསམ་པ་ཞིག་ཤེས་པའི་ཐོག་ནས་ཨ་ནི་འོ་ད་སྐྱེས་བུ་ཆུང་ངུའི་ལམ་དེ་དེ་སྒོམ་དགོས་རེད་ཟེར་ནས་ལམ་རིམ་ཆེན་མོའི་ནང་ལ་འདུག་ག་འདི་གནད་འགག་ཆེན་པོ་ཤར་ད། དེ་གསུམ་ཇི་ཙམ་བློ་སྦྱངས་སོང་ན་རིམ་བཞིན་སྙིང་པོ་ཆུང་འབྲིང་ཆེན་པོ་དེ་ཙམ་དུ་ལོན་པ་ཡིན་ནས་རང་ཅག་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་པར་འདོད་ན། ལམ་སྔ་མ་སྔ་མ་སྔོན་དུ་འཇོག་རྒྱུ་དེ་མ་སྐྱེས་པར་ཆུང་ཆུང་མི་སྐྱེ་སྟེ་དཔེར་ན་ཁམས་པ་བྱང་ཆུབ་ཡོང་བ་གཙོ་བོ་དང་པོ་ཁྱིམ་ནས་འོང་ནས་བཟུང་ཕྱོགས་ལ་མི་དེ་ལམ་རིམ་པར་བགྲོད་ནས་མི་འོང་བ་ལས་ཕྱོགས་ཀུན་བྱས་སར། མཆོང་རྒྱག་གིས་ཡོང་ཐབས་མེད་པ་དང་འདྲ། དེ་བཞིན་དུ་ལམ་གོང་མ་སྙིང་རྗེ་སོགས་སྐྱེ་བ་ལ་འོག་མའི་ངེས་འབྱུང་སོགས་གོང་མ་སྐྱེས་པར་མི་འོང་བ་སྤྱོད་འཇུག་ལས་ཀྱང་། སེམས་ཅན་དེ་དག་རྣམས་ལ་སྔོན་རང་གི་དོན་དུ་ནུས་པའི་ལམ་དུ་ཡང་མི་ནུས་ཤིང་ཉོན་ནུས་ཞེས་གསུངས། སྐྱེས་བུ་ཆུང་འབྲིང་ཞེས་པའང་སྐྱེས་བུ་ཆུང་འབྲིང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཡིན་གྱི་ཆུང་འབྲིང་གི་ལམ། ལམ་དངོས་སམ་ད་ལམ་རང་མཚན་པ་ལ་ཁྲིད་པ་མིན། བློ་སྦྱོང་བ་མིན་ལ་དེ་ཡང་དཔེར་ན་འདམ་པ་རས་ཀྱི་ལྷུན་པོ་ལ་རོང་དང་ཆུ་ཤུར་དང་འབྲུ་མི་གསུམ་དང་ལྕང་ནགས་དང་པོ་དེ་ལྟ་བཞིན་དུ་འགྲོ་དགོས་པ་ལ་དེར་བགྲོད་པའང་གཞན་གཉིས་དང་། གཞན་གཉིས་དང་ཐུན་མོང་བའི་ལམ་ནས་བགྲོད་དགོས་མི་དེ་གསུམ་གྱི་བསམ་པ་མེད་དེ་ཆུ་ཤུར་དང་རོང་ལ་ལྟོས་འདོད་ནི་མེད། དེ་ལས་མི་འདོད་པ་དྲིན་དུ་འགྲུབ་པའི་བསམ་པ་བཞིན་ནོ། དེ་ཡང་ལམ་རིམ་དེ་སྐྱེ་རུ་བྱུང་ནས་དཀའ་བ་གྱི་སྔ་མའི་ཡུལ་སེམས་ཅན་དུ་སངས་རྒྱས་ཀྱི་གོ་འཕང་ལ་དམིགས་དགོས་པས། སེམས་བསྐྱེད་ཉིད་དངོས་གཞི་ཡིན་ཅིང་ཆུང་འབྲིང་དང་ཐུན་མོང་བའི་ལམ་རྣམས་སེམས་བསྐྱེད་སེམས་དེ་སྐྱེ་བའི་སྔོན་འགྲོ་ཡིན་ནོ། འོ་ན་དང་པོ་ནི་མི་ཆེན་པོ་ཞེས་འོ་ད་ལམ་རིམ་ཆེན་མོའི་དོན་དག་ད་ག་གསུངས་བཞག་འོ་ན་དང་པོ་ནི་ཆེན་པོ་ཞེས་པའི་ཆོ་ག་གི་ལུང་འདྲེན་ཞིང་ལོག་པར་ལོག་པར་མི་ཉན་པ་རྣམ་པ་དེ་དག་བཤད་པ་ལ་དགོས་པ་གཉིས་ཡོད་དེ། དང་པོ་ནི། དང་པོ་ནི་སྐྱེས་བུ་ཆེན་པོ་ལ་བློ་སྦྱོང་མི་ནུས་པ་རྣམས་བློ་རིམ་པར་སྦྱང་བའི་ཆེད་དུ་ཆུང་འབྲིང་ནས་སྦྱངས་པས་གང་ཟག་བློ་རིམ་འབྲིང་ཐ་གསུམ་ལ་ཕན་ཆེ་བ་དང་། གོ་བ་ཆགས་པ་དང་དེའི་རྟོགས་པ་རྒྱུད་ལ་སྐྱེ་བ་དེ་མི་འདྲ་བ་དང་། གོ་བ་ཆགས་ཡ་དེ་དང་པོ་ནས་འགྲོ་དགོས་ཡ་རེད་ཤག་ད་རྟོགས་པ་སྐྱེ་ཡ་ཟེར་མཁན་དེ་ནི་ཁོ་རིམ་པས་བློ་སྦྱངས་ནས་འགྲོ་ཡ་ཅིག་དང་པོ་ནི་སྐྱེས་བུ་ཆེན་པོ་ལ་བློ་སྦྱོང་མི་ནུས་པ་རྣམས་བློ་རིམ་པར་སྦྱང་བའི་ཆེད་དུ་ཆུང་འབྲིང་ནས་སྦྱངས་པས་གང་ཟག་བློ་རིམ་འབྲིང་ཐ་གསུམ་ལ་ཕན་ཆེ་བ་དང་། ཡང་ལམ་སྔ་མ་རྣམས་ལ་མ་འདྲིས་པའི་ངེས་འབྱུང་ཙམ་ཡང་རྒྱུད་ལ་མ་སྐྱེས་པར་ད་ཐེག་ཆེན་པ་དང་གསང་སྔགས་པར་ཁས་འཆེ་བའི་ང་རྒྱལ་ཆེན་པོའི་དགོས་པ་ཡོད་དེ་ན་དངོས་གཞི་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་གཞན་སྡུག་བསྔལ་གྱི་སྣང་བ་ལ་མི་བཟོད་པའི་སྙིང་རྗེ་སྐྱེ་དགོས་ཞེས་པའི་དེ་སྐྱེ་བ་ལ་དང་པོ་ཉིད། དང་པོ་རང་ཉིད་དེ་ལྟར་སྡུག་བསྔལ་གྱིས་མནར་བ་བྱས་ཏེ་འཁོར་བ་ལ་སྡུག་བསྔལ་གྱི་རང་བཞིན་དུ་ཤེས་པ་ལ་རེ་ཞིག་དང་པོར་ངན་སོང་ལ་འཇིགས་པ་ཞིག་དགོས་ཏེ་ངན་སོང་ལ་མི་འཇིགས་པར་ལྷ་མིའི་བདེ་བ་ལ་ཡིད་འབྱུང་བར་མི་འགྱུར་བས། དང་པོ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱོང་དགོས་པ་ནི་མི་ཁམས་པའི་རྨང་གཞིའམ་འོག་གི་རྩིག་པ་ལྟར་ཡིན་གྱི། སྦྱངས་པ་སྔོན་སོང་ལྟར་འབྲས་བུ་ཐོད་རྒལ་བ་རང་ཅག་ལ་མི་འབྱུང་། བྱམས་ལས་ཀྱང་མར་པའི་ཐུན་མོང་ནི་ཐུན་མོང་ལམ་དང་མཛད་དེ་རྟོག་གེ་བའི་མགུར་མང་པོ་ཡོད་དེ་མི་གསང་སྔགས་ཀྱི་མྱུར་གྱི་ལམ་རིམ་གྱི་འདོན་དགོས་ཏེ་ལམ་དང་མྱུར་ལམ་ཞེས་པའི་མཚན་གྲངས་ཡང་དེ་ལྟར་ཡིན། མི་ལ་སྐུ་ཚེ་འདི་ལས་ཟུང་འཇུག་ཏུ་མན་ངག་ཞིག་པ་མིན་པ་ཚེ་སྔོན་མ་སྐྱེས་བུ་གསུམ་གྱི་ལམ་ལ་སྦྱངས་ཟིན་པས་ཡིན་ཏེ། ཁོང་གི་སྐུ་སྐྱེ་སྔ་མ་བཀའ་གདམས་པ་ཕྱག་ཁྲིག་ཆོད་ཡིན་པར་མཐོང་ནས་བློ་སྦྱོང་ཚུལ་ནས་གསུངས་ཡོད་དེ། དེ་ལ་ཐུན་མོང་ལམ་སྦྱངས་པ་སྔོན་སོང་གི་གསང་སྔགས་ལ་འཇུག་ཀྱང་རང་རེ་དེ་ཙམ་ཕྱིན་པ་དང་པོ་ནས་སྔགས་ལ་ཞུགས་པ་ཐམས་ཅད་མི་གསུང་བར་རིམ་གཉིས་སྒོམ་ལུགས་བྱས་ཀྱང་རྡོ་རྗེ་དམྱལ་བ་ཆེད་དུ་འཇུག་མཁན་མང་གསུང་ངོ་། དེ་རྣམས་པ་དང་པོ་ནས་ དང་པོ་ནས། དང་པོ་ནས་གཅོད་ལ། བློ་རྒྱ་བསྐྱེད་ནི་མི་དགོས་ཤིང་། བློ་ངན་མི་ཚེ་འདི་ཡིན་སྙམ་པའི་བློ་རྒྱ་བསྐྱེད་ཡོད་ཀྱང་རང་ཅག་འཇིག་རྟེན་བླ་མ་བློ་རྒྱ་བསྐྱེད་པ་འདི་གོ་ལོག་ཏུ་སོང་། བློ་སྣ་ཐུང་བའང་འཇིག་རྟེན་གྱི་བྱ་བ་ལ་ལྟུང་བ་ལེན་པའི་ཆོས་ལ་བློ་སྣ་ཐུང་བ་དེ་འདྲ་མེད་ཅེས་པའི་ཆོས་ཇི་ལྟར་ཞིག་ཀྱང་མི་འགྲུབ་པ་མི་སྲིད་སྙམ་དུ་སྙིང་རུས་ཀྱིས་སྒྲུབ་ན་མི་དགོས་ཅིག་ལ། ལོ་ཟླ་དེ་ཡི་དགོས་པ་མི་འོང་། དགེ་བཤེས་ཀརྨ་པས་རང་ཅག་ས་པའི་བར་དུ་བྱས་ཏེ་ཤུལ་གྱི་ནང་མ་སོང་བ་ཉིན་མོ་ནི་ཡིན་ཅེས་མཚན་མོ་ནི་གཉིད་ལོག་གིན་འདུག་པའི་རྫུན་མ་ཟེར་ཞེས་གསུངས་པ་བཞིན་རང་ཅག་གིས་དེ་ལྟར་བལྟ་ཞོག་སྔ་ཐུན་གཅིག་ལའང་མི་དགོས་ཤིང་ཟབ་མོ་ཆ་ཚང་ཞིག་གིས་མི་དགོངས་པར་ད་དུང་རྟོགས་པ་མི་སྐྱེ་བར་འདུག་སྙམ་པ་ནི་མ་སྣང་བ་འཁྲུལ་ཐག་ཆོད་པ་རེད། ཉམས་ལེན་དུ་རུ་ཐུག་པ་ཞིག་གིས་ཅི་ཙམ་སེམས་དམིགས་པ་ལ་ཡ་ལྷན་ནེ་འཇོག་ཡ་ཟིན་གོ། སེམས་ཡུད་ཙམ་ཡུད་ཙམ་ཕར་ཚུར་ཞིག་འཕྲོ་བསྡད་ཞིག་འདུག་ག་དེ་དཔྱད་སྒོམ་དེ་ཡག་པོ་རེད་ཤག་ཁོ་དཔྱད་སྒོམ་དེ་དཔྱད་པ་བྱེད་ས་ཁོ་རའི་སྒང་ལ་བློ་འདུག་སེ་འདྲིས་འགྲོ་དུས། དེ་འཇོག་སྒོམ་བྱེད་དུས་སེམས་ཞེ་པོ་ཅིག་ཡེངས་འགྲོ་མཁན་ཅིག་པ་ཡིན་ན་ཡང་ཁ་ཐུག་ཁ་ཐུག་ནམ་སང་ཡེངས་འགྲོ་གི་ཡོད་ནས་དཔྱད་སྒོམ་བྱས་པ་ཡིན་ན་ཁོ་དེའི་སྒང་ལ་དམིགས་པ་འདུག་སེ། བློ་དེ་ད་གའི་སྒང་འདུག་སེ་ཅིག་དཔྱད་ནས་བསམ་བློ་ཞིག་བཏང་དུས་ཡང་ཁོ་གོ་བ་གསར་པ་ཞིག་སླེབས། གོ་བ་གསར་པ་ཞིག་སླེབས། ཁོ་ཅིག་སྤྲོ་སྣང་ཞིག་སླེབས་བྱེད་དུས་ཁོ་དེའི་སྒང་ལ་བློ་གཏད་ཡ་དེ་ཤུགས་ཆེ་འདུག་ག་དེ་ཙམ་མ་འོངས་པ་ལ་ཡང་ཁོ་ག་ལེ་ག་ལེ་ལ་ཡང་ཨེ་ནི། སོ་སོ་རྟོག་པ་ཡིད་ཀྱིས་དཔྱད་ནས་ཨེ་ནི་དམིགས་པ་ལ་ལྷན་ནེ་སྡོད་ཡ་ཡོང་གི་རེད་ཟེར་ནས་ཡོང་གི་འདུག་ག་ལམ་རིམ་བསྡུས་དོན་ནང་གསུངས་ཡོད་པ། སོ་སོ་རྟོག་པ་ཡིད་ཀྱང་ཡིན་ལུགས་ལ། གཡོ་མེད་ཤིན་ཏུ་གནས་པར་གནས་པ་ཡི། ཏིང་འཛིན་སྐྱེས་པར་མཐོང་ནས་ཞི་ལྷག་གཉིས། ཟུང་འབྲེལ་སྒྲུབ་ལ་བརྩོན་རྣམས་ཡ་མཚན་ནོ་ཞེས་གསུངས་ཤག་དེ་ནི་གནད་འགག་རེད་འདུག་ག་ཚུལ་དེ། ཡ། རྡོ་རྗེ་པང་པར་བཞག་རྡོ་རྗེ་ཕ་གིར་རྩེ་གི་བསྡད་རེད་དེ། ད་རྡོ་རྗེ་རྩེ་རུ་དེ། འོ་དེ་དེ་རྡོ་རྗེ་སྡོད་ས་དེ་སྡོད་ཤག་ཉམས་ལེན་དུ་རུ་ཐུག་པ་ཞིག་གི་རྐང་བཙུགས་ནས་མི་བྱེད་པར་འོ་ད་དེ། སྔ་ཐུན་གཅིག་ལའང་དམིགས་སྐོར་གཅིག་ཙམ་ཆ་ཚང་ཞིག་གིས་མི་དགོངས་པར་ད་དུང་རྟོགས་པ་མི་སྐྱེ་བར་འདུག་སྙམ་པ་ནི་མི་སྣང་བ་འཁྲུལ་ཐག་ཆོད་པ་རེད། ཉམས་ལེན་དུ་རུ་ཐུག་པ་ཞིག་གི་རྐང་བཙུགས་ནས་མི་བྱེད་པར་ཡོན་ཏན་ཞུན་མ་ལྟ་བུ་ཚར་རེ་ཙམ་འདོན་དགོས། མིག་བཙུམ་ཙམ་བཙུམ་ཙམ་བྱེད་པ་དེའི་སྒོ་ནས་གཞུང་ལམ་གྱི་རིམ་པའི་ཉམས་རྟོགས་སྐྱེ་བ་འདུག་ནས་འདི་དང་ཧ་ཅང་ཡང་ཉེ་བའི་སྐྱོན་ཡོད་དེ་ན། བཀའ་གདམས་པ་སྒོམ་པ་རིན་ཆེན་བླ་མས་མིག་རྒྱང་བསྲིང་བློ་རྒྱ་བསྐྱེད་ཁོང་གསང་ལྷོད་ཅེས་གསུངས་པ་དེ་གསུངས་པ་ནི་ཆུ་རྒྱང་རིང་པོར་རྣམ་མཁྱེན་གྱི་ས་ལ་བལྟས། འོ་ད་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཅེས་ཟེར་ཏེ། སྐྱེས་བུ་ཆུང་འབྲིང་ལ་བློ་རྒྱ་ཆེན་པོ་སྐྱེས། གྲིམ་ལྷོད་རན་པོར་བྱས་ཏེ་ཁོང་གསང་ལྷོད་དེ་སྒོམ་དགོས་པའི་དོན་ཡིན་ཟེར་ནས། ཞེ་པོ་ཅིག་གི་ག་ཟུག་དང་། སེམས་སྦུ་སུབ་དོག་པོའི་ཐོག་ནས་བྱས་པ་ཡིན་ན་ཨེ་ནོ། ཅིག་ག་ཟུག་ཅིག་དེ། ཅིག་ཡག་ཅིག་བསམ་ན་ད་ནི་རླུང་འཕར་ཡག་སོགས་པ་དེ་འདྲ་ཡོང་གི་ཡོད་རེད། གྲིམ་ལྷོད་རན་པོ་བྱས་ཏེ་མི་ཁོང་གསང་ལྷོད་དེ་སྒོམ་དགོས་པའི་དོན་ཡིན་པས་ཉམས་ལེན་ཀྱང་ཐང་ལྷོད་རན་པར་བྱ་ཡི། སྤྱོད་འཇུག་ནས་ཨེ་ནི་དོར་བའི་སྟོབས། སྟོབས་བཞི་གསུངས་ཚར་ནས་དོར་བའི་སྟོབས་སུ་ཐང་ཆད་ན་ངལ་གསོ་རྒྱག་དགོས་རེད། འོ་ད་དངོས་ཡོད་གནས་ཚུལ་གསུངས་འདུག་གུང་ཐང་རིན་པོ་ཆེ་མི་ཤི་ད་དེ་ཐོས་པ་བྱེད་པའི་ཐོས་བསམ་བྱེད་པའི་ཁ་ཐུག་ལ་རེད། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། དེ་འདྲ་དེ་ལ་ཅི་ཡང་མི་འོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་བྱའང་གསུངས། ཐོས་བསམ་སློབ་གཉེར་བྱེད་པའི་ཁ་ཐུག་ལ་གསུངས་པ་ནང་བཞིན་ང་ཚོ་ཉམས་ལེན་བྱེད་པའི་ཁ་ཐུག་ལ་ཡིན་ནའི་ད་གིན་དཔེ་ཅིག་ཉམས་ལེན་ཅིག་ངེས་འབྱུང་སྤུ་སུས་སྐྱེད་བྱེད་ཅིག་ཤུགས་བྱེད་ཀྱི་ཡིན་ཟེར་ནས་ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་རྟོགས་པའི་ཡོན་ཏན་ཨེ་ནི་ཐོབ་ཡག་ལ་རེ་བ་བརྒྱབ་བསྡད་པ་ཡིན་ན་ཡོང་ཡག་ཡོད་མ་རེད་པ། ད་ང་འདི་འདྲ་རེད་ཤག་ཐང་རོལ་བླ་མའི་ཞལ་ནས་ཆོས་ཐོབ་པ་འདོད་པའི་བརྩོན་པའི་ངེས་འབྱུང་སྣ་ཐུང་སྤུ་སུས་ཀྱི་ཉིན་ཁ་ཤས་ཤིག་ལ་མི་ཤེས་དགུ་ཅིག་བྱེད་པ་ནི་མཐར་མི་ཤེས་པའི་རྟགས་ཡིན། དེ་ན་སྙིང་པོ་ཇི་ལྟར་ལེན་པའི་ཚུལ་གསུངས་པ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལོ། དང་པོ་ལ་གཉིས། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་དང་། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་དང་པོ། གཉིས། འཇིག་རྟེན་འདིར་རྣམ་གནས་པ་ཆེ་བའི་རིམ་པ་དང་། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་གསུམ་པོ་དང་པོ་ལ་གསུམ་ཕྱེ་བ། མ་དྲན་པའི་ཉེས་དམིགས་དྲན་པའི་ཕན་ཡོན་ཤེས་པ་བསྟེན་ཚུལ་དངོས་པོ་དང་པོ་ལ་དྲུག་ལས། དང་པོ་ཆོས་མི་དྲན་པའི་ཉེས་དམིགས་ནི། འདི་མ་དྲན་ན་ཚེ་འདི་ཁོ་ན་ཙམ་ནས་དེའི་སྟེང་ནས་ཟས་གོས་སོགས་དགོས་དགོས་མང་པོ་ཞིག་ལ་དགོངས་ནས་ཆོས་མི་འབྱུང་ཞིང་། འདི་ལེགས་པར་བསྟན་པ་ཅིག་བྱུང་ན་ཁམས་པའི་འགྲོ་བ། འགྲོ་རིམ་པ་དེ་བས་འགྲོ་ཆས་ཁོ་ན་རིགས་ཞིབ་བྱས་ནས་ཕྱི་མའི་དོན་འབའ་ཞིག་བྱེད་པ་འབྱུང་ཡང་། ཚེ་འདིའི་ལྟོ་གོས་གཏམ་སོགས་ཆེ་ཆེ་ལས་ཞན་པ། ཡང་མི་རྟག་པ་མ་དྲན་པའི་ལན། མི་རྟག་པ་དྲན་པས་མ་ཟིན་ན་ཉིན་གཅིག་ཏུ་ཇི་ཙམ་མ་ཟིན་པ་དེ་ཙམ་མ་ཟིན་འདོད་པ་ཤོག་གཉིས་པ་དྲན་ཀྱང་མི་འགྲུབ་པའི་ཉེས་དམིགས་ནི། འདི་མི་དྲན་ན་ཞེས་ཙོང་ཁ་པས་ཀྱང་མཐར་འཆི་བ་ཞིག་འོང་སྙམ་པ་ཀུན་ལ་ཡོད་ཀྱང་ལམ་རིམ་ཆེན་མོའི་ཚིག་དེ་རིང་ཡང་མི་འཆི་དེ་རིང་ཡང་མི་ཤི་སྙམ་པའི་བློ་ངན་འདི་འཆི་ཁ་ཚུན་ལ་འབྱུང་ཞེས་གསུངས་པ་ལྟར་བློས་མི་འཆི་བའི་ཆོ་ག་གསུངས། ཆོས་བསམ་ཕོད་བྱས་ཆོག་སྣང་ཕོད་བྱས་ཆོག་པ་སྙམ་པའི་ཤེས་རྒྱུད་ཤ་སྟག་གི་དབང་དུ་སོང་ནས་མི་ཆོས་དོན་གྱི་ངང་མི་སྒྲུབ་ཅིང་། ནོར་ཞིག་འདུག་སྙམ་པ་སོགས་ཡིད་དབང་ཁོ་ནའི་ཆོས་སྒྲུབ་རྒྱུ་མ་བྱུང་བའི་ངང་ནས། མི་ཚེ་ཟད་པ་ཞིག་འོང་གསུངས། ད་ཆོས་བྱ་བ་རེད། ཆོས་བྱ་བ་རེད་ཟེར་ཆོས་དེ་གཅིག་པའི་ཕྱི་ལོགས་ཀྱི་པའི་ག་ཚོད་རེད། རྟགས་ཆ་ལུགས་བསྒྱུར་ཨེ་ནི་པའི་སོ་སོའི་ཆོས་ཁང་ཡིན་ཟེར་ནས་དེ་ནང་ལོགས་ལ་ཡང་གཅིག་པའི་ཙོག་ཙོག་བྱས་བསྡད་དེ་དེ་འདྲ་བྱེད་དགོས་གལ་ཆེ་མ་རེད། ཆོས་ཟེར་དེ་འགྲོ་གི་འགྲོ་གི་སྡོད་གི་གཅིག་ཟ་གི་ཟ་གི་འཐུང་གི་འཐུང་གི་ག་དུས་ཡིན་ནའི་གཅིག་བསམ་བློའི་ནང་ལ་ཡང་འདུག་ཅིག་ད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བའི་སྐོར་དེ་འདྲ་འདུག་བསམ་བློ་བཏང་འགྲོ་ཡ་ཁོ་ག་དུས་ཡིན་ནའི་ཡོང་གི་རེད་པ་ད། ད་དེ་ཡོང་བ་ལ་དང་པོ་དེ་གོ་བ་ཆགས་པ་ཞིག་བྱས། གོ་བ་ཆགས་པ་དེ་ལ་ཡང་ཡང་ནས་ཡང་དུ་བསམ་བློ་བཏང་ནས་སེམས་ཀྱི་ནང་ནས་བུ་གའི་ངེས་པ་རྙེད་ནས་སྤྲོ་བ་སྐྱེས་པ་ཞིག་བྱུང་ན། ཨེ་ནི་ཁོ་སེམས་ཀྱི་ནང་ལོགས་ལ་ཡ་དཔེ་ཆ་ལ་ད་ལྟོས་མི་དགོས་ཅིག་ཨ་ད་འདུག་ཟེར་ནས་ཁོ་བསམ་བློའི་ནང་ལ་ཡོད་པ་ཡིན་ན། འགྲོ་འཆག་ཉལ་འདུག་གཉིད་ལམ་ཚུན་ཆད་ལ་ཡ་ཨེ་ནི་ཁོ་གཅིག་བྱང་ཆུབ་ཀྱི་སེམས་སྐོར་སྟོང་ཉིད་ཀྱི་ལྟ་བའི་སྐོར་དེ་འདྲའི་ཁོ་གཉིད་ལམ་ཚུན་ཆད་ལ་ཁོ་དྲན་ཡོང་གི་རེད་པ། ཁོ་ཡོང་ཡ་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གཙོ་བོ་ད་གང་ལྟར་རྒྱུ་སྒྲུབ་དགོས་དེ་རེད་ཤག་གཞན་ཡང་དེ་ང་ཚོས་དེ་ཕལ་ཆེར་དེ་འདྲ་བཟོ་ཞིག་རེད། བློས་མི་ཕྱེད་པའི་ཕྱོགས་སོང་ནས་ཆོས་བསམ་ཕོད་བྱས་ཆོག་སྣང་ཕོད་བྱས་ཚར་དེ་ད་ཆོས་ལབ་དུས་ཅིག་རི་ཁྲོད་ལ་ཅིག་ཕྱིན་བྱས་ཅིག་བས་དེ་ཡང་ཕྱིའི་རྣམ་འགྱུར་གྱི་ཤུགས་འགྱུར་ཅིག་དེ་འདྲ་ཕལ་ཆེར་བསམ་བློ་འཁོར་མེད་འགྲོ་བསམ་གི། དེ་དེ་མ་རེད། ཁོ་ཆོས་སོ་སོ་ག་པར་ཡོད་ས་ཁོ་རང་ནས་བསམ་བློ་བཏང་རེད་པ། བསམ་བློ་གཏོང་ཡག་ཉིན་ཞིག་རེད་པ་ད། ཆོས་དོན་ཀྱང་མི་སྒྲུབ་ཅིང་ནོར་ཞིག་སྒྲུབ་དགོས་འདུག་སྙམ་པ་སོགས་གཡེང་བ་ཁོ་ནས་ཆོས་སྒྲུབ་རྒྱུ་མ་བྱུང་བའི་ངང་ནས། མི་ཚེ་ཟད་པ་ཞིག་འོང་གསུངས། གསུམ་པ་བསྒྲུབས་ཀྱང་རྣམ་དག་མི་འགྲུབ་པ་ནི། ད་ལྟ་རང་རེ་ཆོས་སྒྲུབ་པ་ཡིན་མོད། རྣམ་དག་ཅིག་མ་བྱུང་བ་ནི། ཚེ་འདིའི་སྣང་ཤས་མ་ལོག་པའི་སྐྱོན་དུ་འགྱུར་བ་སྟེ། ཐོས་བསམ་མ་བྱས་པ་མཁས་འདོད་གྲགས་འདོད་དུ་ཤོར་རོ། སྒོམ་དེ་སོགས་ཀྱང་ཚེ་འདིའི་རྐྱེན་སེལ་སོགས་སུ་སོང་། མི་དང་མི་འཕྲད་པའི་སྒོམ་ཆེན་ཡང་། མི་དང་མི་འཕྲད་པའི་སྒོམ་ཆེན་ཡང་། གྲགས་འདོད་ཤོར། གྲགས་འདོད་དུ་ཤོར་བ་སོགས་མ་ཉེས་སྤྱོད་དང་མ་འདྲེས་པ་མི་ཆོས་ཤོར་བ་ཆེན་པོ་ཚེ་འདི་ཁོ་ན་བསམ་པ་དང་ལྡན་པ་ཞིག་ཞུས་པའི་འབྲས་བུ་བྱུང་ནས་ཞེས་གསུངས་པ། ཆུང་མ་ཞིག་པའི་དམྱལ་བ་ཞིག་ཡིན་ན་དོན་གྲུབ་ཞེས་གསུངས་པ། དེ་ཡི་འབྲས་བུ་ཚེ་འདས་པའི་དོན་ཉུང་ཟད་འགྲུབ་པ་ཕྱི་མའི་ཕྱི་མ་འབྲས་བུ་ངན་སོང་དུ་འགྲོ་བར་གསུངས། དེ་སོང་ན་མ་ཁྱིམ་དང་ཁྱད་མ་ཐུབ་པ་ཡིན། དེ་སོང་ན་ཁྱིམ་པ་དང་ཁྱད་མ་ཐུབ་པ་ཡིན་ན་དེ་ཡང་དེ་འདྲ་ཡིན་ན། ད་རབ་བྱུང་ཆ་བཞག་ད་རབ་བྱུང་གཅིག་གི་དབང་དུ་བྱས་ནས་གཙོ་བོར་དེ་གསུངས་ཡིན་པ་རེད། ད་ཁྱིམ་པ་ཡི་ཁྱིམ་པ་སྤྱི་དང་མ་རེད་ད། མི་ཚེ་ད་ག་རྐྱང་རྐྱང་མ་གཏོགས་བསམ་བློ་མ་འཁོར་མཁན་གྱི་ཁྱིམ་པ་དེ་དག་ཁྱད་མ་ཐུབ་པ་ཡིན། ཆོས་བྱེད་པ་ལ་ཐོག་མར་ཚེ་འདི་བློས་གཏོང་བ་དགོས་ཏེ། སྤྲང་པོ་བྱེད་པ་ལ་མི་སྲིད་དེ། མི་དེས་ཀྱང་ལུས་མ་བཙོངས་པར་འཁྱམས་པས། ལུས་འཇིག་རྟེན་ཆོས་བརྒྱད་ཡིན་མིན་གྱི་དང་འདྲེས་ནུས་པ་ཆོས་མིན་པས་ན། རིག་པ་ཆགས་བྲལ་ཆོས་སྐུ་མི་ཆོས་སྐོར་ལ་ངས་སྒོམ་མམ་བཤད་དམ། རེས་སྒོམ་རེས་བཤད་དམ་ཞེས་རེ་རེ་ནས་ཞུས་པས། དེ་དག་ལ་ཕན་མི་རུང་བ་ཅི་ལྟར་གྱིས་ཞུས་པས། འཇིག་རྟེན་བློས་གཏོང་སོགས་དུ་བ་ཀྱང་། རྒྱ་མ་པའི་ཆོས་ཀྱི་ཉམས་ལེན་སྣ་གཅིག་མ་གྲུབ་ཀྱང་། ཆོས་ཉིད་ཆོས་པར་རློམ་པ་ཀྱེ་མ་བླུན། ཆོས་ཀྱི་དང་པོ་ཚེ་འདི་བློས་གཏོང་བ་རང་གི་བློ་ལྡོག་ག་མི་འདུག་ཞེས་དང་། སྟོད་ལུང་པས་གཞན་ཞིག་ལ་ཇོ་བོ་སྦྱིན་པ་གཏོང་བའི་ས་འདི་དེ་བས་ཀྱང་ཆོས་རང་གི་སྲོག་དང་ཆོས་དང་འཇིག་རྟེན་རྒྱབ་འགལ་ཡིན་པས་བྱ་བ་ཡང་འདི་ལ་སོང་ཡང་པོ་ཏོ་བས་ཀྱང་ཁབ་རྩེ་གཉིས་ཀྱི་ཚེམ་བུ་མི་འོང་སོགས་གསུངས། འཆི་བ་མ་རེད་ན་ཚེ་བློས་གཏོང་བ་མི་འབྱུང་གི། ཚེ་འདིའི་བློས་བཏང་བ་མ་བྱུང་ན་རྙེད་པ་བྱུང་ན་དགའ་བ་མ་བྱུང་ན་མེད་པ་དེ་འདྲ་དེ་མེད་དེ་མེད་སྙམ་ཡིན་ནི་མེད། ཆོས་ཀྱི་དབང་དུ་འགྲོ་བ་དེ་རྒྱུ་ནི་ཀླུ་སྒྲུབ་ཡིན་མིན་འཇིག་རྟེན་རྒྱལ་པོ་རྙེད་དང་མ་རྙེད་དང་དེ་དང་མི་རྙེད་རྙེད་དང་མི་རྙེད་དང་། ལྟོས་མེད་ཞི་བྱེད་འཇིག་རྟེན་ཆོས་རྒྱལ་པོ་བདག་གི་ཡིད་ཡུལ་མ་ངོ་ཉུང་རེ་ཞེས་གསུངས་པ་དེ་དག་པོ་ཏོ། གཡུ་ཕུ་བའི་ལོ་རྒྱུས་སྦྱར། གླིང་རས་པས་ཀྱང་འཁོར་བ་རྣམ་རྟོག་གི་གྲོང་ཁྱེར་ན། འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་རྒྱུ། དུར་ཁྲོད་འཇིགས་སུ་རུང་བ་ཞིག་བསྟེན་ན། བླ་མ་རོ་སྙོམས་མཛད་ན་ཐེ་ཚོམ་མཛོད་ཅེས་གསུངས། དེས་ན་དེ་ནས་བློས་བཏང་ནས་སློབ་བུ་ཆོས་ལ་བསྟེན། དེའི་རྗེས་སུ་འཚོ་བ་སོགས་སྦྱོར་མི་ཆོས་ཀྱི་བསམ་པ་ཟིན་ན་དེ་འདྲ་མ་བྱུང་ནའང་རུང་སྙམ་པའི་ཆོས་ཕུགས་སྤྲང་ལ་བསྟེན་དགོས་པའི་བདག་ཅག་གི་སྟོན་པས་ཀྱང་ཡུམ་ནི་ཁྱིམ་མེད་པར་རབ་ཏུ་བྱུང་ཞིང་རྒྱལ་སྲིད་ཀྱི་དཔལ་འབྱོར་ཀུན་དོར་ནས། གད་སྙིགས་ཀྱི་ཁྲོད་ནས་རྙེད་པའི་ན་བཟའ་བཞེས་པ་སོགས་སློབ་བུ་ཆོས་ལ་གཏད། སྦྱངས་པའི་ཡོན་ཏན་12ཟེར་ད་དེ་རེད། ཆོས་ཕུགས་སྤྲང་ལ་བསྟེན་པ་ཡིན་ན་རྗེ་རིན་པོ་ཆེ་ཉིད་དུ་བྱོན་ཚེ་ཆོས་ཕུགས་སྤྲང་ལ་བསྟེན་པའི་རྗེས་སུ་ཟས་མ་རྙེད་ནས་ཤི་བར་མི་འགྱུར་ལ་ཉེས་པ་བྱུང་ན་ཆོས་བྱས་ཏེ་དཀའ་སྤྱད་བྱས་ནས་ཤི་ནའང་ཤེས་ཞེས། སྤྲང་ཕུགས་ཤི་ལ་བསྡད་དེ་ལྟར་བློས་བཏང་ཉིན་མོ་ཆོས་ཕུགས་འཚོ་བ་ཆད་ན་ཆད་ནས་ལྟོགས་གྲིར་ཤི་བའི་གཏམ་མེད། སྟོན་པ་བཀའ་དྲིན་གྱི་འཁོར་སྒྱུར་དྲུག་སྒྲིལ་བའི་བསོད་ནམས་རང་ཅག་ལ་བསྔོ་བ་མཛད་པས། འཇིག་རྟེན་ན་མུ་གེ་ཤེད་དང་མུ་སྟེགས་བྱེ་བའི་སྐབས་བྱུང་མྱོང་ཡང་རྗེས་འཇུག་སུ་ལའང་ལྟོགས་གྲིར་ཤི་བ་མི་འབྱུང་སྟེ། སྒོམ་ཆེན་ཐུགས་ལ་མ་དྲན་ན་མ་ཟད་དགོངས་རྒྱན་ལ་འདྲེན་ཉེན་ཡོད་ཅེས་གསུངས་པ་ལྟར་ཡིན་མོད། དགེ་ཆེན་བཤེས་གཉེན་སྤང་བན་གྱིས་ཀྱང་ང་མི་སྐྱའི་དུས་སྐུ་གསུང་ཚེར་མ་འདྲ་བ་དག་ཀྱང་དགྲ་མང་ཟོས་མྱོང་། ང་ཕོ་རེང་མི་གཅིག་ལ་འབྲུ་ཁལ་40འགྲོ་བའི་ཞིང་ཡོད་པས་མི་ཚོས་ངའི་མིང་40སྡིགས་སུ་བཏང་། ཉིན་མོ་ལ་ཁའི་ཇག་པ་བྱེད་པའི་མཚན་མོ་གྲོང་གི་རྐུན་མ་བྱས། ད་དུང་ཟས་གོས་ཀུན་ནི་བ་ལས་མ་བྱུང་ཞིང་། ད་ལྟ་ནི་ཆོས་བྱས་པས་ཟས་གོས་ཕོངས་པ་མེད་ཅིང་དགྲ་རང་ཤེས་སུ་སོང་གསུངས་པ་དང་། ཞེན་པ་མི་རུང་བཞིན་དུ་ལོག་གྱུར་ན། འདོད་ཆགས་བཞིན་དུ་ཐིམ་ནས་འོང་ཟེར་བ་དང་། ཡིན་གསུངས་ཞེས་གསུངས་པ་སོགས་དེ་ལས་ནམ་མཁའ་དང་མཉམ་པ་སོགས་མཉམ་པ་ཚེ་བློས་བཏང་ནས། མཉམ་པ་ཡང་ཚེ་བློས་བཏང་ཆོས་བཞིན་དུ་མཛད་པ་ལས་བྱུང་། ས་སྐྱ་པ་ཞིག་གིས་རྗེ་བླ་མའི་དབང་སྡུད་སྒྲུབ་པ་འདྲ་བར་བསམས་ནས། དབང་སྡུད་ཐམས་ཅད་ཀྱི་ནང་ནས་གང་སུ་ཅིག་ཞུ་ཚུལ་ཤི་བའི་ཚེ་རོ་དོར་བྱེད་ཚུལ་ལ་དཀའ་ཆ་ཅུང་ཟད་དགོས་ཤེ་ན། འཆི་བའི་ཚེ་ཡང་ཇི་ལྟར་བྱས་ནས་ཤི་ན་ཤི་ཞེས་ཤི་བོ་གྲོགས་པོ་བཟང་པོ་ལ་གཏད་པ་སོགས་བཀའ་གདམས་ཕུ་ནུ་གཙུག་གི་ཆུ་རྒྱས་པ་སོགས་མི་ལས་ཀྱང་ཤི་ན་ངུ་མི་མེད་ཅིང་རོ་ལ་འཁུ་མི་མེད་པར་རོ་འདི་རུ་ནེ་ཙོ་བསམ་པ་རྫོགས་པ་ཡིན། བསམ་པ་རྫོགས་པ་གསུངས་ཚུལ་རང་གི་རོ་དོར་བའི་ངུ་ཅི་དགོས་བསམ་མྱོང་ན་མི་ཚུགས་སྐྱུག་འགྲོ་བ་དེ་བས་མྱུར་དུ་འབུལ་ཐབས་བྱེད་པ་ལས་རོ་མེད་སར་ལུས་འགྲོ་བའི་དོགས་པ་དེ་ནི་མི་དགོས། དེ་ལྟར་ཆོས་བརྒྱད་བློས་བཏང་སྟེ་བློ་ཐག་བཅད་ཐུབ་པ་བྱུང་ན་འཇིག་རྟེན་འདི་ཡི་བདེ་སྐྱིད་ངན་སོང་སྤོང་བ་ཞིག་ལ་འོང་། དེས་ན་འཇིག་རྟེན་ཆོས་བརྒྱད་ཐུབ་ན་ཉེ་བ་ནི་འཇིག་རྟེན་པ་ཡིན། ཚེ་འདི་བློས་ཐོངས་པ་ཆོས་པ་ཡིན། དེ་བས་དགེ་བཤེས་པོ་ཏོ་བས་འབྲོམ་ལ། ཆོས་དང་ཆོས་མ་ཡིན་པའི་རྒྱུ་མཚན་གང་ལགས་ཞེས་ཞུ། ཉོན་མོངས་པའི་གཉེན་པོར་འགྲོ་ན་ཆོས་ཡིན། མི་འགྲོ་ན་ཆོས་མིན། ད་འདི་རེད། ད་ཉོན་མོངས་པའི་གཉེན་པོར་འགྲོ་ན་ཆོས་ཡིན། ད་སངས་རྒྱས་པའི་ཆོས་ཟེར་ནི་ཉོན་མོངས་ལ་གཉེན་པོ་བསྟེན་ནས་དེ་ཡང་བདག་མེད་པའི་ལྟ་བ་ལ་ཡ་ད་བློ་གོམས་འདྲིས་བྱས་ནས་ད་ཉོན་མོངས་པའི་གཉེན་པོར་བསྟེན་ཡ་བྱུང་ན་ཉོན་མོངས་པའི་ད་སངས་རྒྱས་པའི་ཆོས་པ་རེད། དེ་འདྲའི་གི་ཉོན་མོངས་ཀྱི་དེ་མེད་ན་གཅིག་གི་དད་པ་དང་གཅིག་གི་གཏོང་བ་དང་ཨ་ནི་གཅིག་གི་བཟོད་པ་དང་དེ་འདྲའི་གི་ཉམས་ལེན་ག་ཚོད་ཡོད་པ་ཡིན་ན་ཡང་ཨ་ནི་སངས་རྒྱས་པའི་ཆོས་པ་ལ་འགྲོ་མི་འགྲོ་ཐེ་ཚོམ་རེད། འཇིག་རྟེན་པ་ཀུན་དང་མི་མཐུན་ན་ཆོས་ཡིན། ད་འཇིག་རྟེན་ཕལ་པ་ཉོན་མོངས་དང་དུ་ལེན་མཁན་བདེན་འཛིན་དང་དུ་ལེན་མཁན་ཞིག་རེད་པ་ད། དབུ་མ་འཇུག་པའི་གཞན་སྐྱེ་འགོག་པའི་ཁ་ཐུག་དེ། ཨ་ནི་གཞན་སྐྱེ་འགོག་ཡ་གཞན་སྐྱེ་ཡིན་ནི་ཡོད་ཡོད་པ་རེད་པ། ང་ཚོ་ཚང་མ་ལོག་གི་པའི་མཐོང་ཆོས་དུ་ཡོད་པ་དེ་རེད་པ་ཟེར་ནས་ད་གསུངས་དེ་དེ་རེད་པ། ད་ང་ཚོ་ཚང་མ་ལོག་ཅིག་ཆོས་རྣམས་རང་རང་གི་ངོས་ནས་གྲུབ་ཡོད་པ་ཅིག་ད་ཚང་མས་པའི་ཡིན་ཤག་ཤག་བརྩི་གི་རེད་པ། ད་སུས་ད། ནང་པ་སངས་རྒྱས་པ་འདིའི་ནང་ཚན་ནས་ད་མིང་རྐྱང་བཏགས་ཡོད་ཙམ་བཤད་མཁན་འདི་མ་གཏོགས་གཞན་ཚང་མ་ལོག་གི་དངོས་པོ་དོན་སྟེང་ནས་ཡོད་པ་ཅིག་ཚང་མས་བཤད་བསྡད་དགོས་རེད། བསམ་བསྡད་དགོས་རེད་པ། ཡ་དེ་ཡོད་མ་རེད་ཟེར་ན་ཆད་ཐལ་བ་རེད་ཟེར་བཤད་བསྡད་ཀྱི་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་ཚེ་འདི་ཨོ་དེ་དེ་འོ་ན་དེ། ག་ས་མི་འགྲོ་ན་ཆོས་མིན། འཇིག་རྟེན་པ་ཀུན་དང་མི་མཐུན་ན་ཆོས་ཡིན། མཐུན་ན་ཆོས་མིན་གསུངས། རང་གཅེས་འཛིན་དང་གཞན་གཅེས་འཛིན། ད་གིན་ད་རང་ཞོགས་ཀས་ཞུ་ཡ་དེ་རེད། གཅིག་ཡེ་ཤུའི་ཆོས་པ་དེ་འདྲས་ད་ཁོ་ཚོ་དངོས་གནས་དྲང་གནས་ཁ་ཤས་དེ་འདུག་ག་རང་གཅེས་འཛིན་ཞེ་པོ་བསམ་བློ་མ་བཏང་ངས་གཞན་གཅེས་པར་འཛིན་ནས། ད་ཁོ་ཤེས་རབ་ཆ་ནས་ཕོངས་བསྡད་པ་རེད། ཁོ་ལྟ་བའི་ཆ་ནས་ཕོངས་བསྡད་པ་རེད། ཁོ་སྤྱོད་པའི་ཆ་ནས་དངོས་གནས་དྲང་གནས་པའི་རྗེས་སུ་ཡི་རང་སྐྱེ་ཡ་དེ་འདྲ་ཡོང་གི་འདུག་ག་ང་དེ་འདྲ་མཐོང་གི་ཡོད་རེད་ད། མི་འགྲོ་ན་ཆོས་ཡིན་མིན། འཇིག་རྟེན་པ་ཀུན་དང་མི་མཐུན་ན་ཆོས་ཡིན། མཐུན་ན་ཆོས་ཡིན་མིན་གསུངས། ཆོས་དང་འཇིག་རྟེན་རྒྱབ་འགལ་བའི་གནས་དེ་ཡིན་གྱི། ཁ་ཏོན་ཤེས་རྒྱུ་དང་ཞི་ཁ་སྐྱོང་རྒྱུ་གཉིས་ཀ་སུས་ཀྱང་ཆོག་འོ་ད་འདི་རེད། ཁ་ཏོན་ཤེས་རྒྱུ་དང་ཞི་ཁ་སྐྱོང་རྒྱུ་གཉིས་ཀ་སུས་ཀྱང་ཆོག་པ་རང་རེའི་ཆོས་ཀྱི་ལམ་པ་ཚུལ་གྱི་ཚུལ་དུ་བྱས་པའི་ལུས་ཆོས་པའི་གསུང་སྙན་ཙམ་ལས་སེམས། འཇིག་རྟེན་ཁྱིམ་པ་དང་ཁྱད་མེད་པ་འདི་བྱུང་ཚེ་བློས་བཏང་ནས་མི་ཆོས་རྣམས་ལ་བ་ཡོངས་གྲུབ་ཀྱི་གཙོ་བོ་འཆི་བ་མི་རྟག་པ་བསྒོམ་པ་དེ་ཡིན། ཚེ་བློས་བཏང་ནས་ཆོས་རྣམ་དག་ཡོངས་གྲུབ་ཀྱི་གཙོ་བོ་ད་འཆི་བ་མི་རྟག་པ་བསྒོམ་པ་དེ་དེ་ལྟར་དེའི་གཙོ་བོ་ད་བདག་མེད་བསྒོམ་པ་རང་རེད་ཤག་བདག་མེད་བསྒོམ་པ་རང་རེད། ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་ངོ་ཤེས་ཀྱི་རེད། ཨ་ནི་ཐམས་ཅད་ལ་འདི་ཐམས་ཅད་ཨ་ནི་སྡུག་བསྔལ་བའི་རང་བཞིན་ཡིན་པ་ཞིག་བསམ་བློ་འཁོར་ཡ་ཡིན་ན་དེའི་ཁོ་ཞར་ལ་ཡོང་དགོས་རེད་བ། ཚེ་འདི་བློས་མ་བཏང་ན་ཆོས་གང་བྱས་ཚེ་འདི་བར་ཤོར་འགྲོ་བས་རང་གི་ངོས་ནས་ཇི་ལྟར་ཡོད་ཀྱང་ངོ་ཉོན་མོངས་རྟོག་གེ་གཏམ་གསུམ་གྱིས་པའི་ཞེན་པ་བློས་བཏང་དགོས། དེ་མཐོང་བའི་ཚེ་ཀྱང་རྒྱལ་དབང་སྐལ་བཟང་དང་པཎ་ཆེན་བློ་བཟང་ཡེ་ཤེས་ལྟར་དགོས་ཏེ། རྒྱལ་དབང་སྐལ་བཟང་གིས་རྡོར་དྲིལ་དང་ཆོས་གོས་རྣམས་སྒྲུབ་ནས་རང་གི་ཡིན་སྙམ་པ་གཞན་མེད་གསུངས། པཎ་ཆེན་བློ་བཟང་ཡེ་ཤེས་ལ་དངུལ་རྟ་མིག་མ་བརྒྱ་ཕུལ་བའང་མ་རྙེད་ཚུལ། རང་རེའི་ལྟོ་གོས་གཏམ་གསུམ་གྱིས་པའི་ཞེན་པ་ལེན་པ་འགའ་ཞིག་གཅིག་འགའ་ཞིག་གཉིས། འགའ་ཞིག་ནི་གསུམ་ཀས་འཆིང་བ་ཡིན་ཟེར། རླབས་ཆེན་པོ་ཅིག་དགེ་འདུན་གྲུབ་པ་རེད་ད། དགེ་འདུན་གྲུབ་པའི་རྣམ་ཐར་ནང་ལ་འདུག་ག་དེ་སྔོན་མ་ནས་ངས་དེ་བཤད་ཡོད་རེད། དགེ་འདུན་གྲུབ་པ་ཡར་ད་དགུང་ལོ་ཡར་དགུང་ལོ་མཐོ་པོ་ཆགས་ཡོང་དུས་ཙང་ནས། ཨ་ནི་ད་ང་རྒས་སོང་ཟེར་ནས་དེ་འདྲ་གི་གསུང་ཅིག་ཕྲན་བུ་ཅིག་བོད་ཀྱི་གསུང་ད་འཇོང་པོར་དེ་འདྲ་གསུང་དུས་ཙང་ནས། ཨ་ནི་པཎ་ཆེན་ཡེ་ཤེས་རྩེ་མོ་དང་ཁོང་ཚོ་འདྲ་ཕལ་ཆེར་ཡིན་ས་རེད། ཁོ་རང་ཚོས་ད་ཐམས་ཅད་མཁྱེན་པ་ད་ཨ་ནི་སྔོན་གྱི་ཅིག་ད་མཚན་རྣམས་དང་ཅིག་དེ་འདྲའི་གི་རྟགས་དང་མཚན་མ་རུ་དེ་ཚོའི་ནང་ལ་ད་དཔེ་དག་ཞིང་ལ་འཁྲུངས་ཡག་རེད་བ། བྱས་ནས་འདུག་ཞུས་པ་རེད། ཞུ་དུས་ཙང་ནས་དགེ་འདུན་གྲུབ་པས་ང་དག་ཞིང་ལ་སྐྱེ་བསམ་པ་མེད། ང་དེ་ཉམ་ཐག་པའི་སེམས་ཅན་ལ་ཡ་ཅིག་ཕན་ཐོགས་བྱེད་ས་བྱུང་ན་ད་དེ་སྐྱེ་ཡ་མ་གཏོགས་ ང་དག་ཞིང་ལ་སྐྱེ་བསམ་པ་མེད་ཟེར་གསུང་ཡ་ད་དེ་དངོས་གནས་དྲང་གནས་འདི་རེད། རྣམ་ཐར་ཆེན་མོ་རེད་ཤག་དེ། རྣམ་ཐར་བྱབ་ཆུང་བ་མ་རེད། རྣམ་ཐར་དངོས་གནས་རླབས་ཆེན་པོ་རེད་ཤག་ད། ཧ་ལས་སོ། དེ་ཚོའི་ཨ་དེ་སྔ་མ་སྔ་མ་རེད། ཨ་དེ་མཐོང་ནས་ཨེ་ནི། དངོས་གནས་རང་། ད་ཆོས་པ་ཟེར་ན་དེ་འདྲ་ཞིག་དགོས་རེད་བསམ་པ་རུ་ཅིག་དྲན་མྱོང་། ཞེ་པོ་ཅིག་རེད་ཤག་དེ། སྐྱོབས་སུ་མཆི། རང་རེའི་ལྟོ་གོས་གཏམ་གསུམ་གྱི། ལྟོ་གོས་གཏམ་གསུམ་གྱི་ཞེན་པ་ལས་འགའ་ཞིག་གཅིག་འགའ་ཞིག་གཉིས་འགའ་ཞིག་ནི་གསུམ་ཀས་འཆིང་བ་ཡིན། དེ་གསུམ་གྱི་ནང་ནས་ཀྱང་སྤང་དཀའ་ཤོས་གཏམ་འདོད་འདི་ཡིན་ཏེ། མཁས་བཙུན་སྟོན་སྒོམ་སུ་ཡིན་ཡང་། གཏམ་སྙན་གྲགས་འདོད་པ་མང་། གྱེར་འགྲོ་བའི་མགོན་པོས་ཚེ་འདི་མཁས་བཙུན་སྒོམ་ཆེན་ཡང་། ཚེ་འདི་དགེ་སློང་བཙུན་ལ་འདུད། མཚམས་བཅད་ཡ། ཐོན་མིའི་ཡི་གེ་དེ། མི་དང་མི་འདོད་སྒོམ་ཆེན་ཡང་། ཚེ་འདི་སྒོམ་ཆེན་མི་བཟང་པོ་འདོད། ཅེས་དང་། ཐ་ན་དཀོན་མཆོག་མཆོད་པ་དེ་བྱས་ཀྱང་། མི་ཡི་མཐོང་ཚུལ་རེ། ཞེས་སོགས་རྒྱ་ཆེར་མཛད་དེ། འགའ་ཞིག་གིས་སྒོམ་ཆེན་དང་གྲུབ་ཐོབ་ཏུ་རློམ་ངོ་ཆེན་མོའི་རྟོགས་པ་ལ་གྱོང་གུད་དེ་མེ་ཏོག་དང་དེའུ་བཅུད་ལེན་སོགས། དཀའ་སྤྱད་ལ་བརྩོན་ཡང་གཏིང་ནས་གཏམ་འདོད་ཅུང་ཟད་རེ་མེད་པ་ཀུན། དེས་ན་དཔེ་ཆོས་ལས། གོང་མའི་ཐེམ་རྩ་བ་དང་འདྲ་ཞེས་གསུངས་པ་ལྟར་ཐེམ་པའི་ནང་ན་ཡོད་པའི་མེ་དོང་ལ་མ་བལྟ་བར་ཐག་རིང་པོའི་ས་ལམ་ལ་རྩད་གཅོད་པ་བཞིན་དུ་སངས་རྒྱས་ཀྱི་ས་དང་སྔགས་སོགས་ལམ་མཐོན་པོའི་རྩད་གཅོད་བྱེད་ཅེས་ནས། འདི་སྣང་གི་ཞེན་པ་མ་དོར་ཞིང་ཚེ་འདིའི་འཆིང་བ་མ་གྲོལ་བ་ནི་དེ་དང་འདྲ་བ་སྟེ། འདོད་པའི་ཉེས་དམིགས་དེ་ཡང་འཆིང་བ་མ་བྲལ་བའི་ཉེས་དམིགས་སོ། ཞི་བ་སྒྲུབ་པ་ལ་ནན་ཏན་འདོད་པའི་ཉེས་དམིགས་ནི་འཆིང་བ་མ་བྲལ་ན་ཆོས་ལ་མ་ནི་ལས་བྱེད་པ་ནོར་བའི་ཉམས་ལེན་རྒྱུན་མ་ཆད་པར་བྱ་མི་ནུས། ད་ལྟ་རང་རེའི་དགེ་སྦྱོར་བྱེད་པ་སོགས་ཀྱི་ཚེ། ཐང་ཆད་ཆོག་ཆོག་ཅིག་ལས་བརྩོན་འགྲུས་ཆེན་པོ་མི་འབྱུང་བ་ནི་འཆི་བ་མི་རྟག་པ་མ་དྲན་པའི་སྐྱོན་ལྡན་པའི་དགེ་བཤེས་ཁ་རག་པས་མི་རྟག་པ་དྲན་ཏེ་སྒྲུབ་ཁང་སྒོམ་སྒྲུབ་ཀྱི་མཚན་མའང་སྤྱོད་ལོང་མ་བྱུང་བ་དང་། མི་ལས་རས་གོས་དང་རྩབ་སྐྱི་སོགས་མནབས་ནས་རྗེས་སུ་འཚལ་བར་གྱུར་ཀྱང་འཚེམ་ལོང་མ་བྱུང་བར་དགེ་སྦྱོར་མཛད་པ་བཞིན་དུ་རང་རེས་ཀྱང་མི་རྟག་པ་དྲན་ན་ལས་ཀ་གཞན་ལ་མི་བརྩོན་པར་དགེ་སྦྱོར་ལ་རྟག་ཏུ་བརྩོན་ཞིང་འཇུག་འཇུག་རིགས་ཤིག་ནི་ཞུམ་པ་སྤྲོ་ཟིང་ངེ་བ་འབྱུང་། ལྔ་པ་རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས་ནི་འཆིང་བ་མ་དྲན་ན་མ་ཚེ་འདི་ལ་ཤས་ཆེར་ཞེན་ནས་དེའི་དོན་སྒྲུབ་པའི་ཕྱིར་ཕན་གནོད་སོགས་བྱེད་པ་ལ་ཆགས་སྡང་རྨོངས་གསུམ་སྐྱེ། དེའི་རྐྱེན་གྱིས་གཞན་ལ་འཐབ་པ་དང་རྩོད་པ་དང་གཞན་གྱིས་མ་རུངས་པར་སྨྲ་བའི་གཞིར་གྱུར་པ་སོགས། ཐ་ན་མགོ་བོའི་རྨ་ཚུན་གྱིས་མི་བདག་ཉིད་མ་རུངས་པར་བྱེད་པ་སོགས། འདི་ཕྱི་ཀུན་ཏུ་ཕུང་བྱེད་དཀྲུག་པ་ཞིག་གང་བྱུང་དུ་འཇིགས་པའི་ཉེས་དམིགས་ནི་འཆིང་བ་མ་དྲན་ཆོས་ཀྱི་གསུང་ཉན་མཚམས་ཆད་པའང་། ཚེ་འདི་དོན་གཉེར་དང་འབྲེལ་ནས་ཆོས་མ་གྲུབ་པར་འཆི་བ་ཞེས་པའི་སྒྲ་དེ་ཉིད་ཀྱི་གློ་བུར་དུ་བྱུང་ན་སྔར་དོན་དུ་གཉེར་བའི་ལྟོ་གོས། སྔར་དོན་དུ་གཉེར་བའི་ལྟོ་གོས་མི་སྐྱོང་ནོ་གསུངས་པ་གང་གིས་མི་ཕན་པ་མཐོང་ཞིང་ཕན་ངེས་པའི་ལྷ་ཆོས་ནི་མ་བྱུང་བར་ཤེས་ནས། འགྱོད་པ་ཤིན་ཏུ་མི་བཟད་པ་སྐྱེ་ཡང་དེ་དུས་རང་ཉིད། དེ་དུས་རང་སྡུག་ཉིད་ལས་ཕྱིས། དེ་དུས་རང་སྡུག་ཉིད་ལས་ཕྱིས་སྲིད་པ་ཡིན་ཏེ། དཔེར་ན་སྨིན་གྲོལ་ཆོས་གྲགས་ཞེས་བྱ་བ། ཚ་བའི་ནད་ཀྱིས་ཚེ་བའི་དུས་མི་འཆི་བར་ཤེས་ནས་གྱོང་རྒྱུད་ཚིག་སྨྲས་པ་དང་འདྲ། ཀརྨ་པས་ད་ལྟ་འཆི་བའི་འཇིགས་པ་ཞིག་དགོས་པས་ཞེས་ག་རེ་མི་འཆི་བ་ཞིག་དགོས་པ་ལ་འོ་དགོས་དེ་ལས་ནོར་ནས་མ་ད་ལྟ་མི་ཞིག་གིས་འཆི་ཁ་དྲག་ན་བསམ་པ་འདེབས་པར་གསུངས་པ་ལྟར། འཆི་བ་མི་རྟག་པ། འཆི་བ་མི་རྟག་པ་འདི་ལ་དང་པོར་འཇིགས། འཆི་ཁར་མི་འཇིགས་པ་ཞིག་དགོས་ཀྱང་རང་རེ་དེ་ལས་ལྡོག་རང་རེ་དེ་ལས་གོ་ལྡོག་སྟེ། རང་རེ་དེ་ལས་གོ་ལྡོག་དེ་མིན་ད་ལྟ་འཆི་བ་བྱུང་། རང་རེ་དེ་ལས་གོ་ལྡོག་སྟེ། འོ་སྐོལ་དེ་ལས་ལྡོག་ནས་ད་ལྟ་མི་འཆི་འཆི་ཁ་རང་ལ་སོང་དུ་སོང་གོ་ད་སེམས་ཐག་པ་འདི་དང་པོར་འཇིགས། འཆི་ཁ་མི་འཇིགས་པ་ཞིག་དགོས་ཀྱང་རང་རེ་དེ་ལས་ལྡོག་སྟེ་ད་ལྟ་འཆི་བ་ཞིག་འོང་སྙམ་པ་ཙམ་ཡང་མེད་པར་བློ་བརྟན་པོ་དེ་ནི་འཆི་ཁ་ཅི་དྲག་གང་དྲག་ལ་ཐུག་འཆི་ཁར་ནི་ཕྱུག་པོ་གསེར་བང་བ་100ཡོད་པ་དང་རྒྱལ་པོ་ཡུལ་ཁམས་པ་ཐམས་ཅད་ཀྱི་བདག་པོའང་དེའི་དུས་སུ་ཕན་པའི་ཙམ་ཅུང་ཟད་ཀྱང་མེད་པའི་རྟོགས་པ་ཁོ་ན་ཡིན། རང་རེ་ཡང་འཆི་ཁ་ཕན་ངེས་པའི་བློ་གདེང་ཆགས་ཟབ་པ་ཅིག་ཀྱང་མ་གྲུབ་པའི་ངང་ནས་གློ་བུར་དུ་ཕྱིན་ནས་དྲག་པོའི་སེམས་པ་དེའི་ཚེ་ད་ནི་མ་ཤི་ཙམ་ཞིག་བྱུང་ན་མ་ད་ནི་ཆོས་ངེས་པ་ཅན་སྙམ་མོད་ཀྱང་དེའི་ཚེ་ཤི་ཚར་བ་ཡིན། ཟས་རང་ལག་ཏུ་ཡོད་པའི་ཟས་ཟ་རྒྱུ་མ་བྱུང་ན་ཁྱིས་ཁྱེར་བའི་ཟས་པའི་ཟས་དེ་བས་ཟ་བ་སུམ་ཀྱང་དེ་མི་ཕན་པ་དང་འདྲ་སྟེ། དེ་དག་ཉེས་དམིགས་ཉེས་དམིགས་དྲུག་གོ། གཉིས་པ་འཆི་བ་དྲན་པའི་ཕན་ཡོན་ནི། དྲུག་དྲན་པ་དོན་ཆེ་བའི་ཕན་ཡོན་འཆི་བ་དྲན་པ་ནི་དོན་ཆེ་སྟེ་སྟོན་པའི་མྱང་འདས་ཆེན་མོ། རྗེས་ཐམས་ཅད་ཀྱི་ནང་བ་ལང་གི་རྗེས་དང་འདུ་བྱེད་ཐམས་ཅད་ཀྱི་ནང་ན་བ་ལང་མི་རྟག་པ། དང་། འཆི་བའི་འདུ་ཤེས་མཆོག་བཟུང་བ། དེ་ལ་འཇིགས་པ་དྲན་པས་འཆི་བའི་ཞེན་པ་བྱེད་པ་དབང་བྱས་ཕྱི་མ་ལ་རྟེན་བཟང་པོ་ཐོབ་པར་འདོད་ནས་སྦྱིན་པ་བཏང་བ། ཚུལ་ཁྲིམས་བསྲུང་བ་སོགས་དང་པོ་འདུ་བ་མེད་པ་སྐྱེས་བུ་གསུམ། ད་སུས་ཤེས་ཤེ་ན། ཝེ་སུས་ཤེས་སུས་ཤེས། མདོར་ན། མདོར་ན་སྐྱེས་བུ་གསུམ་ནི་མི་གསུམ་འཇུག་པ་བར་གྱི་བར་དུ་ཡང་རིམ་པ་རུ་ཅན་འདིའི་འདྲེན་ན་འདིའི་འདྲེན་བྱེད་མི་ལ་ཡང་ཡོངས་འདུས་ཇི་ལྟར་ཤེས་པའི་རྐྱེན་བྱས་ཏེ་བེད་སྤྱོད་ལ་དགོས་པའི་སྒྲུབ་བྱེད་མང་པོའི་བཀའ་ནི་དང་ཐོས་པར་སོགས་རྣམ་པ་འཆི་བ་མི་རྟག་པ་དྲན་པའི་ཚུལ། འཆི་བ་མི་རྟག་པའི་དྲན་གསོ་བྱེད་ཡིན། འདུལ་བའི་འདུལ་བ་ནས། ཆབ་ཁང་དུ་ཀེང་རུས་བྲི་བ་སོགས་གསུངས་པ་དེ་ཡིན། སྤྱན་སྔ་རིན་པོ་ཆེ་ལྟར་ན་མི་རྟག་པ་ཐུན་རེ་མ་བསྒོམས་ན་དེའི་ཉིན་མོ་ཚེ་འདས་པར་འགྲོ་བར་སྣང་། ཞེས་དང་། ཡ། སྔ་མོ་ད་ག་དེ་ཐའི་ལེན་ལ་ཡ་སླེབས་པ་ཅིག་ཁ་ཐུག་དེ་མི་ཐའི་ལེན་གྱི་དགོན་པ་གཅིག་གི་ཨ་ནི་སྒོམ་ཆོག་གི་དེ་ནི་མ་འདི་ཞིག་འདུག་ཨ་འདུག་པིང་ཤོག་ལྟ་ཡ་ཅིག་འོ་དེ་ནང་ལ་ཡ་ཨ་ནི་མི་ཤི་བའི་རོ། ཤི་འགྲོ་ཅིག་གི་རོ་ཕམ་པ། དེ་ནས་རོ་བརྔོས་པ། དེ་ནས་ཨ་ནི་རུལ་བ། འོ་དེ་ཚོ་གྲས་ཉི་མ་ཁ་ཤས་ཁ་ཤས་ཁ་ཤས་ཕྱིན་པའི་མཚམས་ལ་ཨ་ནི་རོ་དེ་པར་བརྒྱབ་ནས་རོ་པར་འདི་བཞག་བཞག་འོ་དེ་ཚོ་གྲས་ལུས་དྲན་པ་ཉེར་བསམ་བློ་བཏང་ཡ་དང་མི་རྟག་པ་བསམ་བློ་བཏང་ཡ་དང་དེ་འདྲ་མང་པོ་ལ་དངོས་གནས་དྲང་གནས་ཕན་ཐོགས་ས་རེད་ཤག་ངས་དེ་ཡག་པོ་ཞེ་པོ་ཅིག་མཐོང་སོང་སྟེ། ང་རང་ཚོ་དགོན་པ་ཚོའི་དགོན་གྲོང་འདི་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་དཔེ་ཡག་པོ་རེད། ཨ་ནི་དགོན་པ་འགའ་ཤས་ཡིན་ན་དེ་ཕྱི་ལོགས་དེ་འདུལ་བའི་ཅིག་ག་རེ་ད་ཕལ་ཆེར་བཅོམ་ལྡན་འདས་སྐུ་གོང་མའི་སྤྲུལ་སྐུ་ནང་བཞིན་མིན་འགྲོ་ག་རེ་ཡིན་ན། ནོར་གླིང་ག་དེ་འདྲ་ཡོད་རེད། འོ་དེ་འདྲ་ཡང་དྲན་གྱི་དེ་འདྲ་ཡོང་གི་འདུག་བ། ཅིག་ཐང་རྒོད་དང་ཨ་ནི་ག་སོགས་གནམ་ལྕགས་དང་དེ་ཚོའི་གྲས་མ་ཚད་རུ་མ་བྲིས་ཤག་ཡག་པོ་འདུག་བ། གཞན་རྒྱལ་ཆེན་རིགས་བཞི་བྲིས་ཤིང་དེ་བཞིན་ཆོས་ཚིག་ཐུང་ངུ་འདི་རྒྱལ་ཆེན་རིགས་བཞི། མཛུབ་གུ་བཙུགས་ས་ཧ་ལམ་ཡོད་མ་རེད། ད་རྒྱ་མིའི་ཕལ་ཆེར་འདི་རེད་ཤག་ལྷ་རེད་ཤག་དེ་འདྲ་ཅིག་རེད་ཤག་ཤག་འདི་ཟེར་གྱི་མི་འདུག་བ། དེ་འདྲ་ཅིག་འདུག་དེ་ཙང་འོ་དེ་ཚོའི་གྲས་ད་གང་ལྟར་ཉིན་རེ་བཞིན་དུ། འདུལ་བ་ནས་ཆབ་ཁང་དུ་ཀེང་རུས་བྲི་བ་སོགས་གསུངས་པའང་དེ་ཡིན། སྤྱན་སྔ་རིན་པོ་ཆེ་ལྟར་ན་མི་རྟག་པ་ཐུན་རེ་མ་བསྒོམས་ན་དེའི་ཉིན་མོ་ཚེ་འདས་པར་འགྲོ་བར་སྣང་ཞེས་དང་ཞིང་བཙུན་ཡེར་པས་ཀྱང་སྔ་དྲོ་མི་རྟག་པ་མ་དྲན་ན་ཕྱི་མ་ཉི་མ་ཕྱེད་པར་ཚེ་འདས་པར་ཆ། ཉིན་ཕྱེད་ལ་མ་སྐྱེས་ན་དགོང་མོ་བར་ཚེ་འདས་པར་བྱེད་པ། ཚེ་འདས་པ་སོང་ན་ཕྱིན་ཆད་ཆོས་སུ་མི་འགྲོ་གསུངས། རྟོགས་པ་ཆེ་བའི་མི་ནི་འཆི་བ་མི་རྟག་པ་དྲན་ན་མི་མཐུན་ཕྱོགས་འདོད་ཆགས་ཁོང་ཁྲོ་སོགས་འཇོམས་པ་དང་། འཆི་བ་མི་རྟག་པ་དྲན་པ་གཅིག་པུ་གིས་འདོད་ཆགས་དང་ཁོང་ཁྲོ་སོགས་འཇོམས་པ་ཟེར་དེ་ཁག་པོ་རེད་ད། ཚོགས་རྫོགས་པ་ལ་སྟོབས་ཆེ་བ་དང་ཉོན་མོངས་དང་ཉེས་སྤྱོད་ཐམས་ཅད་པའི་ཅིག་ཅར་དུ་འཇོམས་པའི་ཐོབ་པ་དང་འདྲ་བར་གསུངས། དང་པོ་གལ་ཆེ་བ་ནི། འཆི་བ་དྲན་པས་དང་པོ་ཆོས་ལ་འཇུག་པར་བྱེད་རྒྱུ་ཅན། བར་དུ་གལ་ཆེ་བ་ནི། བར་དུ་ཆོས་ལ་བརྩོན་པར་བསྐུལ་བའི་རྐྱེན་བྱེད། ཐ་མར་གལ་ཆེ་བ་ནི། ཐ་མར་གལ་ཆེ་བ་ནི་མཐར་འབྲས་བུ་རྫོགས་པར་སྟོན་པའི་ཆོས་མཐར་ཕྱིན་པར་བྱེད་པའི་འཆི་ཁ་དགའ་ཞིང་མི་སྤྲོ་ཞིང་དུ་བྱེད་པའི་ཕན་ཡོན་ནི། འཆི་ཁ་ཡང་སྔར་ཆོས་གཤའ་མ་བྱས་པའི་བློའི་གདེང་ཡོད་པས་བུ་ཕ་ཁྱིམ་དུ་འགྲོ་བ་དག་ལ་འབྱུང་བ་འདི་པ་ཀློང་རྡོལ་བླ་མ་རིན་པོ་ཆེས་ང་ལ་མི་རྟག་པ་བྱུང་ན་མི་འཇིགས། སྔ་དྲོ་དགེ་སློང་རྒན་པོ་ཕྱི་དྲོ་ལྷ་ཡི་ལུས་བཟུང་བ་ཞིག་རྒྱུ་ཡིན་ཞེས་གསུངས་པ་བཞིན་ཡིན། དགེ་འདུན་གྲུབ་པའི་རྣམ་ཐར་ལས་དེ་སྐྱོ་རུ་འདུག་ག་སྔ་དྲོ་དགེ་སློང་རྒན་པོ་ཕྱི་དྲོ་ལྷ་ཡི་ལུས་སུ་ཤི་རྒྱུ་ཡིན་ཟེར་ནས། དེ་ན་ཆོས་པ་རབ་འཆི་བ་ལ་དོན་འབྲིང་མེད་ཟེར། ཐ་མའང་ད་ནི་འགྱོད་པ་མེད། ཆོས་ལེགས་པོ་ཞིག་རྒྱུ་བྱུང་། ད་ཤི་ཡང་སླ་སྙམ་དུ་འགྱོད་པ་མི་འགྱོད་པ་ཞིག་འོང་། དེ་བས་ཅི་ཡང་མེད་ལས་ང་འཆི་བས་འཇིགས་ནས་རི་ལ་བྲོས། སེམས་གཉུག་མའི་གནས་ལུགས་སྟོང་པར་རྟོགས། ད་འཆི་བ་བྱུང་ཡང་ཉམ་ང་མེད་ཅེས་གསུངས་པ་དང་། རི་བོ་གསུམ་པ་འཆི་བ་རི་ཚུལ་དངོས་ལ་ཉེས་དམིགས་ཆེ་བོ་དགུ་ཕྲུགས་སུ་བསགས་པ་དང་། འཆི་བའི་རྣམ་པ་བསྒོམ་པའོ། འདིའི་ཞིབ་ཆ་ཡང་བཀའ་གདམས་གོང་མ་ལ་མེད་པ་རྗེ་ཙོང་ཁ་པའི་གསུང་ལས་བྱུང་བའི་མན་ངག་ཡིན། རྗེས་གསུང་འདི་ལ་རྒྱུད་ཀྱི་གཞུང་གི་དགོངས་པ་མྱོང་བ་གནད་དུ་བཀར་ལུགས་ས་བཅད་མ་གྲུབ་པ་སོགས་གཞན་དང་མི་འདྲ་བའི་སྲོལ་ཡོད་ལ། མ་མང་དེ་རྣམས་འཆི་བ་དགུ་ཕྲུགས་གསུམ་པོ་བསམ་པ་ལ་ངེས་པ་འཆི་བ་བསམ་པ། རྣམ་ཤེས་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ། དེ་བས་རྩ་བ་གསུམ་པ། རྩ་བ་རེ་རེ་ན་རྒྱུ་གསུམ་གསུམ་དེའི་སྒོ་ནས་རྩ་བ་དང་པོ་ངེས་པར་འཆི་བ་བསམ་པ་ལ་གསུམ་གྱི་རྒྱུ་མཚན་དང་པོ་འཆི་བདག་ངེས་པ་དབང་ལ་རྐྱེན་གང་གིས་ཀྱང་མི་ཕན་པ་བསམ་པ་ནི། ངེས་པར་འཆི་སྟེ་ལུས་ཞིག་སྟེ་བུ་དང་གནས་གང་དུ་ཕྱིན་པ་དང་ཐུག་པ་ཞིག་སྟེ་བས་ཀྱང་འཆི་བདག་ལྡོག་ཏུ་མེད། དེ་ཡང་ལུས་ཚང་མ་མི་སྡུག་སྟེ་མི་རྟག་པ་གསུམ་པོ་ནི་མ་གང་སུ་ཉན་རང་ཉོན་སུ་ཉོན་ཉོན་ལུས་ཀྱང་ཀུན་ཏུ་ཉོན་ཏེ་སྐྱོ་བ་མི་ཤེས་ཀུན་ཤེས་སུ་མ་ཐར་སུ་ཤེས་ཀུན་ཉེས་སེམས་བཅོམ་ལྡན་འདས་དང་སུ་ཉེས་པའི་འཕགས་པའི་རྒྱུ་རུ་མང་པོ་ད་ ད་ལྟ་གཏམ་བྱས་པ་ན་ཡོད་ཡོད་ལྟར་སྣང་ཡང་དོན་དུ་མྱ་ངན་ལས་འདས་ཟིན་སྟོན་པ་ལ་སོགས་པའང་ཐུགས་རྗེ་སྐུ་ཞིག་ནི་མི་འདས་ཚུལ་དང་རྣམ་པ་ཐམས་ཅད་དུ་བུ་གཅིག་ཅིག་ནི་མི་ཕྱེད་དུ་མ་མྱ་ངན་ལས་འདའ་བར་ཉི་མ་ནུབ་མ་ངོ་ལ་ཤཱ་རིའི་བུ་སོགས་འཁོར་ཁྲི་ཕྲག་མང་པོ་དང་བཅས་ཏེ་དེའི་རྗེས་སུ་སྟོན་པས་སོ་སོའི་གྲོང་ནུབ་པ་ཤིང་སཱ་ལ་སོགས་ངེས་པར་དུ་གཟིམས་ཏེ་ཐལ་མོ་བཤུམས་ཤིང་གསུངས་ནས་མི་རིགས་ཚང་མ་ཇི་སྲིད་ཀྱི་བར་རིག་པ་དང་ཤེས་རིག་པ་ཀུན་ཏུ་རྒྱུ་རབ་བཟང་ཉིད་དུ་མྱ་ངན་ལས་འདའ་བ་དེ་དང་མ་བཟོད་ནས། རབ་བཟང་ཡང་དམ་པ་དང་དེ་སྟོན་པ་མ་འདས་པར་ཡོང་ན་སྐུ་སྟོད་ཀྱི་ན་བཟའ་ཟད་ནས་དེ་བཞེས་པ་ནི་མཐོང་བར་དཀའ་བས་ལྟོས་ཤིག་པར་བསྐུལ་ནས་གསུངས་ནས། ལྟོས་ཤིག་པར་བསྐུལ་ནས་གསུང་གི་དང་ལེགས་པ་ཉིད་ལ་མིག་གིས་ཕུག་ནས་དེ་ཀུན་གཙོ་ཆེ་བ་དེ་མི་ཤེས་འདུས་བྱས་དང་བྱེ་བྲག་པ་འདི་དེ་བཞིན་གཤེགས་པའི་གསུང་གི་ཐ་མའོ་ཞེས་གསུངས་ནས། མྱ་ངན་ལས་འདས། དེ་ཁོ་ན་ཕྱོགས་དང་ཕྱོགས་སུ་ཡོད་པའི་རང་དབང་ཐོབ་པའི་དགྲ་བཅོམ་ཕལ་ཆེར་ཤེས་ནས་ལྔ་བརྒྱ་ལ་གཅིག་གིས་མ་ཚང་བར་གྱུར་ཡོད། དེར་མ་ཟད་མི་བདེན་པའི་དེ་རུ་བདུན་སོགས། གྲུབ་ཆེན་80་162་སོགས་རྒྱ་གར་གྱི་པཎ་གྲུབ་རྣམས་དང་བོད་ཀྱི་མཁན་སློབ་ཆོས་གསུམ་པོ་ཇོ་བོ་ཡབ་སྲས་འཇམ་མགོན་ཙོང་ཁ་པ་ཡབ་སྲས་སོགས་ཐམས་ཅད་ཀྱང་འདས་ཟིན་ནས་ད་ལྟ་གཏམ་ཙམ་ལས་མེད། རང་ལ་རང་ཅག་མི་འཆི་བར་གནས་སྡོད། རང་ཅག་མི་འཆི་བར་ག་ནས་སྡོད། ང་ཚོའི་ཆོས་གླིང་བླ་མ་ཡོངས་འཛིན་རིན་པོ་ཆེ་རིམ་རིམ་བཀའ་ཆོས་གསུངས་པ་ན་ཚོགས་པ་སྟོང་ཕྲག་མང་པོ་ཡོད་མཁན་ཀྱང་ད་ལྟ་བླ་རོགས་ཚང་མ་གཅིག་ཀྱང་མ་བཞུགས་པ་དང་ས་ཆ་འདིར་ཡང་ཆུ་བཟང་བླ་མ་རིན་པོ་ཆེ་སོགས་ཀྱིས་མི་ད་ལྟ་བཞིན་ས་ཆ་འདིར་ཡང་ཆུ་བཟང་བླ་མ་རིན་པོ་ཆེ་སོགས་ཀྱིས་ད་ལྟ་བཞིན་བཤེས་གཉེན་མཛད་སྐབས་ཀྱི་མ་ད་ལྟ་གཏམ་ཙམ་ལས་མ་ལུས། ད་འདས་པའི་ཆོས་སྡེ་འདིར་ཡོད་པ་རྣམས་ཀྱང་ལོ་100་ཚུན་བླ་མ་རིན་པོ་ཆེ་ཕྱི་ཡི་འགྲོ་ཆ་སང་འདིར་དེ་འདྲ་ཡོད་ཆ་དེ་འདྲ་བྱུང་ཞེས་པའི་གཏམ་ཙམ་ཞིག་ལུས་ལོ། དེ་ནས་མ་ཚད་རྒྱལ་པོ་ཧོར་སོག་མ་འཛམ་གླིང་ན་མ་ད་ལྟ་ཡོད་པའི། དེ་རིང་རྒྱལ་བའི་བཞི་པ་ཚུན་ཆད་ཀྱི་མི་ཡོངས་རྫོགས་ལོ་བརྒྱ་ཙམ་སོང་བ་རྣམས་རིང་ནས་མི་སྡོད་པར་ཆེས་ངེས་ནས་རང་ཅག་མི་སྡོད་པར་མཐོང་ཆོས་ཡིན། དེ་བཞིན་དུ་དུས་ལ་བབ་པ་རྣམས་འཆི་བའི་མི་སྡོད་པ་ས་ཕྱོགས་གང་ནའང་མེད་དེ། མི་སྡོད་པ་ས་ཕྱོགས་གང་ནའང་མེད་དེ། འཆི་བའི་མི་སྡོད་པ་ས་ཕྱོགས་གང་ནའང་མེད་དེ། བར་སྣང་ལ་མི་སྡོད་ན་རི་བོ་རྣམས་ཀྱི་སུ་ལ་ཞེས་གསུངས་པ་ལྟར། སྔོན་གྱི་བ་སེར་སྐྱའི་བུ་འཕགས་སྐྱེས་པོ་ཤཱཀྱ་རྣམས་གསོལ་བ་དང་བའི་མགོན་པོ་མོའུ་འགལ་བུས། འཕགས་ཡུལ་པ་དམག་དང་བཅས་པ་རྫུ་འཕྲུལ་གྱིས་ཕྱིའི་ལྕགས་རིའི་ཕྱི་རོལ་དུ་གྱུར་པ་ཙམ་གྱིས་མ་གཏོགས་མེད་པར་སངས་རྒྱས་ཀྱིས་གསུངས་ཤིང་ཤཱཀྱའི་བུ་བུ་མོ་འགའ་ཞིག་དེ་བཞིན་གཤེགས་པའི་ལྷུང་བཟེད་ཀྱི་ནང་དུ་བུད་པ་དང་ཉི་མའི་ག་ས་ལ་བཞག་པའང་ཤཱཀྱ་རྣམས་བསད་པ་དེའི་ཉིན་ཤི་ཟིན་པ་ལྟར་ཡང་འཆི་བ་འོང་བ་ན་མགྱོགས་པས་ལུས་པ་དང་འབྱོར་པས་ལུས་པ་དང་། འབྱོར་པས་བསླུ་བ་དང་སྟོབས་སྐྱེས་པའི་གཡུལ་འགྱེད་པ་སོགས་གང་གིས་ཀྱང་མེད་པའི་ཚོམས་ལས་ཀྱང་དྲག་རྩུབ་ངར་བ་གང་ལ་སྐྱོན་ནས་འགྲོ་ཡང་གང་ན་ཆོས་ཡོད་ཤེས་མེད་པའི། གནས་དེ་ཤེས་པ་ནི་མི་གསུངས་པ་ལྟར་སྤྲོས་པའི་མཐའ་ན་རང་སོར་མངོན་ཞེན་ངོ་ཅོག་ཏུ་གྲོལ་ཡོད་པ་དེ་ཇི་ལྟར་རང་གྲོལ་བའི་ཕྱོགས་ཀྱང་དེ་ཡང་གྲོལ་ཏེ་མི་རྟག་པ་ཕྱོགས་འགྱུར། སྟོབས་ཀྱིས་ཀྱང་མི་ཐུབ་སྟེ་ལྡོག་པར་མི་ནུས་ཏེ། སྟོབས་ཆེན་སེང་གེ་ལ་གླང་པོ་ཆེས་མགོ་བོ་སྤར་མོས་འཇོམས་པར་ནུས་པའི་སྟོབས་ཡོད་ཀྱང་འཆི་བ་བྱུང་བ་ན་སྤར་མོ་འཁུམས་ནས་ཤི་སྟེ། སྟོབས་ལྡན་འཁོར་ལོས་སྒྱུར་བའི་རྒྱལ་པོ་ཡང་སྟོབས་ཀྱིས་མི་ཕན་པ་ཆེས་ངན་པ་རང་རེའི་རྒྱུ་མཚན། དུ་ནོར་རྫས་ལ་མ་དགའ་བ་འདི་རེད་པའང་རྣམ་པར་ཕྱེ་བ་དང་ནོར་གྱི་ཀླུ་རུ་གྱུར་པའི་ཚུལ་གསུམ་ཞེས་ཀྱང་འཁོར་སྒྱུར་གྱི་རྒྱལ་པོ་ཀླུ་རིན་པོ་ཆེ། རིན་ཆེན་ཞིང་ཡང་ཀླུ་རྫས་མེད་པར་བཟུང་། རྣམ་པ་གཞན་གྱིས་བསླུ་བར་མི་ནུས་པར་མི་དགོས་བསྟན་པའི་རྒྱལ་པོ་ལ་བསམ་པའི་མདོ་ལས། དཔེར་ན་ཕྱོགས་བཞི་ནས་རི་ཆེན་པོ་སྲ་བ་བརྟན་པ་སྙིང་པོ་དང་ལྡན་པ་མ་ཞིག་པ་མ་གས་པ་ཕན་མེད་པ་ཤིན་ཏུ་མཁྲེགས་པ་གཅིག་ཏུ་གཏུགས་པ་བཞིན་གནམ་ལ་རེག་ཅིང་གློག་ལྡན་པའི་རྩྭ་དང་ཤིང་དང་ཤིང་གི་སྐྱེས་པ་དང་ཡལ་ག་དང་ལོ་མ་ཐམས་ཅད་དང་། སེམས་ཅན་སྲོག་ཆགས་འབྱུང་པོ་ཐམས་ཅད་ཕྱེ་མར་བརླག་ཅིང་འོང་བ་ན་ཕྱེ་མར་འཐག་ཅིང་འོང་ལ་ནི་མི་མགྱོགས་པའི་འབྲས་བུ་སྟོབས་ཀྱིས་ལྡོག་པ་སྟོབས་ཀྱིས་ལྡོག་པའམ་ཚད་དང་ལྡོག་པ་སླ་བ་ནི་མ་ཡིན་ནོ། རྒྱལ་པོ་ཆེན་པོ་དེ་བཞིན་དུ་འཇིགས་པ་ཆེན་པོ་བཞི་འདི་དག་གོ་དེ་དག་ལས་མི་མགྱོགས་པའི་འབྲས་བུའམ་སྟོབས་ཀྱིས་ལྡོག་པའམ་སྟོབས་ཀྱིས་ལྡོག་པའམ་ཚད་དང་ངང་དང་མི་ཀྱིས་ལྡོག་པ་སླ་བ་མ་ཡིན་ནོ། བཞི་གང་ཞེ་ན། རྒ་བ་དང་ན་བ་དང་འཆི་བ་དང་རྒུད་པའོ། རྒྱལ་པོ་ཆེན་པོ་རྒ་བ་ནི་རང་ལ་བ་ཀུན་འཇོམས་ཤིང་། ན་བ་ནི་ནད་པ་རིགས་དྲུག་རྒུད་པ་ནི་ཕུན་སུམ་ཚོགས་པ་འཇོམས་ཤིང་འོང་། འཆི་བ་ནི་སྲོག་འཇོམས་ཤིང་འོང་། དེ་བས་དེ་དག་ལས་ནི་མི་མགྱོགས་པའི་འབྲས་བུ་སྟོབས་ཀྱིས་ལྡོག་པའམ་སྟོབས་ཀྱིས་ལྡོག་པའམ་ཚད་དང་ངང་དང་མི་རྣམས་ཀྱིས་ཞི་བ་སླ་བ་མ་ཡིན་ནོ་ཞེས་གསུངས་པ་ལྟར་ཕྱོགས་བཞི་ནས་རི་ཆེན་པོ་སྲ་བ་མགྱོགས་པ་བཞི་ཚུར་རུབ་སྟེ་རྩྭ་དང་ཤིང་སོགས་ཐལ་བར་བྱས་ཤིང་འོང་བ་ན་ཐུབ་པ་གང་གིས་ཀྱང་ལྡོག་པར་དཀའ་བ། རྒ་བ་དང་རྒུད་པ་དང་ན་བ་དང་འཆི་བའི་རིགས་བཞི་ནི་ལྡོག་པར་དཀའ་བར་གསུངས་པ་བཞིན། རྒྱུ་མཚན། གཉིས་པ་སེམས་ལ་གནོད་པ་མེད་ཅིང་བདེ་ཞིང་བག་མ་ཆེར་དུ་ཡོད་པ་བསམ་པ་ནི། འཆི་བ་ངེས་ཏེ་མི་སྔ་མའི་ལས་ཀྱིས་གང་འཕངས་པ་དེ་ལས་ལྷག་པར་གནོད་པ་ནི་ཅུང་ཟད་ཙམ་ཡང་རྒྱ་གར་དུ་འོང་མེད་ལ། སྐད་ཅིག་རེ་རེ་བཞིན་འཆི་བདག་ལ་ཇི་སྙེད་ཇི་སྙེད་ཅིག་ཅར་ཏེ་འགྲོ་བར་ཞུ། ལུས་མེད་ཚེ་འདོད་པ་ཡོངས་མ་ཟིན་ལ་ལོག་པར་གནོད་པ་ཀུན་ལ་ལ་འཆི་བ་ཅན་མི་འགྱུར་ཞིང་དང་མཚུངས་ནས། དཔེར་ན་བདག་ནི་རྐྱང་པ་ལ་སྤུན་ནི་གང་དང་གང་བྱེད་པ་ཀུན་གྱི་སྟེང་དུ་མི་ནུས་པ་སོགས་དེ་བཞིན་ནོ་ཞེས་དང་། རྒྱལ་མཆོག་སྐལ་བཟང་དགེ་བའི་སྐྱེ་གནས་སྐྱེ་མཆེད་ཀྱི་བདེ་བ་རྣམས་ཇི་ལྟར་ཞིང་ཞིང་དུ་འགྱུར་བ་ཐུབ་པ་སོགས་ཡང་གསུངས་པའི་ནང་ཡོད་པའི་ཕྱིར། འདིར་སུ་ཞིག་བྲིས་པའི་ནང་ཚུལ་དུ་སྐྱེ་བ་ཞེས་གསུངས་པ་བཞིན་ནི་སྐྱེ་གནས་གསུམ་འཆི་བའི་སར་དབུགས་རེ་རེའི་ཡུན་ཙམ་ཡིན་པར་འདོད་པའི་གང་ལ་རྟ་བང་རྩལ་གྱིས་རྒྱུག་པ་ལས་ཀྱང་མགྱོགས་པར་རྒྱུག་ནས་འགྲོ་བཞིན་པ་རྟ་རྒྱུག་པའང་ངལ་གསོ་སོགས་ཅུང་ཟད་ཙམ་སྡོད་སྲིད་ཀྱང་འཆི་བ་ནི་མི་སྐད་ཅིག་གཅིག་ཀྱང་མི་སྡོད་པར་རྒྱུག་ནས་འོང་བས་སྐད་ཅིག་མ་ཚད་ཅིག་ཀྱང་འཆི་བ་ལ་ཉེ་རུ་རོ་སོ་མ་ལས་དཔེར་ན་ངེས་པར་ཟད་པ། གོམ་པ་གང་དང་གང་བོར་བའི་ཟད་པའི་རང་བཞིན་པ་དེ་ལ་མི་སྣང་སོ་སྙམ་དེ་བཞིན་ནོ་ཞེས་གསུངས་པ་ལྟར། ལུགས་གཅིག་སོ་སོར་ཁྲིད་ན་གོམ་པ་རེ་རེ་བཞིན་ཡང་འཆི་བར་ཉེ་བ་ཞེས་པ་རང་ཅག་ཀྱང་སྐྱེས་ནས་བཟུང་འཆི་ཁ་ལ་འཆི་བ་ལ་ཁ་ཕྱོགས་ཏེ་ཤ་རྒྱགས་ཀྱིས་འགྲོ་བའི་དུས། ཤ་རྒྱགས་མི་འགྲོ་བའི་དུས་མེད་ལ། ང་ལ་ཅི་དང་ཚེ་ཇི་ཙམ་སོང་ཙམ་ལྷག་པོ་ནི་ཤིན་ཏུ་ནས་ཉུང་ཞིང་དེ་ཡང་དབུགས་དང་ཆུ་ཚོད་མ་ཟླ་ཞག་ཟླ་བ་ལོ་ཙམ་མེད་ཚེ་ཉིན་ཞག་ནི་ཉིན་གཅིག་གི་ད་ནི་ཤི་རན་སོང་འགྲོ་རན་འདུག་ཟེར་བ་ཞིག་གློ་བུར་དུ་འོང་བས་འཆི་མི་འོང་སྙམ་དུ་བློ་བདེ་མོར་སྡོད་པའི་གནས་མེད། ཐ་ན་གཉིད་ཉལ་སྐབས་རང་ཅག་ལྷོད་དེར་སྐྱིད་ཉལ་བྱེད་ཀྱང་ཚེ་འཆི་བདག་ལ་ཁ་གཏད་ནས་རྒྱུག་སྟེ་འགྲོ་གསུངས། རྒྱུ་མཚན་གསུམ་པ་གསོན་པའི་ཚེ་ཡང་ཆོས་བྱང་ལམ་མེད་པར་འགོར་ཆོག་བསམ་པ་ནི་ཚེ་ཤིན་ཏུ་རིང་ཐུང་བ་དེའི་རིང་ལ་ཆོས་བྱང་ལམ་མེད་པར་འཆི་བ་ལ་ཐུག་པ་དེ་མོ་ལོ་60་ཙམ་མ་འདས་པའི་དབང་དུ་བཏང་ན་མཚན་མོའི་ཆ་ཀུན་ཏུ་ཉལ་བའི་ཚེ་ཕྱེད་ཀ་ནི་ཉལ་བའི་ཚེ་ལྷག་མ་30་པོ་དེ་སྔ་ས་ཡ་ས་པའི་ཡུལ་སོགས་ཕར་ཕྱིན་ན་མཚམས་གཏན་ནས་མེད། ཐུན་བཞིའི་རྣལ་འབྱོར་ལྟ་བུ་བྱེད་ནའང་ཆོས་བྱ་བ་ལོང་བ་ལས་མེད། རང་ཅག་ལོ་གསར་ཚེས་པ་ནི་རྟེན་འབྲེལ་ཨ་མ་ཞིག་ཡིན་ཟེར་ནས་དགའ་སྟོན་བྱས་བསྡད་ནས་སྨོན་ལམ་ཆེན་མོའི་དུས་ཆེན་རྩོམ་པ་ཟླ་བ་རེ་རེ་ལ་ཟླ་བ་རེ་ལ་མིང་རེ་བཏགས་ནས། ཟ་ཟིར་ལ་ཡེངས་ཏེ། ལོ་འགྲོ་ཚེ་ཧྲིབ་ཙམ་ཡིན། ལོ་འགྲོ་ཚེ་ཧྲིབ་ཙམ་ཡིན། གུང་ཐང་རིན་པོ་ཆེའི་ཉམས་ལེན་བཞི་འགྱུར་མ་ནི་20་ལྡན། ཕྱི་རུ་ཕྱི་རུ་ཟེར་ཕྱི་རུ་ཕྱི་རུ་ངང་ལ་མ་20་ལྡན། མ་བྱུང་མ་བྱུང་ཟེར་40་ལྡན། བཅུ་ལྔ་ལྡན། མི་ཚེ་སྟོང་པ་རེ་ཚེ་མ་མི་ཚེ་ཞེས་གསུངས་པ་ལྟར་དང་པོ་བྱེད་པའི་ཚེ་ཆོས་མི་ཚེ་དེའི་རྗེས་སུ་ཆོས་ཤིན་ཏུ་བྱུང་། བྱེད་དགོས་བྱེད་དགོས་ཉན་པ་ནི་མི་དང་ལེན་མ་མཁས་པས་ཆོས་མི་ཡོང་གལ་སྲིད་ནི། ཕྱི་མར་སྨོན་ལམ་འདྲ་འདེབས་པ་ལས་ད་བྱུང་མ་སོང་ཞེས་ཅི་བྱར་ཅི་བྱར་མེད་པ་བྱུང་སྟེ་ནམ་ད་ལྟ་འགའ་ཞིག་ནི། ཆོས་བྱེད་དོ་བྱེད་དོ་སྙམ་པའི་ངང་ནས་མི་ཉན་པ་དང་འགའ་ཞིག་ནི་ཆོས་མ་བྱུང་ཟེར་ནས་མི་འགྱོད་པ་བྱེད་པའི་དུས་ལ་སླེབས་པའི་ཚོར་བ་མང་པོ་ཡོད་པ། རང་རེས་དེ་དག་མཐོང་བ་ན་དེ་དག་ལ་སྐྱོན་དུ་ལྟ་ཞིང་ཉི་མ་རེ་རེ་ནས་ཆོས་བྱེད་ལོང་མེད་པས། དོན་མེད་ཀྱི་བྱ་བ་གལ་ཆེ་རེ་བཟོས་ནས་མི་སྡོད་པར་སྙིང་ལ་རུས་པ་བཞིན་དུ་འཆི་བདག་གཤིན་རྗེ་རང་གི་ཐོག་ལ་མ་བབས་པའི་ཀུན་ཏུ་ཆོས་ཀྱི་གང་དུ་ཆོས་བྱེད་ངང་ཟིན་པའི་ཀྱང་དཔེར་ན་ཐང་ཆེན་པོའི་སྟེང་དུ་ནས་ཕུང་པོ་ཆེན་པོ་ཞིག་སྤུངས་ཡོད་ན་ལུང་པའི་ཕུ་ནས་ཆུ་ཆེན་པོ་ཞིག་བྱུང་ཡོད་ན། ཆུ་ཕུ་ཆུང་བ་བྱུང་ཆུ་ཞིག་བྱུང་བས་ནས་ཕུང་ཆུས་ཆགས་གྲབས་བྱེད་པ་དེ་ལ་རང་གིས་བལྟས་ནས་གང་དེ་སྔ་ནས་འབྲུ་གཅིག་ཀྱང་མི་ལུས་པར་ཆུ་ཁྱེར་འགྲོ་ལ་དེ་བས་རང་གིས་ཧུར་ཐག་གིས་བརྩོན་པས་མ་ཡིན་པ་ཅི་ནུས་སུ་ཚུར་རོལ་ཀྱང་ན་མ་ཚར་ནའང་ནས་ཕུང་དེ་ལས་རུ་གཅིག་གི་ཟླ་ལྔ་རུ་གཉིས་ཙམ་ལོན་འོང་། སྟབས་ལེགས་ན་ཡོངས་རྫོགས་ཡོན་ནས་གོ་རིམ་འགྲུབ་པ་དང་རང་རེས་ཀྱང་འཆི་བ་མ་འོངས་གོང་སྐྱབས་གསུམ་གྱི་ལམ་ལ་ཉམས་ལེན་སྔོན་དུ་བྱེད་དགོས་རུང་དེ་ལྟར་ཡོད་སོང་སེམས་ནས་དེ་ཀྱང་ངེས་པར་འཆི་བ་འགྲོ་ནས་ཆོས་བྱ་དགོས་པ་ཐག་བཅད། འོ་ད་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་ཟེར། ད་འདུག་ཟེར་ནས་སྒོམ་དགོས་རེད། ད་སྒོམ་པའི་ཁ་ཐུག་ལ་ཡང་འཆི་བའི་ངེས་པར་འཆི་བ་བསམ་ནས་ག་ས་ཆེ་བོ་དེ། འཆི་བའི་རྣམ་པ་སྒོམ་པ་དེ་ཡར་བླངས་ནས་སྒོམ་ཡག་རེད། སྒོམ་ཡག་རེད་པ། སྒོམ། དེ་ནས་ནམ་འཆི་ངེས་མེད་དང་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་ཡིན་མིན་བསམ་པ་ཟེར་དེ་ཡིན་མ་བསམ་དང་། སེམས་ལ་ཡ་ཁུ་ཚུབ་ཆད་ཡོད་རེད། དེ་ལྟར་རྒྱུ་མཚན་གསུམ་བསམ་པ་ནི་མེད་དེ་ཡང་དེ་ལ་ངེས་པར་འཆི་བ་འདུག་གོ་སྙམ་ནས་ཆོས་བྱ་དགོས་པ་དེ་ལས་གཉིས་པ་ནམ་འཆི་ངེས་མེད་བསམ་པ་ལ་རྒྱུ་མཚན་གསུམ་ལས་དང་པོ། དང་པོ་སྤྱིར་འཛམ་བུ་གླིང་པ་དང་ང་ཀུན་ཉིད་དུ་གྱུར་ཚེ་ལ་ངེས་པ་མེད་པ་ནི་མེད་དེ་ཡང་ནམ་འཆི་ལ་ངེས་པ་ཞིག་ཡོད་དེ་མེད། དང་པོ་དྲན་འདུན་གཉིས་འཇུག་གསུམ་པ་ཅི་སྟེ་ཉིད་ལས་ཀ་རྣམ་པ་ཟད་པའི་སྐྱེས་བུ། སྐྱེས་བུ་རུ་བསྟན་ནས་འཆི་བའི་སྔ་རོལ་ཙམ་དུ་ཆོས་ཤིག་བྱུང་མོད་དེ་ལ་ངེས་པ་མེད་པས་ནམ་འཆི་ངེས་མེད། ནམ་འཆི་ཆ་མེད་བསམ་པ་དེ་བས་གལ་ཆེ་བས་དེ་ཡང་དོན་རིམ་པ་དྲི་མེད་ཉེ་བར་འོང་ནས་ཉིད་ནས་ཤེས་ཕུང་པོ་བྱེད་པ་ལྟར་ལིང་ཤེས་པའི་ཕྱིར། ཞིག་གི་ཚེ་ན་ངེས་པ་ཡང་མ་ཡང་དེ་ན་མ་དང་ནི་ལོ་ལོ་ལོ་མི་ཤེས་འཛམ་བུ་གླིང་པ་དང་ཚེ་ལ་དབང་དུ་དབང་བྱུང་ཐག་ལོ་ཆུང་དེ་བྱེད་དགོས་པ་གསུངས་པའི་ཕྱིར་འཛམ་བུ་གླིང་པའི་ཚེ་ན་ངེས་པ་མི་ཤེས་ཁོ་ཉིད་ཚེ་ན་ངེས་པ་མེད་པ་ནི་མི་ཤེས་རང་ཅག་གཏན་ནས་མི་འཆི་སྙམ་པའི་བསམ་པ་མེད་ཀྱང་འཆི་རང་འཆི་མོད། ད་ལོ་ཙམ་མི་འཆི་སྙམ་པའི་བློ་ཞིག་མ་ཤི་བར་དུ་འོང་ལ་དེའི་རྒྱུ་མཚན་ཡང་གལ་ཆེ་གལ་ཆེ་ཞེས་མི་ཤེས་ཏེ་བློ་ཆུང་ཞིག་སྙམ་ན་དེ་སྙམ་མི་བདེ། འཆི་བ་ནི་བློ་རྒན་གཞོན་གོ་རིམ་མེད་པར་བུ་ཕྲུག་སྔོན་དུ་ཤི་ནས་ཕ་མ་དུར་འདེབས་ཕ་མས་དུར་འདེབས་དགོས་བྱུང་བ་མང་དུ་སྣང་སྟེ་མང་དུ་ཡོད་དེ་ཤིན་ཏུ་རང་ལས་ཆུང་བ་མང་པོ་སྔར་ཤི་ཟིན་ལ་སྐད་ཅིག་མ་ཐག་ཏུ་ཤི་བ་སྐད་ཅིག་གི་ན་ཚ་མེད་པས་མི་འཆི་སྙམ་ཡང་། དེའང་ངེས་པ་མེད་དེ་ནད་པ་མེད་སར་ཉལ་ནས་སྡོད་པ་མི་འཆི་བར་ནད་མེད་ཀྱི་མི་མང་པོ་གློ་བུར་དུ་ཤི་འགྲོ་བའང་ཡོད། ཁ་ཅིག་གིས་ཟས་ཟ་འཕྲོ་ལ་ལུས་ཏེ་ཤི་བ་ཡོད་དེ་འདྲ་སྟེ་ཀྱང་དང་པོ་ཟས་དེ་མ་ཚོགས་པ་ནས་འཆི་འོང་སྙམ་པའི་སེམས་སྐྱེས་པའི་ཚུལ་ལའང་མི་ཚོགས་པ་མང་པོར་འགའ་ཞིག་གིས་འདུ་ཁང་དུ་ཡར་རང་གི་རྐང་པས་བྱིན་ནས་མར་མར་ལམ་རོ་དེ་གཞན་གྱི་དུ་ལི་ལ་བཏེགས་ནས་མི་འོང་བ་དང་དཔོན་ཆེན་པོ་དག་ཀྱང་སྲིད་ཀྱི་ལས་ཀ་མང་པོའི་ས་ཆ་འགྲམ་ནས་མཇུག་སྐྱེལ་ལོང་མེད་པར་ལས་ཀ་བྱེད་འགྲོ་ལམ་པ་འཆི་བ་དང་རྒྱལ་པོ་དང་པ་འགའ་ཞིག་གིས་མི་གསུང་། དུ་བ་རྩོམ་འཕྲོ་ཡོད། རྩོམ་འཕྲོ་ཞེས་ཡོད་པ་རྣམས་མིང་ནི་བློ་ཁ་བ་ལེན་པའི་དོན་དུ་དེ་ཉིད་ཀྱི་རྩོམ་མཇུག་བསྡུ་མ་ཐུབ་པར་མཛད་འཕྲོ་ལ་ལུས་ཏེ་མི་དགོས་ཞེས་པ་རང་ཡིན་པ་རང་གི་གཡས་གཡོན་ལུང་པ་ཕུ་མདའ་སོགས་ནས་མི་ཆེ་གེ་མོ་ཤི་སོང་ཟེར་ནས་ཉན་པ་ལ་འདྲ་ན། རང་ལ་དེ་ལྟ་བུ་ཞིག་འོང་སྙམ་པ་མི་སེམས་པར་དེ་དག་ལ་མ་ལྟད་མོ་ལྟ་བ་བཞིན་དུ་བྱེད་ཅིང་ད་དུང་ཁོའི་ཆོས་གོས་དེ་མོ་ལེགས་པོ་ཞིག་ཡོད། དེ་བྱུང་ན་བསམ་ནས་ཨང་ཉན་བྱས་མོད་དེ་འདྲའི་བྱེད་པ། དེ་ནམ་ཞིག་རང་སྟེང་དུ་འོང་ངེས་ཤིང་དེ་ཡང་ནམ་འོང་ངེས་པ་མེད་དེ་བས་སང་དང་ཡིད་བདེ་ཆེན་པོ་རྣམས་ལ་དགོངས་མེད་པ་སང་སེམས་མི་སེམས་མི་ནོར་བ་རེ་ཞིག་ཚོམས་ལས་སྔ་དྲོ་རྒྱུ་བ་མང་དུ་ཕྱི་དྲོ་རྒྱུ་བ་ཆུ་བོ་ཁ་ཅིག་མཐོང་མི་འགྱུར་ཕྱི་དྲོ་རྒྱུ་བ་མང་དུ་མང་དྲོ་ཁ་ཅིག་མཐོང་མི་འགྱུར་ཞེས་སོགས་ལྟར་རོ། དེ་འདྲའི་འཆི་བ་དེ་སང་ཉིན་རང་ནམ་ངེས་པ་ཅི་ཞིག་ཡོད། རང་ཅག་གི་འོང་བར་ངེས་ཤིང་ནམ་འོང་ཆ་མེད་འཆི་བ་ལ་གྲབས་གསོག་མི་བྱེད་པར་ལོ་རྒས་རྒས་བར་དུ་སྡོད་པའི་མྱོང་བ་མེད་ཀྱང་རྒས་པའི་སྐབས་སུ་སྐྱིད་འདོད་ཀྱི་བསམ་བློ་མང་པོ་དྲན་པ་འདི་འཁྲུལ་ངེས་ཡིན་སྙམ་དུ་བསམ་པ་དེའང་དེ་རིང་སང་ཉིན་སོགས་བསམ་མ་ནུས་ནའང་སང་ཕོད་ད་ཚོད་ཙམ་ལ་འཆི་རེས་སུ་སུ་ལ་བབ་པ་མ་ངེས་ཚུལ་བསམ་པ་དེ་བདེན་པས་ད་ལྟ་ཆོས་འབྲེལ་འདི་ཡོད་པའི་མི་རྣམས་རྒྱ་མ་གྲལ་མགོ་མ་གྲལ་སྐེད་དང་གྲལ་མཐར་སྡོད་མཁན་ཚོ་ནི་སྔོན་དུ་འཆི་བའི་འགྲོ་རེས། དང་པོ་སུ་ལ་འཁོར་ཡོང་སུ་ལ་འཁོར་ཡོང་ངེས་པ་མེད། འཆི་བའི་སྔོན་དུ་ད་འགྲོ་རན་སོང་ཟེར་བའི་སྔོན་འགྲོ་ཆ་འཕྲིན་བཏང་བ་སོགས་ནི་མི་འོང་བར་ཉིན་ཞིག་གློ་བུར་དུ་ཐོག་བབས་པ་དང་ལས་འཕྲོ་རྩ་རེ་ལུས། གྲྭ་རྐྱང་ཚུན་ཆད་ལའང་ཇ་མར་དང་རྩམ་པ་ཡན་དང་ཐ་ན་ཐུག་པ་འཐུང་དུ་ཚུན་ཆད་པའི་ལུས་ནས་ཚེ་ཕ་རོལ་ཏུ་འགྲོ་ན་འདི་ནི་ནམ་འཆིའི་ངེས་པ་མེད་པའི་རྟགས་རེད་པ་ལ་མང་པོ། དུས་རྒྱུན་རྟག་འཛིན་གྱི་འཆི་ཁ་བར་ལུས་བསྡད་པའི་ཉིན་གཅིག་ད་འཆི་རེད་ཞེས་པ་ཞིག་འོང་། དེ་རིང་འཆི་མཁན་གྱི་ནད་པས་ཀྱང་དེ་རིང་མི་འཆི་སྙམ་པ་ཞིག་ལས་མི་འཆར། འགའ་ཞིག་གིས་སྐེག་ཐོག་ལེགས་པ་རྣམས་ད་ལོ་མི་འཆི་མི་འོང་སྙམ་པ་ཞིག་དྲན་མོད། སྐེག་ཐོག་མིན་ཡང་ལོ་གཅིག་ནི་མི་བརྒྱའི་བར། འདི་ལོ་མི་འཆི་ཟེར་བའི་ལོ་མེད་དེ། དཔེར་ན་ལོ་28ལོན་པ་ལྟ་བུའི་འདི་ལོ། འདི་ལོ། འཆི་ལས་བྱེད་པའི་ལོ་འདི་ལ་འདི་དང་འདི་འདྲ་བ་འཆི་འདུག་གི་རོ་ཞེས་བསམ་དགོས། རང་རེ་འདི་ལོ་ངེས་པར་མི་འཆི་བའི་མནའ་ཞིག་བསྐྱོན་ཙང་ནམ་དེ་མི་ནུས་པའི་ཐེ་ཚོམ་ལོག་གེ་བ་ཞིག་ལས་མེད། དེས་ན་རང་རང་གིས་མ་བསམ་པ་མ་གཏོགས། འདུས་སྡེ་ཆེན་པོ་དང་མི་ཚོགས་ཆེན་པོའི་གྲོང་ཁྱེར་དུ་བསྡད་ནས་ཡིད་ལ་འཁོར་ནམ་འཆི་བ་མི་རྟག་པ་ནི་བདག་མེད་པའི་དོན་དུ་གོ་དཀའ་བ་ཞིག་མིན་པར་མིག་གིས་མཐོང་ཞིང་ལག་པས་རེག་ཏུ་ཡོད་པ་ཞིག་ཡིན། དེས་ན་བདག་གིས་སྐྱབས་མགོན་བླ་མ་བདག་གཞན་བདག་ཉིད་མ་ཤི་ན་སྐྱེ་བ་ཕྱི་མའི་དོན་སྒྲུབ་པ་དང་། བློ་གཅིག་ལ་ཉིད་མ་ཤི་ན་སྐྱེ་བ་དོན་གྱི་འདུན་མ་སྒྲུབ་པ་ཞིག་སྨོན་ལམ་ཞུ་ཞེས་ལུང་འདྲེན་དང་སྦྲགས་ནས་གསུངས་པ་བཞིན་བསམ་དགོས། རྒྱུ་མཚན་གཉིས་པ། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བས་ཀྱང་ནམ་འཆི་ལ་ངེས་པ་མེད་པ་ནི་ད་ལྟ་རང་རེ་སྣང་བ་སྔོན་གྱི་སྨོན་ལམ་དང་བསོད་ནམས་དང་སངས་རྒྱས་ཀྱི་ཐུགས་རྗེས་སྐྱོབ་པ་ལས་འཆི་རྐྱེན་ཤིན་ཏུ་མང་སྟེ་རང་ལ་ཤ་རུས་ལ་སྦྲང་མ་འཁོར་ཞིང་འཆི་རྐྱེན་བགེགས་རིགས་སྟོང་ཕྲག་80འདི་ན། འདི་ནམ་ཞིག་ཟ་ནུས་པ་དང་དབུགས་ལེན་ནུས་ན་སྙམ་སྟེ་ཟིན་ནས་བསྡད་ཡོད་ལ། ནད་རིགས་404ནི་ན་བུན་འཐིབས་པ་བཞིན་དང་། གདོན་རིགས་360འཇིགས་པའི་གདོན་གྱི་སྦྱོར་བ་ངན་པ་ཡེ་འབྲོག་360སོགས་ཀྱིས་རང་གི་ཚེ་སྲོག་ལ་རྔམ་ནས་བསྡད་ཡོད། འཆི་རྐྱེན་དེ་ལྟར་མ་ཟད་པའི་འོ་ད་དེ་གི་ཞུ་ཡ་དེ་སྦྲུལ་ཞེས་གནོད་བྱེད་དོ་སྙམ་དུ་བྱུང་ན་མ་གང་སྟོབས་ཆེ་བ་དེ་མི་གཞན་ན་མ་རླུང་མཁྲིས་བད་ཀན་སོགས་དང་འབྱུང་བ་བཞི་ཅུང་ཟད་ཆ་སྙོམས་ན་དེ་སོགས་ཐོག་ནས། ཅུང་ཟད་ཆ་མ་སྙོམས་ན་དེ་སོགས་ཐོག་ནས་མི་ཤེས་ཞེས་དེ་མི་ཤེས་པའི་ཡིན་ན་མ་ཤེས་པའི་ཡིན་ན། ཕྱི་ནང་གི་བ་རྒྱ་མང་པོ་དེ་སོན་གྱིན་ཡང་ཤིན་ཏུ་ལོག་པ་དེ་ཁ་བ་དེ་བ་དང་དྲུག་ཅིག་དགུ་པ་སྟེ་འགྱུར་ཞིང་དག་པ་གཉེན་གྲོགས་ཀྱིས་བསླུས་པ་ཚེ་མ་ཐོས་པ་སོགས་དུ་མའི་ཕྱིན་ཆད་བསྟན་ན། རང་རེའི་ཚེ་སྲོག་ནི་རླུང་མ་ནི་ག་མ་མེད་དོ། རྫོང་དེ་ཀླུ་སྒྲུབ་ཀྱི་ཕྱི་དང་གི་ནང་ནས་རླུང་མ་ནི་མ་མི་ཤེས། རྒྱུ་མཚན་གསུམ་པ་ལུས་ཀྱི་ནོར་ཉམས་ཤིང་ཡང་ནམ་འཆི་ལ་ངེས་པ་མེད་པ་ནི་དེ་ལྟར་འཆི་རྐྱེན་གསོན་རྐྱེན་ཉུང་ནའང་། རང་ཅག་གི་ལུས་ལ་ས་ཆེ་བ་ཞིག་ཡོད་ན་འཆི་རྐྱེན་མང་ཡང་མི་སྐྱོན་མོད། འདི་ནི་ཆུ་ཡི་ལྦུ་བ་ལྟར་ཚེར་མ་ཟུག་པ་ཙམ་གྱིས་ཀྱང་ཤི་བ་སོགས་རྐྱེན་ཆེན་པོ་མི་དགོས་པར་འཆི། ས་མཁྲེགས་ཤིག་ཡིན་ཀྱང་མི་ཕན་ཏེ། ཤི་རྟེན་ལེན་པའི་ས་ལམ་རྒྱ་མཚོ་མྱུར་དང་འབབ་པའི་ཚེ་འཕོས། ཐལ་བ་ཡང་ནི་ལུས་པོ་མྱུར་ན་ཤིན་ཏུ་མྱུར་དུ་མི་ཐོན་མི་ཚེ་ཤི་དང་ཚེ་འདིའི་སྣོན་མ་རླུང་གིས་བཏབ་པ་ཡི་ཆུ་ཡི་ཤུགས་པོ་བས་ཀྱང་མི་རྟག་ན་དབུགས་རྔུབ་དབུགས་འབྱུང་རྔུབ་གཉིས་ཀྱི་རྐྱེན་པས་ལོག་པ་ལས་ཚེ་གོང་གང་ན་དེ་ནི་ངོ་ཚ་ཤེས་དང་གཉིས་པས་ལོག་པའི་སྐབས་དབུགས་རགས་པ་འབྱུང་རྔུབ་པ་རྣམས་རྒྱུ་འབྱུང་བ་ཕྲ་མོའི་རླུང་སྣ་བུག་གི་རྒྱུ་བ་མ་ཆད་པར་འབྱུང་བ། རགས་པའི་རླུང་གིས་དབུགས་འབྱུང་རྔུབ་བསྡུས་པས་བསལ་ནས་མ་ཤེས་པ་དེ་ངོ་ཚ་ཤེས་ཞེས་པ་གསུངས། དེས་ན་ནམ་འཆི་ངེས་མེད། གཉིད་ལོག་པའི་སྐབས་དབུགས་རགས་པ་འབྱུང་རྔུབ་ནང་བསྡུས་ཏེ་འབྱུང་བ་ཕྲ་མོའི་རླུང་སྣ་བུག་གི་རྒྱུ་བ་མ་ཆད་པར། དེ་ག་འདྲ་ཡིན་ན། ད་སྔགས་ཀྱི་གཞུང་ནི་རང་རླུང་ཕྲ་རགས་ཡོད་རེད། དབུགས་འདི་ག་ནས་གསུངས་པ་ཡིན་འདི། འབྱུང་བ་རགས་པའི་རླུང་གིས་དབུགས་འབྱུང་རྔུབ་བསྡུས་པས་བསྡུས་པ་བསལ་ནས་མ་ཞི་བ་དེ་མ་ཞི་བ་དེ་ངོ་ཚ་ཆེ་རུང་དེ་རྣམ་པ་ནམ་འཆི་ངེས་མེད་འདི་བསམ་ནས། གསོད་བྱེད་ཀྱི་དགྲ་འོང་བར་ངེས་ནས་ནམ་འོང་ཆ་མེད་ན་དེ་རིང་ནས་དེ་བཟློག་པ་སོགས་ལུང་པ་རྩོམ་པ་དང་ན་ད་ལྟ་རང་ཆོས་བྱེད་ཉེས་པ་བྱ་ཡི་ཆོས་བྱེད་དགོས་མོད། ད་ལོ་སང་ཕོད་ཙམ་དུ་ལས་ཀའི་མཇུག་ཞིག་བསྡུ་བྱ་ཡོད་པས། དེ་ཟིན་ནས་ཆོས་བྱ་ཉེས་པ་ནི་པ་རང་གི་རང་ལུས་པ་ཡིན་ཏེ་ཅེས་དགོངས་དོན་པའི་ལོ་ཟླ་བ་དེ་དག་ནང་ལས་བྱེད་ལ་ལ་སོགས་པའི་ཁོང་ནི་ང་ཚོའི་ལས་ཀ་འདི་དང་འདིའི་མཇུག་ཟིན་ནས་ཆོས་ཉམས་པ་འོང་ཡང་ལན་འགྲོ། མི་རྒན་ཁ་བུ་བཞིན་གཅིག་གིན་གཅིག་གིན་ཇེ་མང་ཡིན་རུང་བ་དང་ལས་ཀ་གཅིག་ཟིན་ལོང་མེད་པར་དེ་ནས་ཡང་ལས་ཀ་གཞན་ཞིག་ཡིན་ན་དེ་མཇུག་ཏུ། ཡང་གཞན་ཞིག་བྱུང་དེ་བས་དེ་མཇུག་ཏུ་ཉེ་བ་དེ་བས་འཇིག་རྟེན་གྱི་ལས་ཀ་ཆོས་ཉིད་བཞིན་ཚར་རྒྱུ་ཅུང་ཟད་ཀྱང་མེད། གོང་ཐང་པའི་ཆོས་ཀྱི་སེམས་ཅན་པ་ཆོས་ཀྱི་རིན་ཐང་ར་ཁོ་རང་ག་མ་ག་བ་ཆོས་ཡིན་ན་དེ་རིང་ཡིན་ན་རྒྱས་ཤེས་གསུངས་ཤིང་འདི་ཚར་ནས་ཆོས་བྱེད་ཅེས་པའང་སང་ཉིན་བྱེད་ཅེས། ཅེས་སོགས་དུས་གོ་བསྒྲིགས་ནས་ལས་ཀ་མ་ཚར་ག་ར་ལས་ད་དེ་རིང་འཆི་རན་སོང་ཞེས་པ་དེ་ཐོག་དང་པོ་ཐོག་བར་དུ་འབྱུང་ངེས། དེ་ལྟར་རྒྱུ་མཚན་གསུམ་གྱིས་ནམ་འཆི་ལ་ངེས་མེད་པར་བསམ་ནས་ད་ནས་ད་ལྟ་ནས་འཇིག་རྟེན་གྱི་ལས་ཀ་ཅམ་གྱིས་བཞག་སྟེ་མི་བསམ་འཆར་སྣང་འཆར་མ་སོང་བར་ཆོས་ད་ལྟ་ཉིད་དུ་བྱེད་པར་ཐག་བཅད། དེ་ཡང་སློབ་གཉེར་བ་ཚོས་ཚོགས་ཆོས་ར་འགྲིམ་འགྲུལ་བཞག་ནས་རི་ཕུག་ནང་དུ་མི་དགོས་ཀྱི་འོ་ན་དེ་རེད། ད་ལྟ་བྱེད་བཞིན་པའི་ཆོས་དེ་ཆོས་སུ་འགྱུར་དགོས་པ་ཡིན། དཔེར་ན་སྔོན་ཆད་ཚིག་ཙམ་སྟོན་པ་ལ་བྱས་ན་སངས་རྒྱས་ཆོས་ཚོགས་མ་ཡང་སྟོང་ཚར་ཙམ་བཏོན་ཚར་མོད། བསམ་བློ་ལེགས་པར་བཏང་ནས་ཚར་གཅིག་ཀྱང་བཏོན་འདུག་གམ་བལྟས་ན་དེ་ལྟར་ཆེས་དཀོན་པ་ཡོད། དེས་ན་ཚོང་དང་ཞིང་གི་སོ་ནམ་ལ་བརྩོན་པ་སོགས་ནི་ཆོས་སུ་འགྱུར་དུ་མེད་ཀྱང་། ད་དེ་ཀུན་སློང་གི་ཁྱད་པར་ཡོང་གི་རེད་པ། ད་ཀུན་སློང་དང་ཨ་ནི་ཕ་གི་དམིགས་ཡུལ་གྱི་ཁྱད་པར་ཡང་ཡོང་གི་རེད། རང་རེ་རབ་ཏུ་བྱུང་བ་རྣམས་ཀྱིས་ང་རང་ཚོ་ཅིག་ད་དཔལ་འབྱོར་གྱི་ལས་ཀ་བྱེད་མཁན་ཚོས་དཔལ་འབྱོར་སོ་སོས་དཔལ་འབྱོར་ལ་ཡ་ཅིག་ཆགས་སེམས་སྐྱེས། ཨ་ནི་སོ་སོའི་དོན་དག་ལ་ཡ་ཨ་ནི་ཞེ་པོ་ཅིག་དཀའ་ལས་བརྒྱབ་པ་ཡིན་ནའི་ཆོག་གི་ཡོད་མ་རེད། ད་དཔལ་འབྱོར་དགོས་ན་དགོས་ཀྱི་འདུག་བ། འཛམ་བུ་གླིང་འདི་སྒང་ལ་མི་དབུལ་ཕོངས་མང་པོ་ཞེ་པོ་ཅིག་འདུག་བ། མི་དུང་ཕྱུར་70་ནང་ལ་ཡ་མང་ཆེ་དེ་དབུལ་ཕོངས་རེད། ད་དེ་ཡིན་དེ་ཁྱོད་རང་དབུལ་ཕོངས་བྱས་སྨོན་ལམ་རྒྱབ་སྡོད་ཟེར་ལབ་ནས་ཆོག་གི་མི་འདུག་ག་ད་དབུལ་ཕོངས་སེལ་ཡག་གི་ཐབས་ཤེས་ཅིག་བྱེད་དགོས་རེད་བ། འཛམ་བུ་གླིང་ག་ས་ག་ལ་བྱེད་དགོས་རེད། ད་དབུལ་ཕྱུག་གི་ཁྱད་པར་ག་རེ་ཆགས་པ་རེད། ད་ཧ་ལས་པ་ཞིག་འདུག་བ། རྒྱ་གར་ནང་ལ་ཆ་བཞག་ན་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཆ་བཞག་ན་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་འདུག་བ། སྤྱི་ཚོགས་རིང་ལུགས་ཞེས་ཟེར་གྱི་ཡོད་རེད་དེ་དོན་ལ་ཨེ་ད་ཁྱོད་ད་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་ཨ་ནི་ལྐོག་ཟ་རུལ་སུངས་ཞེ་པོ་ཞིག་འདུག་བ། ཟེར་དེ་འདྲ་ཅིག་ཡོད་གི་ཡོད་གི་ལ་ཡ་ད་ང་ཚོས་འདི་ག་སོག་རེད། དཔལ་འབྱོར་ལ་ཡ་སྣང་མེད་དང་འདི་སྙིང་པོ་ཡོད་མ་རེད་ལབ་ནས་ཆོག་གི་མི་འདུག་བ། དཔལ་འབྱོར་བཟོ་དགོས་རེད་བ། དཔལ་འབྱོར་དགོས་རེད་བ། ཡིན་ནའི་དཔལ་འབྱོར་དེ་དམིགས་ས་དེ་སྤྱི་ལ་དམིགས། ཆོས་ཀྱི་དེ་འདྲ་གི་མེད་ན་ཡང་གང་ལྟར་མི་སྤྱི་ལ་ཕན་པ་ཅིག་འཛམ་བུ་གླིང་སྤྱི་ལ་ཕན་པ་ཅིག་བསམ་བློ་བཏང་ན་འགྲིག་གི་འདུག་བ། ཨ་དེ་འདྲ་རེད། ཚོང་དང་ཞིང་གི་སོ་ནམ་བརྩོན་པ་སོགས་ནི་ཆོས་སུ་འགྱུར་དུ་མེད་ཀྱང་། ད་སྤྱིར་བཏང་གསུང་གི་ཡོད་རེད། རང་རེ་རབ་བྱུང་རྣམས་ཀྱིས་བྱེད་བཞིན་པ་འདི་ག་རང་ཆོས་སུ་འགྱུར་དགོས་ཏེ། རང་དཔེ་ཅན་གྱི་ཆོས་མ་གྲུབ་པས་ཕོངས་པ་མ་གཏོགས་མ་ཤེས་པ་གཅིག་པུས་ཕོངས་པ་མིན་གསུངས། རྫོགས་གསུངས་པ། ཆོས་བཙལ་བའི་ཆོས་ལ་གང་གིས་ཀྱང་མི་ཕན་པ་ལ་བསམ་པ་ལ་རྒྱུ་མཚན་གསུམ་ལས་དང་པོ་ནོར་གྱིས་མི་ཕན་པ་ནི་ཚངས་པ་བརྒྱ་བྱིན་ལ་དགུ་འགྱུར་ལྟ་བུ་ཡིན་ཡང་རང་ངན་འཆི་བའི་ཚེ། གཡོག་པོ་གཅིག་ཀྱང་དྲི་ཟ་མེད་ནོར། རྒྱུ་ནོར་རྫས་སྣེ་གཅིག་ཀྱང་བྱ་བ་མེད་པས་རྒྱུ་དེ་མེད་པས་ཡུལ་ཁམས་ཀུན་ནས་དབང་བྱེད་པའི་རྒྱལ་པོ་ཡང་ཆེས་རན་པ་ན། ནས་འབྲུ་ཙམ་ཡང་ཁྱེར་དུ་མེད་ནོ། སྤྲང་པོའི་འབྲས་བུ་མེད་དུ་ཁྱེར་བའི་བད་ག་ཡང་བྱ་ནས་འགྲོ། རྒྱལ་པོ་ཡིད་བཞིན་ནས་འགྲོ། སྤྲང་པོ་བད་ག་བྱ་ནས་འགྲོ་ཞེས་དང་། རྡོ་རྗེ་ཤིང་ལེགས་པའི་ལོ་ཀྱང་ཟླ་བའི་ས་ཡོད་ཀྱང་ཞེས་པའི་ནང་གོ། དང་པོ་ལོ་ཀྱང་ཟླ་བའི་གོས་ཡོད་ཀྱང་ཞེས་པའི་ནང་གོ་ཞེས་པ་འགྲོ་ཞེས་སྤྱོད་འཇུག་ལས། ཐམས་ཅད་བུ་དེ་ཤ་བཀོད་པ་དང་གི་དེ་དག་མ་ཤེས་ནི་མ་དག་དང་མི་ལྡན་ཉེས་སྡིག་པ་རྣམས་སུ་ཞེས་དང་། སྐྱེ་ན་གཅིག་པུ་ཡིན་རྒྱུ་ཞིང་ཤི་ན་གཉིས་ཤིག་སྐྱེ། དེ་བས་སྡུག་བསྔལ་སྐྱེ་ན་མི་ནུས་ན་སྐྱེ་ན་ཟླ་བའི། ཞེས་གསུངས། སྔར་མི་གཅིག་གིས་རྡོ་ཆེན་པོ་གཅིག་གྲུ་བཞི་བརྡར་བ་ལ་གཞན་ཞིག་གིས་འདི་ཅི་བགྱིས་པས་དེ་བས་སྐྱུར་འཇོག་པ་ལས་གཞན་གང་ཡང་མི་ཤེས། ཟེར་བ་བཞིན་འཇིག་རྟེན་འདིར་ཟོས་ཟོས་པའི་ནོར་ཐམས་ཅད་བཞག་ནས་འགྲོ། གཉིས་པ་གཉེན་བཤེས་ཀྱིས་མེད་པར་འཁོར་གཡོག་སློབ་མ་ཉེ་འབྲེལ་སྙིང་དང་རང་བའི་སྒོ་དེར་གང་བྱུང་ལང་བྱུང་བྱས་ཀྱང་མི་འཆི་བ་ལ། མི་འཆི་བ་ལ་མི་ཕན་ཞིང་། དེ་དག་གཅིག་གིས་ཀྱང་དེ་ཙམ་མེད་པར་རང་གཅིག་པུ་བར་དོའི་འཕྲང་འགྲིམས་ནས་འགྲོ་སྟེ། འགྲོ་ཕྱིར་མི་དྲན་ཚུལ་གྱིས་ལས་ཀྱང་ཁྱོད་ཀྱི་ཡུལ་ཞིག་ནས་ཅི་དང་འཇིག་རྟེན་ཞིག་ཏུ་མྱ་ངམ་ཐང་ན་བསྡད་རྒྱུ་གཅིག་པུ་སེམས་བཙུན་མོ་ཞེས་སོགས་དང་། ཆོས་འབྱུང་ལས་ཞིབ་ཀྱིས་གསུངས་པ་ཉིད་ཀྱི་ཤེས་བྱ་ཞེས་དང་། པཎ་ཆེན་ཆོས་རྒྱན་གྱིས་བརྩེ་ཞིང་གདུང་བའི་སྙན་དུ་རྟེན་འབྲེལ་ཆད་མེད་ཅེས་གསུངས་པ་སོགས་ད་ལོ་ད་ལྟ་འགའ་ཞིག་ད་ལོའི་དགུན་ཐོག་ཏུ་འཆི་ངེས་པ་ཡོད་ན་དེ་ཙམ་ནས་གསང་དགོས་ཀྱི་ལས་དོན་རྩོམ་ནས་ཅི་བྱེད། ད་ལྟ་རང་རེ་རྒྱ་གར་རྒྱ་ནག་སོགས་སུ་འགྲོ་བ་ལ་ཧ་ལས་ནས་མི་ཐུབ་པའི་ཆེན་པོ་ཅི་དོན་འགྲོ་ཞིག་ལ་བརྩོན་མེད་དེ། ད་རེས་ཁོར་ཡུག་ཏུ་ཞི་བདེ་འགྲོ་རྒྱུ་ཡོད་ལ་མ་ཅི་ནས་ཕ་རོལ་ཏུ་སྐད་ཆེན་པོ་འདེགས་པ་ན་གྲོགས་མེད་ཅིང་མ་རང་གཅིག་པུ་ལོངས་སྤྱོད་སྤུ་ཙམ་ཡང་སྐྱིད་ཐབས་མེད་པར་འགྲོ། གསུམ་པ་ལུས་ཀྱིས་ཀྱང་མི་ཕན་པ་ནི་ཤི་བའི་ཚེ་ཐམས་ཅད་གསེར་དུ་ཕྱིན། མི་ཐམས་ཅད་གཉེན་དུ་ཀྱང་ཕན་པ་མེད་ཅིང་ནོར་ལོངས་སྤྱོད་གཉེན་འབྲེལ་སོགས་དང་ཡོང་མངལ་ནས་རང་དང་མཉམ་དུ་སྐྱེ་ཞིང་མི། ང་ཡི་ལུས་ཞེས་འཁྱག་ལྟོགས་ལྟོགས་དང་ཚེར་མ་སོགས་དང་ཡང་མི་ཕོད་པར་ཡིད་བཞིན་ནོར་བུ་ལྟར་གཅེས་པར་བསྐྱངས་བསྐྱངས་པའི་ལུས་འདི་ཡང་ཤུལ་དུ་བཞག་སྟེ་མི་འགྲོ་བ་ཡིན། དེས་ན་ཆོས་རྒྱན་གྱིས་གཅེས་པར་བསྐྱངས་པའི་ལུས་ཀྱི་དགོས་དུས་བསླུས་ཞེས་གསུངས་པ་དང་ཐ་ན་གཅེས་པར་བསྐྱངས་པའི་ལུས་འདི་ཡང་འབྲལ་དགོས་ཚུལ་བསམ། དེ་ལྟར་རྒྱུ་མཚན་གསུམ་བསམ་པའི་མཇུག་ཏུ་དེ་ལྟར་བསམ་ནས་འཇིགས་ཞུམ་མེད་པར། འཇིགས་ཞུམ་མེད་དད་པས་མི་ཕན་པར་གོང་དུ་ལམ་རྒྱུས་མེད་ཀྱི་ས་ངན་བྱོན་ཅིང་ལམ་ཤུལ་རིང་གི་ལམ་རྒྱ་བྱོན་ལ་ལམ་བགྲོད་དཀའི་དེད་དཔོན་བྱོན་པའི་དུས་ནས་གུ་རུ་ཆོས་ལ་ངོ་ཤེས་དང་། རྗེ་མི་ལས་ཨང་ཀི་ཉ་མ་པད་ཟླ་བུ་མོ་ཚོ་ན་ཆུང་ངུ་དད་པ་བྱས་པའི་ཚེ་འདི་བས་ཕྱི་མ་ཤུལ་ཐག་རིང་ངེ་རྒྱགས་ཕྱེ་གྲུབ་ཏུ་བྱོན་ལ་བསམ་མོ། རྒྱགས་ཕྱེ་གྲུབ་ཏུ་མ་ལ་སྦྱིན་པ་ཡིན་པས་དང་ས་ཞིག་ལ་ཨང་ཀི་ཉ་མ་པད་ཟླ་ཚེ་འདི་བས་ཕྱི་མ་ཕྱི་མ་ཞིག་སྐྱེལ་མ་གྲུབ་ཏུ། སྐྱེལ་མ་གྲུབ་ཏུ་མ་སོང་ལྷ་ཆོས་ཡིན་པའི་ཕྱིར་ན་ཞེས་གསུངས་པ་ལྟར་རང་ཤི་བའི་དུས་སུ་ལམ་བགྲོད་པའི་བུད་མེད་ས་ནས་དེད་དཔོན་ལམ་རྒྱགས་ཀྱང་ཆོས་ཡིན་ཆོས་བྱེད་རྒྱུ་མ་བྱུང་བ། གསང་བར་གྱི་ཁྱི་རྒན་རྒྱལ་པོ་ཤི་བ་དང་ཁྱད་མེད་དུ་འཆི་ཅི་དྲག་འཆི་ན་ཅི་དྲག་བསམ་པ་དེད་དཔོན་འགྲུལ་པ་ཕ་ཡུལ་དུ་འགྲོ་མཁན་ཚོས་དུས་རྒྱུན་སྒྲུབ་སྦྱོང་མི་བྱེད་པར་འགྲོ་བཞིན་པ་ཞིག་ཚགས་སུ་ཚུད་དུ་བྱས་པ་ཞིག་ནི་ཚེ་འདིའི་འཁྲི་བས་མ་གོས་པའི་ཆོས་ཁོ་ན་བྱེད་པར་ཐག་བཅད་དགོས། གཉིས་པ་འཆི་བའི་རྣམ་པ་འགོག་པར་ནུས་པའི་བདག་གི་བླ་མ་རིན་པོ་ཆེའི་མན་ངག་ཡིན་ན་འདིའི་གཙོ་བོ་མྱོང་ཁྲིད་སྐྱོང་ཚུལ་ཡིན་པས་སྐྱོང་དགོས་པ་ཅན་མ་འདི་ལྟར་བསམ་ན་ལེགས་པར་གསུངས་པ་དེ་ཡང་སྐྱེས་བུ་ཐུགས་རྗེ་མ་དང་། པཎ་ཆེན་ཆོས་རྒྱན་གྱིས་བར་དོ་འཕྲང་སྒྲོལ་གྱི་འབད་བརྩོན་འདོད་པའི་ལེན་པ་གསུངས་པ་རྣམས་ཀྱང་རིམ་པ་ཅན་ནུས་པའི་བདག་ཉིད་ནི། དེ་ཉིད་འཆི་ནི་འཆི་ལ་དེའི་ཚེ་ཇི་ལྟར་བྱེད་པར་འདུག་བརྟག་པ་རྣམ་པ་འཆི་བ་ལ་ཉེ་བའི་ཚེ་བར་དོ་གསོན་འདོད་པའི་ལེན། སྨིན་པའི་བག་ཆགས་རིམ་གྲོ་མའི་གཉེན་རྣམས་སོ་སོར་བཟོད་པའི་རྟགས་ཆེན་པོའི་སེམས་ཤེས་བྱ་སྟོན་པའི་སྐྱོབ་པའི་སྲིད་པའི་སྐྱབས་ལ་བླ་མར་སྐྱོབ་ལ་བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས་པ་ཞེས་གསུངས་པ་ལྟར་ན་སྨན་དཔྱད་རིམ་གྲོ་ཇི་ལྟར་བྱས་ཀྱང་ནད་ཇེ་སྡུག་ཏུ་སོང་མེད་པས་ཀྱང་གཏམ་ཉིས་འགྲོ་ཞིག་བཤད། གཉེན་བཤེས་རྣམས་ཀྱིས་ཀྱང་དངོས་སུ་སྐད་ཆ་སྙན་པོ་རེ་བཤད་ཀྱང་ལྐོག་ཏུ་དུག་སོགས་འདྲ་རྒྱག་ཅིང་ཤེས་རྒྱུར་བརྟག་དཔྱད་རང་ལུས་ཀྱི་དྲོད་དུས། དབུགས་བརྩེགས་སྣ་ཤོམ་མཆུ་མཛེར། མདངས་ཤོར་བ་སོགས་ཕྱི་ནང་གི་རྣམ་འགྱུར་མི་སྡུག་པ་སྣ་ཚོགས་སྟོན། སྔར་བྱས་ཀྱི་སྡིག་པ་ལ་ནི་འགྱོད་བཤགས་སྡོམ་དང་དགེ་བ་རྣམ་དག་སྒྲུབ་པའི་གདེང་ནི་མེད། གནད་གཅོད་ཀྱི་སྡུག་བསྔལ་དང་འབྱུང་བ་ཐིམ་རིམ་གྱི་རྟགས་རྣམས་ཤར། གནད་གཅོད་པ་ནི་ཆུ་སོགས་ཀྱིས་ཟེར་འདི་དག་འབྱུང་བ་ཐིམ་རིམ། ཕྲན་བུ་ཁྱད་མེད་འགྲོ། གནད་གཅོད་ཀྱི་སྡུག་བསྔལ་དང་འབྱུང་བ་ཐིམ་རིམ་གྱི་རྟགས་རྣམས་ཤར་ཞིང་མི་འཁྲུལ་སྣང་འཇིགས་སྐྲག་སྣ་ཚོགས་ཀྱི་ངང་ནས་མི་ཚེ་འདི་སྣང་བ་བཀྲ་ལམ་མེ་བ་དེ་འགག་འགྲོ་ཕུང་པོ་ནི་ཁང་པའི་ཟུར་ཁུག་གཅིག་ལ་ཉལ་གཟན་གྱིས་དཀྲིས་ནས། དེ་ཚེ་ཞག་ཡོལ་བས་བྲིས་ཏེ་མར་མེ་ནག་གོག་གེ་བ་ཞིག་གི་བར་བླ་མ་ལྟ་བུ་ཡིན་ན་དབང་ལྡན་སོགས་ཀུན་ལྡན་འདྲ་ཆགས་པོ་ཞིག་བཟོས། ད་ལྟ་ཁང་བཟང་ང་དང་ཀུན་ལྡན་འཇམ་ཞིང་མི་འགྲོ་བ་ལ་བརྩོན་ཀྱང་། འཆི་བའི་དུས་རང་ལུས་སུམ་ལྡབ་ཅན་ནི་མི་འབྲེང་ཐག་ལྟ་བུའི་དམ་པ་དང་ས་རྡོ་ཅན་པའི་སྟེང་དུ་རྒྱུ་བ་སོགས་བྱེད་པའི་ད་ལྟའི་ཟས་གང་ཞིམ་ལ་ལོངས་སྤྱོད་ཀྱི་རྣམ་ཤེས་སུ་རུ་གྱི་ཁྲིད་ཙམ་ལ་བརྟེན་ནས་སྡོད་དགོས་པ་དང་ད་ལྟ་ཉེས་པའི་མིང་དགེ་བཤེས་དང་སྐུ་ཞབས་དང་དགེ་སློང་ལ་སོགས་སུ་ཡང་ནམ་ཞིག་ལུས་འདི་ལ་རོ་ཞེས་བྱ་བ་དང་མིང་འདི་ཐོག་མཐར་ཚེ་འདས་དང་དེ་ཉིད་ཟེར་བའི་དུས་བཞིན་འོང་། བླ་མ་ཚོའི་དབང་རྫས་མཐོང་ན་གཤེགས་ཚེ་གདུང་ལ་དབང་རྫས་ཀུན་ལུགས་དང་རང་རེ་ཉལ་གཟན་མཐོང་ཚེ། རོ་ཉལ་གཟན་གྱིས་དཀྲིས་པ་དེ་དྲན་དགོས་པའི་ཚུལ་ཡིན། རྗེ་མི་ལས་རོ་འགྱུར་རོ་དེ་སྣོད་ཀྱི་སྣ་ཚོགས་གསུངས་པ་ལུས་འདི་ཉིད། ཤི་ནས་བར་དོ་འགྲོ་བྱེད་དེའི་ཚེ་ས་རླུང་ལོག་པ་དང་མེ་རླུང་ལོག་པ་སོགས་ཀྱིས་མི་འཁྲུགས་པ་དང་ས་ཆེན་པོའི་འོག་ཏུ་རྣམ་པར་སྨིན་པ་བས་རླུང་དུ་ཚུད་པ་ཆུ་དང་རླུང་གིས་བས་ཀྱང་རོ་དེ་རྣམས་ལ་ཇི་ལྟར་བསམ་ཡས་བྱེད་པ་ཡོད། བླ་མ་འགའ་ཞིག་གིས་བར་དོའི་ངོ་སྤྲོད་ཨེམ་ཆི་བྱེད་པ་ཡིན་ཞེས་རོའི་མགོར་ངོ་སྤྲོད་བྱས་ཀྱང་བར་དོ་ངོ་སྤྲོད་ངོ་མ་ཅིག་བྱས་ཚེ་ད་ལྟ་མ་ཤི་གོང་དུ། བྱས་ན་དོན་ཆེ་བ་འོང་སྟེ་ངེད་ཚོའི་བཟའ་བཏུང་ལ་ལོངས་སྤྱོད་པ་ནམ་རྒྱུན་དུ་ལོངས་སྤྱོད་པ་རུ་ནམ་རྒྱུན་དུ་འོང་ངེས་ཞེས་བུད་མེད་ཆགས་པ་རྣམས་ཀྱང་འཆི་རན་ཏེ་ང་ཡར་འཐེན་ཟེར་དགོས་པའི་དགའ་བོ་མི་འོང་ན་མ་ཤི་གསོན་པོའི་གནས་སྐབས་མི་འོང་བའི་ཆོས་དེའི་དུས་སུ་མི་འོང་བ་ཐག་ཆོད། འོན་ཀྱང་དེའི་ངོ་སྤྲོད་པ་དང་སངས་རྒྱས་ཀྱི་བྱིན་རླབས་བསམ་གྱིས་མི་ཁྱབ་པའི་ཅུང་ཟད་རེ་ཕན་ཚུན་མ་བྱུང་བ་ནི་སྲིད། འཆི་བའི་རྣམ་པ་ཀུན་པའི་ཁུངས་སྐྱེ་བ་ཆུང་ཆུང་ལས་དུ་རུ་སོང་ནས་ཤ་སྟག་གི་རུས་ཁུང་དག་གི་མེ་ཏོག་དང་ལུས། རུས་ཁུང་དེ་དག་དག་གི་ལུས་འཇིག་པའི་ཆོས་ཅན་ཐོག་ཏུ་གནས་པའི་རྣམ་ཤེས་ཀུན་འབྱུང་བྱེད་པ་ཞེས་གསུངས་པ་འདི་ཡང་ད་ལྟ་གཞན་ཤི་ནས་དུར་ཁྲོད་དུ་གཏོང་བའི་རུས་པ་དང་། དུར་ཁྲོད་དུ་གཏོར་བའི་རུས་པ་དང་རང་གི་རུས་པ་གཉིས་ཁྱད་མེད་པར་རྣམ་ཤེས་ཀུན་གྱི་ཕུང་པོ་དུར་ཁྲོད་ན་ཡོད་པའི་རོ་དེ་ཡང་། དང་པོ་བདག་གི་ལུས་བཞིན་དུ་མི་གཅིག་གིས་པའི་སྤྱོད་པ་བཟུང་བ་ཞིག་ནི་རྒྱལ་བ་གྲུབ་ཆེན་རྣམས་ཀྱིས་མི་དགའ་དང་མི་མཐུན་རྣམ་པ་ཡང་འཇིགས་དངངས་སྐྱེས་ཏེ། སྡིག་རིགས་ཆེ་བ་ཡང་བྱེད་པའི་ཆེད་དུ་མིན་པར་བྱིས་པའི་རྣམ་པ་དྲན་པའི་ཆེད་ཡིན་ནོ། བསྟོད་པ་དེ་ཡང་སྔར་མི་ཞིག་གི་མགོ་ལ་ཡོད་པ། ས་སྨུག་ཅུང་ཟད་བཙུགས་ན་ཨ་ཚ་ཚ་བྱེད་དགོས་པས་ཤིན་ཏུ་གཅེས་ཤིན་ཏུ་གཅེས་པ་བྱེད་ས་ཞིག་ཡིན། ད་ནིའུ་གི་ནི་ཡ་ད་ཡང་དེ་བ་ཁོ་ཚོ་ད་སྔ་རབས་སྔ་རབས་ཀྱི་ད་མི་སྣ་ཡོད་ས་ཞིག་རེད། ཅེས་མང་ཆེ་མ་རང་བསྡད་ཀྱི་འདུག་ཨ། ཨོ་ཁོ་ཚོ་ཡང་ཅིག་རྫི་གུ་རུ་ཟིན་ལ་ཡ། ཅིག་སྤྲེའུའི་མགོའི་བཟོ་འདྲ་དེ་འདྲས། ཡང་ཁ་ཤས་མིའི་མགོ་ཡི་བཏགས་ཀྱི་མེད་འགྲོ། སོ་སོའི་སྐྲ་བསད་བྱས་དེའི་ཀབ་ལི་དེ་བ་ཡ་བཏགས་བཞག་མི་འདུག་ཨ། དེ་བྱས་ན་དགོས་དགོས་རེད། མི་རྟག་པ་སྒོམ་གྱི་ཡོད་མ་རེད། དེ་འཆི་བའི་དེ་ད་དེ་བྱས། ཨོ་དེ་ག་ས། རྒྱ་གར་གྲུབ་ཆེན་རྣམས་ཀྱིས་མི་གང་དང་མི་མཐུན་རྣམ་པ་ཡང་། འཇིགས་རྔམ་སྟོན་པ་དང་སྡིགས་རིགས་ཆེ་བའི་ཕྱིར་མིན་པར་བྱིས་པའི་རྣམ་པ་དྲན་པའི་ཆེད་ཡིན་ལ། ག་རེ་དེ། མགོན་པོའི་ཁྱེད་ལྟ་བ་ལས་ག་རེ་དེ། དེ་རྒྱ་འདྲེ་ནང་བཞིན་བཏུལ་ནས་ཨེ་ནི་ཐོད་སྐམ་ཐོད་པ་ཞིག་རག་པ་རེད་བསམ་པའི་ཤ་འདུག་ག་འདྲ་ཡིན་ད་དེ། བྱས་ནས། འོ་ད། ད་ངས་ཅིག་ལབ་ཀྱི་དེ་ཆོས་ཚིག་ཡོང་ཟེར་ཏེ། སྡིགས་རིགས་བྱེད་པའི་ཕྱིར་མིན་པར། ཁ་ཤས་སྡིགས་རིགས་བྱེད་ཀྱི་ཡོད་ཚོད་ཞིག་འདུག་འཆི་བའི་རྣམ་པ་དྲན་པའི་ཕྱིར་ཡིན་ལ། དུ་བ་དེ་ཡང་སྔར་ནས་མི་ཞིག་གི་མགོ་ལ་ཡོད། ང་ཚོ་གང་གང་ཚོ་གྲས་པའི་རྫི་གུར་ཞུ་བཟོས་བྱས། ཅིག་མི་ཕག་གཡང་ཞིམ་འདྲ་བྲིས། ཨེ་ནི་མགོན་ཁང་སྒོ་འགྲམ་དེ་ཅིག་ག་རེ་བས་ཅིག་རྫི་གུར་ཞུ་འདྲ་བྲིས་ཤིག་འདུག་བ། དེ་མི་རིགས་གཞན་རང་བཀོད་པ་དེ་ཆོས་ཀྱི་མི་འདུག་བ་དེ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རེད། ད་དེའི་སྐུ་དེ་མཇལ་དུས་ཙ་ནས་ད་ཅིག་དེ་ཞེད་སྣང་བྱས་ནས་མཇལ་གྱི་མེད་པ། ང་ཚོ་སེམས་ནས་དཔེ་དགའ་སྤྲོ་དགའ་སོ་སོ་རུ་བྱེད་ཅིང་མཇལ་འདུག་བ། དེའི་གསུང་ཟབ་པ་དང་རྒྱ་ཆེ་བའི་གསུང་དེའི་བསམ་བློ་བཏང་བྱས་ན་དཔེ་དངོས་གནས་དྲང་གནས་ཅིག་ཡག་པོ་འདུག་བ། ད་མགོན་ཁང་རྫི་གུར་ཞུ་བཟོས་ནག་ཁུང་རུ་བཟོས་ཅིག་ཞེད་སྣང་སློང་མཁན་རུ་བཟོས་བཞག་ན་དེ་ཆོས་ཀྱི་མི་འདུག་བ་དེ། ང་ཚོ་ཡང་མི་མང་པོ་ཅིག་མགོན་ཁང་ཁྲིད་སླེབས་དུས་དཔེ་དབུགས་ཀྱི་གཏོང་ནུས་ཚད་རུ་ཕྱིན་འགྲོ་ག་ཅིག་འདུག་བ་ཅི་ཆོག་ག་དེ། བཅོམ་ལྡན་འདས་ཀྱི་སྐུ་མདུན་དེ་འདྲ་ཞེད་སྣང་ཁྱོན་ནས་ཡོད་མ་རེད་ད། ངས་དེ་ནམ་རྒྱུན་བཤད་བསྡད་ཡོད་དེ། འོ་དེ་འདྲ་རེད། སྔ་མོ་ཀ་ལུ་རིན་པོ་ཆེ་གིས་དེ་གསུང་ཡག་ཞིག་ལོ་རྒྱུས་ཅིག་རིན་པོ་ཆེ་གནས་སྐོར་ལ་ཕེབས་པའི་ཁ་ཐུག་གི་ལོ་རྒྱུས་འདི་གསུངས་མྱོང་བ་དེ། དུར་ཁྲོད་ན་ཡོད་པའི་རོ་ནི་དང་པོ་བདག་གི་མི་གཅིག་དེ་འདྲ་ཞིག་སྡིགས་རིགས་ཆེ་བའི་ཕྱིར་མིན་པར་བྱིས་པའི་རྣམ་པ་དྲན་པའི་ཕྱིར་ཡིན་ནོ། ཐོད་པ་དེ་ཡང་སྔར་མི་ཞིག་གི་མགོ་ལ་ཡོད་པ་ས་སྨུག་ཅུང་ཟད་བཙུགས་ནའང་ཨ་ཚ་ཚ་ཟེར་དགོས་པའི་ཤིན་ཏུ་གཅེས་པ་བྱེད་ས་ཞིག་ཡིན། གྲང་དམྱལ་ལྟ་བུ་ཡིན་ན་རང་གི་ཤ་དེའང་ཁང་སྟོང་དག་ལ་བྱས་ཏེ་དེར་གཞན་ཞིག་གི་མདུན་ངོས་སུ་ཁོ་བོ་ཤི་ནས་ཤ་དང་འདི་ཉིད་ཅིག་གིས་ལོན་སོང་བསམ་ན་རང་གི་ལུས་ལ་གྱོན་པའི་ཆོས་གོས་ཀྱང་གཞན་ཞིག་གིས་གྱོན་ནས། འདི་ཚེ་འདས་ཆེ་གེ་མོ་རེད། བདག་གིས་ཉོས་པ་ཡིན་གསུངས། དེ་བཞིན་དུ་ད་ལྟའི་རང་གི་ཅ་ལག་གོས་སོགས་ལོངས་སྤྱད་མ་ནུས་པ་རྣམས་ཉིན་གཅིག་མི་གཞན་གྱིས་ཉོས་ནས་མི་ལོངས་སྤྱོད་པའི་དུས་ཆེན་ངེས་པར་འོང་བས། འདི་དག་ཇི་ལྟར་སྐལ་བཟང་རྒྱལ་བ་བཙུན་མོའི་འབྱོར་པ་འདི་ཉིད་དུས་ཀྱི་ནམ་མཁའ་ཉེ་བའི་ཅ་ལག་གང་ཉམས་ཤིང་ཞེས་པ་ལྟར། ཡུན་རིང་ཡུན་རིང་དུ་འཛམ་གླིང་པ་གཡར་པོ་ཉིད་ཡིན་ནས་ཕྱིས་རང་འཆི་བའི་བློ་མི་འཆར་ན་མི་གཞན་ཤི་བའི་རྒྱུ་ནོར་སུ་འདི་ལྟ་བ་ཞིག་མན་ངག་འདི་ནི་མི་བྱ་བ་མི་སྲིད་པ་རང་ཅག་གིས་མ་བསམ་པ་མ་གཏོགས་དྲན་མེད་ཐག་པ་ཐོགས་ནའང་ཅི་བྱས་ཏེ་མི་འཇིག་སྟེ་མི་འཇིག་དགོས་པའི་ཚུལ་ཡིན་པས་ཆོས་སྐུ་ལྟ་བུ་ཞིག་གིས་མ་ཟད་པ་ནི་འཆི་བར་འགྱུར་བ་ལ་སོང་ན་ཚེ་ཤིན་ཏུ་ཐུང་འདིའི་རྒྱལ་པོ་ལ་དམ་པའི་ནོར་ལ་སོང་ཞེས་པའི་ས་ཁུལ་སོགས་ཀྱི་གྱ་ནོམ་པར་སྤྱོད་པའི་ཚེ་བའི་རྒྱགས་པ་སྐྱེ་བའི་སྙིང་པོ་མི་རྟག་པ་ཀུན་ཏུ་ཞྭ་མོ་ལ་མི་ནུས་འབྱུང་བ་དེ་ལ་རྒྱུན་དུ་བསམ་པ་ལྡན་པའི་རང་གི་གོས་སོགས་ལོངས་སྤྱོད་མཐོང་བ་རྣམ་པ་འདི་དག་ནི་མ་དེ་དག་རང་གི་ཡིན་མདོག་མདོག་བྱེད་དགོས་ཚང་མ་ལེན་པའི་རྣམ་ཤེས་ནང་གཞན་དག་གིས་ཕན་ཚུན་ཁྱེར་ཞིང་། འདི་ཚེ་འདས་འདི་རེད་ཅེས་སྨྲ་བར་འདོད་མི་དག་རང་གི་ལུས་ལའང་ད་ལྟ་འདི་ཉིད་བདག་གིས་གཅེས་པར་བསྐྱངས་ཀྱང་མ་ལེན་པའི་རྣམ་ཤེས་ནང་རོ་ཞེས་པ་མཐོང་ན་འཇིགས་ཤིང་། རེག་ན་སྐྱུག་བྲོ་བའི་སྣ་ཚོགས་འགྱུར་རོ། འདི་མ་ཐག་པའི་དམ་པ་སངས་རྒྱས་རྣམས་ཀྱང་འདི་དང་འདིའི་དུམ་བུ་བྱེད་པར་འགྱུར་རོ་སྙམ་པ་དང་། ཙམ་ལྷག་གི་ཆོས་མཚམས་དང་། ཆོས་མཚམས་དང་སྔས་མགོ་ནས་བར་དོ་ངོ་སྤྲོད་བྱེད་ཚུལ་སོགས་ཙམ་ཀ་ལི་སོགས་ཀྱང་གཞན་གྱིས་བླངས་ཏེ་འདི། འདི་དེའི་ཀ་ལི་རེད། ཉེ་ལེགས་ཉེས་གང་འདྲ་འདུག་ཟེར་བའི་དུས་ཤིག་ངེས་པར་འོང་བས་ན་སྔོན་ཚུད་ནད་མེད་སྐྱོན་མི་དགོས་པ་ཞིག་ངེས་པར་ཅིག་ཆོམ་རེ་བའི་རྟོགས་པ་རྒྱུད་ལ་སྐྱེས་པའི་ཚེ། དགེ་བཤེས་ཁ་རག་པ་ལྟ་བུ་དགོས་ན་སླར་ཡང་འབྲིང་དུ་བགྲོད་པའི་རྒྱ་ཆེན་མཚན་ཉིད་11པ་ཞིག་དང་། ཕྱི་སྐད་དུ་མཛོད་རྒྱ་རི་བོ་ལས་སྲིད་གསུམ་མི་རྟག་སྟོན་ཀའི་རྣམ་གྲངས་རེ་བའི་ནམ་མཁའ་ལ་འདུན་དུ་སྲིན་པོ་ཆུ་ཤིང་དུ་ཤེས་པ་ཞིག་སྲིད་པ་གསུམ། ས་གཞི་རི་རབ་དང་བཅས་པ་ཡང་སྟོན་ཀའི་སྤྲིན་དང་རླུང་དང་འགྲོ་རྣམས་ཀྱི་སྐྱེ་ཤི་ནི། མཁའ་ལ་ལྟ་བ་དང་སྐྱེ་ཤི་སྐྱེ་ཤི་ལ་གྱུར་ནས་འགྲོ་བྱ་རང་ཅག་རྣམས་ཀྱི་ཚེ་འདིའང་རིང་དུ་མི་གནས་པར་གློག་འཁྱུག་པ་ཙམ་ཞིག་དང་དེའང་སྐད་ཅིག་རེ་རེ་བཞིན་འཇིག་ཅིང་སྡོད་པ་མེད་པར་རི་སུལ་གྱི་འབུ་ཕྲུག་དང་མྱུར་དུ་འགྱུར་འགྲོ་ཡིན། དེའི་ཕྱིར་ད་ལྟ་ཉིད་ནས་ཆོས་ཀྱི་ཉམས་དང་དེ་ཡང་དུས་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་ལ་འཇུག་པ་ཉིད་མཆོག་ཡིན་པས་ཀྱང་སེམས་ཅན་ཐམས་ཅད་དོན་དུ་རང་ཉིད་ཁོ་ན་དེའི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཞུས་ཏེ་ཉམས་སུ་བླང་ཚུལ་སོགས་ཀུན་སློང་བཅོས་པ་ལྟར་སྔར་ས་བཅད་ཇི་ལྟར་གསུངས་ཚུལ་རྣམས་སུ་ཅིག་ཁ་སང་གི་མི་རྟག་པ་སྐོར་ལ་བསྐྱར་བཤད་མཛད་མཚམས། འཇིག་རྟེན་ཕྱི་མ་དོན་གཉེར་གྱི་བསམ་པ་བསྐྱེད་པ་ལ་གཉིས་ཡོད་པས། ད་བྱས་ན། དེ་ཡིན་ད། བདེ་ལམ་ཟིན་བྲིས། ཞྭ་དམར་ལམ་རིམ། གཉིས་པ་འཇིག་རྟེན་ཕྱི་མ་ལ་དད་པའི་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བའི་འགྲོ་བ་ཡི་རྒྱུ་ཚོགས་བསམ་པ་ནི། དེ་མ་རེད་པས། རེད་པ། སྦྱོར་བའི་ཕུན་ཚོགས་སུ་འདོད་ཀྱི་རོ། སྡུག་བསྔལ་གོམས་པའི་ཕན་ཡོན་གསུམ། ཕན་ཡོན་ལམ་རིམ་ལས་བྱུང་བ་དག་དང་དེའི་འབྲས་དྲངས་པས་མ་གོམས་པའི་ཉེས་དམིགས་མདོར་བསྡུས་བསམ་པའི་རྗེས་སུ་འདི་ལྟར། ནམ་ཞིག་འཆི་རྐྱེན་ཐོག་ཏུ་བབ་ནས་འཇིག་རྟེན་ཕྱི་མ་བའི་རྩ་བ་རྣམ་ཤེས་རྒྱུན་ཆད་པ་མི་སྲིད་པས། བདེ་འགྲོ་དང་ངན་འགྲོ་གང་གི་སྡུག་བསྔལ་གྱི་དབུགས་འབྱིན་ངེས་པར་འབྱུང་ལ་ལྷ་མིའི་སྐྱེ་སྲིད་གང་དུ་ལེན་པའི་རང་དབང་མེད་ཕྱིར་ལས་དཀར་ནག་གི་ཇི་ལྟར་འཕངས་པའི་རྗེས་སུ་འབྲངས་ནས་སྐྱེ་དགོས། རང་རེ་རྣམས་ཐོག་མེད་པའི་དུས་ནས་བསགས་པའི་སྡིག་ལྟུང་དཔག་ཏུ་མེད་པའི་ཁར་ཚེ་འདིར་ཡང་སྔོན་གོམས་ཀྱི་མཐུ་ཡིས་མི་དགེ་བ་གང་བྱས་པའི་བསམ་པ་གང་བྱས་བསམ་པ་སྦྱོར་བ་གཉེན་པོ་མེད་པ། ཞི་སོགས་སྐྱེ་བའི་ལྕི་བ་ཤ་སྟག་དང་དགེ་བ་ཐན་ཐུན་ཅིག་གི་ཡང་གཟུགས་བརྙན་ཙམ་ལས་མ་གཏོགས་རྣལ་མ་ཞིག་དཀའ་བ་རྣམས་ཤི་མ་ཐག་ངན་སོང་དུ་སྐྱེ་བ་ལས་གཞན་འོས་མི་འདུག་དེར་མི་སྐྱེ་བའི་ཐབས་ཉམས་སུ་བླང་བ་ལས། བླང་བ་ལ་ཐོག་མར་ངན་སོང་གསུམ་གྱི་སྡུག་བསྔལ་ཞིབ་ཏུ་བསམ་པ་ནན་པོས་ཡིད་འགྱུར་སྐྱེ་བའི་མྱོང་བ་ཐོན་པ་ཞིག་མེད་མི་རུང་དུ་གསུངས། མེད་མི་རུང་བའི་འདི་ལ་གསུམ། དམྱལ་བ་དང་དུད་འགྲོ་དང་ཡི་དྭགས་སྐྱེ་བའི་སྡུག་བསྔལ་བསམ་པ་དང་པོ་ལ་ཞེས་ལེན་པའི་སེམས་ཅན་དམྱལ་བ་ཆེན་པོ་ནི་མི་འཛམ་བུ་གླིང་འདིའི་ཚོགས་མ་དྲོས་པ་ནས་ཞེས་པའི་དཔག་ཚད་300་200་བསྔོ་བ་ན་ཡང་སོས་ཡོད་ན་དེ་ནས་དཔག་ཚད་400་400་གིས་ཆོད་པ་ན་གཞན་དོན་རིམ་པ་བཞིན་བརྩེགས་ཏེ་བའི་གནས་གསུམ་པོ་ཚ་དམྱལ་གྱི་རིམ་པས་ཡང་སོས་ཀྱི་སྡུག་བསྔལ་བསམ་པ་ནན་པོས་རང་གློ་བུར་དུ་ཕྱིན་ནས་སྐྱེ་བའི་སེམས་པ་མི་འགྱུར་དུ་ཇི་ཙམ་ཞིག་ཀྱང་ཕན་ཡོན་མེད་པར་ཇེ་སྡུག་ཏུ་སོང་ནས་མི་ཤི་ཁ་སླེབས་པའི་ཚེ་ལས་དབང་གིས་ལུས་ལ་འཁྱག་ན་ཆེན་པོ་བྱུང་སྟེ་ཚ་བ་ཐོན་དུ་ཉེ་བའི་སྲེད་ལེན་ཤུགས་དྲག་སྐྱེས་པའི་མཇུག་ཐོགས་སུ་དབུགས་ཀྱི་རྒྱུ་བ་ཆད་མ་ཐག་ཡང་སོས་ཀྱི། དེ་རིང་ངན་པ་ཀུན་འཛོམས་ཟེར་ནི། ཁ་ས། རྒྱལ་བའི་བཀའ་མི་སྒྲོག་ཟེར་བ་རེད། བྱས་ཙང་ད་དེ་རིང་ངན་པ་ཀུན་འཛོམས་ལ། ད་རང་ཞོགས་ཀས་ནི་འགྲིག་པ་རེད། ད་ཕལ་ཆེར་བཀའ་མ་སྒྲོག་ཟེར་དེ་གང་འཚམ་སླེབས་པ་རེད་བསམ་གི། ད་རྒྱལ་བའི་བཀའ་མི་སྒྲོག་ཟེར། ག་ད་ག་ཅག་སོ་འགྲིག་སོང་། ཕྱི་ལོགས་ལ། ཨོ་ཁེ། ཨོ་ཡ། ཨོ་ཡ། ད་དེ་ནས་ཁོང་ཁྲོ། ཁོང་ཁྲོ་ཤུགས་དྲག་སྐྱེས་ནས། ཁོང་ཁྲོ་ཤུགས་དྲག་སྐྱེས་ནས་སོད་རྡུང་རྒྱོབ་ཟེར་ཞིང་། ལས་ལས་གྲུབ་པའི་རལ་གྲི་མདུང་སོགས་མཚོན་ཆ་སྣ་ཚོགས་ལག་ཏུ་བྱུང་བ་རྣམས་ཀྱིས་གཅིག་གིས་གཅིག་ལ་བསྣུན་ཏེ་ལུས་གཅོད་པ་དང་འབྲལ་བ་དང་འབིགས་པར་བྱེད་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཉམས་སུ་མྱོང་བ་དང་། ན་ཨོ་ཁེ། ཨོ་ཁེ། ཨོ། ཕྱི་ལོགས་ལ་ག་ཅི་ལོ། ད་འགྲིག་རེད་པས། ཨོ། བས་གཏན་འཁེལ་བ་རེད་པ། ཨོ་ཡ་ད་ཧན་འགྲིག་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཉམས་སུ་མྱོང་བ་དང་། ལུས་དུམ་བུ་100,000་དུ་གཏུབས་པ་ཟིན་པ་ན་དྲན་མེད་དུ་བརྒྱལ་ཏེ་ས་ལ་འགྱེལ་བར་འགྱུར་རོ། དེ་རླུང་སེར་བ་ཞིག་ལངས་ནས་མི་ལུས་ཀྱི་མི་དུམ་བུ་དུམ་བུ་རྣམས་ཕྱོགས་གཅིག་ཏུ་བསྡུས་པའི་ཚེ་མི་ནག་པོ་དེ་བཞིན་དུ་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་བྱུང་བ་དང་མཉམ་དུ་ལུས་སླར་སོས་ནས་ཡང་སྔར་བཞིན་འཐབ་པར་བྱེད་པའི་སྡུག་བསྔལ་ཉམས་སུ་མྱོང་སྟེ་མིའི་ཉིན་ཞག་གཅིག་གི་ཡུན་ལ་དེ་འདྲའི་སྐྱེ་དེ་ཉིད་བརྒྱ་དང་ ཆོས་དབྱིངས་ཀྱི་རྒྱ་གར་ཆེན་པོ་རུ། དྲན་པ་ཉེར་བཞག་ལེགས་པའི་ས་བརྙེས་རྣམས། རི་ཀླུང་ནམ་མཁའ་ས་གཞི། དེ་དེ་གི་ཀློག་ཚར་བ། ད་རུང་ཀློག་ཚར་མ་རེད། མར་མེ་སྐམ། མར་སྐམ་མེད་པའི་ཁྲོད་དུ། འཕེན་མདུང་མེ་ནང་དུ་ལྷུང་བ་ལྟར། སྲེག་པར་བྱེད་པའི་སྡུག་བསྔལ་དང་། དེ་རྗེས་ཞེ་སྡང་ནགས་སུ་འབར་ན་བའི་སྡུག་བསྔལ་ཡོད་པར་གསུངས། དེ་བས་རྩྭ་ཤིང་ཕལ་པའི་མེ། ཤིང་ཚེར་མ་ཅན་གྱི་མེ། ཙན་དན་གྱི་མེ། རྒྱ་སྐྱེགས་ཀྱི་མེ། སོལ་མེ། སོལ་མེ་གྱི་མེ། དུས་མཐའི་མེ། ཡང་སོས་ཀྱི་མེ་རྣམས་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་བདུན་འགྱུར་གྱི་ཚ་བ་བཀའ་གདམས་ཀྱི་གསུང་རྒྱུན་ལས་བྱུང་ཞིང་། མདོ་ལས་དམྱལ་བའི་མེ་ལ་ལྟོས་ན། མི་ཡི་མེ་ཁ་བ་ཙམ་དུ་བ་ཙམ་བ་ཙམ་མྱོང་བ་རྣམས། ལས་དབང་གིས་སྐྱེས་མ་ཐག་ནས་རི་བོའི་གཏོས་དང་མཉམ་པའི་ལུས་ཀྱི་བོངས་ཚོད་རྫོགས་པར་འགྲུབ་པའི་ལུས་ཆེ་བའི་ཚོད་ཀྱིས་སྡུག་བསྔལ་ཆེ་བ་དང་ཤ་པགས་སོགས་རྐྱེན་ཁ་ཡང་མི་སོས་པ་པདྨའི་འདབ་མ་ལྟ་བུའི་གཞོན་ཤ་ཅན་དུ་གསུངས་པས་སྲེག་བྱེད་སྟོབས་པོ་ཆེ་བ་དང་སྲེག་བྱེད་རྐྱེན་མི་ཐེག་པར་བསམ་ན་དམྱལ་བ་པ་ན་ཡུན་རིང་མོ་ཞིག་ནས་མ་ཤི་བའི་ཐབས་མེད་པ་ལྟ་བུ་སྣང་ཡང་། ལས་ཀྱི་འཁྲུལ་བས་བསམ་གྱིས་མི་ཁྱབ་པའི་འཆི་བ་དང་འབྱུང་བ་ཡང་སོས་པ་མ་གཏོགས་ཐིག་ནག་མན་ཆད་ལ་རྒྱལ་རྒྱུ་ཡང་མེད། ད་ལྟ་ཤ་ཆེན་ལ་མེ་སྟག་ཕོག་པ་དང་དཔྲལ་བའི་མེ་བཙའ་བཞག་པ་དང་ཡང་སོས་ཀྱི་མེ་མྱོང་རྣམ་པ་རྣམས་དེ་ལྟ་བུའི་སྡུག་བསྔལ་རང་ཐོག་ཏུ་དངོས་སུ་བབས་པའི་ཚེ། བཟོད་གླགས་ཇི་ལྟར་ཡོད། རྒྱལ་ཆེན་རིགས་བཞི་པའི་ཚེ་ཚད་ཡོངས་རྫོགས་ལ་ཞག་གཅིག་ཏུ་བྱས་པའི་ལོ་500་ནི། ཡང་སོས་པའི་ཚེ་ཚད་དུ་གསུངས་པས་དེའི་ཞག་གཅིག་ལ་མི་ལོ་ས་ཡ་དགུ་དང་ཚེ་ཚད་ལ་མི་ལོ་ཁྲག་ཁྲིག་ཆེན་པོ་གཅིག་ཁྲག་ཁྲིག་དྲུག་ཁྲི་འབུམ་ཆེན་པོ་གཉིས་ཡོད་དོ། མྱོང་བ་པའི་ཚེ་ཚད་འདི་རྣམས་ལྷག་པར་འཇིགས་པ་སྐྱེ་བའི་གནས་ཤིག་ཚེ་ཐུང་ཤོས་ཡང་སོས་པའི་ཞག་གཅིག་གི་ཡུན་ལ་མི་ལོ་འབུམ་ཕྲག་90་ཡོད་པས་དེ་ཚང་མ་རྫོགས་པ་བར་མི་ལོ་འབུམ་སྡེ་གཅིག་གི་རིང་དམྱལ་མེའི་ཀློང་དུ་སྲེག་དགོས་སུ་བསམ་ན་ངེས་པར་སྙིང་རླུང་ལྡང་བའི་བུ་དུང་དུ་རང་ཅག་ནད་དྲག་པོས་གདུང་བའི་སྐབས་སུ། མཚན་མོ་རེ་ཙམ་ལའང་ལངས་དུས་རིང་པོའི་ནང་རོལ་མངོན་སུམ་གྱིས་གྲུབ་པའི་དམྱལ་བའི་མེའི་ཚ་གྱང་དེ་འདྲ་བ་རང་ལུས་ཀྱིས་མངོན་སུམ་དུ་མྱོང་བའི་ཚེ། མིའི་ཉིན་ཞག་གཅིག་གི་ཡུན་ཡང་ཕུལ་ཐུབ་པ་དཀའ་ན་ལོ་ས་ཡ་དང་བྱེ་བ་སོགས་ལྟ་ཅི་སྨོས། དེས་ན་དལ་འབྱོར་གྱི་རྟེན་ལ་གནས་པའི་སྐབས་འདིར་དམྱལ་བའི་སྐྱེ་སྒོ་འགོག་པའི་ཐུབ་པ་གྲུབ་པ་འདི་མ་རག་པའི་དཀའ་ངལ་ཆེ་བ་གང་ཡང་མེད་པས་འདི་ཉིད་ཚགས་སུ་ཚུད་པ་ཞིག་ཅིས་ཀྱང་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་བླ་མ་ལ་གསོལ་བ་འདེབས་བཞིན་བསྒོམ། ཡང་སོས་ཀྱི་སྐྱེ་བ་ཁས་ལེན་པས། ཡང་སོས་ཀྱི་སྐྱེ་བ་འཕེན་པར་བྱེད་པའི་ལས་ཚད་མེད་པ། འཕེན་པར་བྱེད་པའི་ལས་ཚད་མེད་པ་བསགས་པ་ལ་བཤགས་སྟངས་མ་གྲུབ་པས་ཤི་མ་ཐག་ནས་དེར་སྐྱེ་ངེས་པའི་ཚུལ་དང་དེའི་སྡུག་བསྔལ་བཟོད་གླགས་མེད་ལུགས་ཞིབ་ཏུ་བསམ་པ་ནི་མི་འཇིགས་སྐྲག་བཅོས་མིན་ཞིག་སྐྱེས་ན་འོག་མ་ནང་མ་བསྒོམ་པ། བསྒོམས་པའི་ཤུགས་ཇེ་ཆེར་འགྲོ་བར་གསུངས་པས་ཐོག་མར་དེ་ཉིད་རྩལ་དུ་བཏོན་ནས་བསྒོམ་པ་དང་དམྱལ་བར་སྐྱེ་ངེས་སུ་བསྒོམ་པ་དང་སྐྱེས་ཟིན་པ་བསྒོམ་པ་གཉིས་ཡིད་འཁུལ། གང་བྱེད་རང་བློའི་འཆར་ལུགས་ལ་དཔག་པས་ཞེས་གསུངས་པ་གཟིགས་ན་གསུངས་པ་སྐྱེས་མ་ཐག་པའི་ཚེ་སྔོན་ནས་དྲན་པའི་བར་སྔར་དང་འདྲ་ལ། ད་འགྲིག་གི་ད་ཁ་ཆུ་ཆེ་ཤོག་ད་རླུང་འཁོར་འདི་བཏང་མི་འདུག་ཡ། རླུང་འཁོར་འདི་བཏང་ཤོག་ད་ཡ། རླུང་འཁོར་བུ་ཁ་སང་ནས་ཁྱོན་ནས་འཁོར་ཡ་མི་འདུག་དེ་སྐྱོན་ཡོད་རེད་པས། བུ་གི་འོག་དེ་བ་རླུང་འཁོར་བཏང་མི་འདུག་ཧ་ཝེ། ཁོ་ཚོ་ཚིག་ནི་ཚིག་དེ་བཞག་པས་འདི་འདྲ་ཞིག་འདུག་བ། ད་རླུང་འཁོར་ཡོད་ན་བཏང་དགོས། སྔས་མ་རྒྱུད་སྨད་འདུ་ཁང་སྔས་མ་ཅིག་ཚ་བ་བྱས་རླུང་འཁོར་ཤུགས་ཆེ་ཤོས་བཏང་བ་རེད་ད། ལྷགས་པ་མར་ཡོང་མི་འདུག་ས། ཞོགས་ཀས་ཆེད་དུ་རླུང་འཁོར་དེ་དེ་མགོ་རྟིང་ལོག་ཟུག་ཤོག་ཡ། ལྷགས་པ་ག་ཚོད་བཏང་གི་ཚོད་དེ་ལྷགས་པ་ཡར་ཕྱིན་པ་མ་གཏོགས་མར་ཡོང་གི་མ་རེད་ད། བཟང་ངན་རོ་མཉམ་ཟེར་དེ་འདི་རེད། ཐམས་ཅད་ལ་ཕར་རོ་སྙོམས་བྱས་བྱས། མ་ཤེས་པའི་རོ་སྙོམས་ཟེར་དེ། འོ་ཡ་ད། མཐིང་ནག་ཏུ་སྐྱེས་མ་ཐག་པའི་ཚེ་སྔོན་ནས་དྲན་པའི་བར་ལྔ་དང་རང་རང་སྐད་ཅིག་གཉིས་པ་ནས་མི་གཉིས་སུ་ཨ་བ་གླང་མགོ་ཅན་དང་གདུག་པ་སྦྲུལ་མགོ་ཅན་དང་ཡ་ཤ་ཕག་མགོ་ཅན་ལ་སོགས་པ་གཤིན་རྗེའི་སྐྱེས་བུ་འཇིགས་སུ་རུང་བ་དུ་མ་ཙམ་སྐྱེ་བའི་སྐྱེ་ཡ་བ་བྱེད་པ་དག་གི་སོ་ནས་ལྕགས་སྲེག་གི་ས་གཞིར། ལྕགས་སྲེག་གི་ས་གཞིར། འདི་ག་འདྲ་འདུག་ཡང་རིན་པོ་ཆེ་མཆོད་པ་གནང་གི་ཡོད་ན་མེད་ན། སྐྱོན་མི་འདུག་ཨ། ལྕགས་སྲེག་གི་ས་གཞིར་གན་རྐྱལ་ལམ་ཁ་སྦུབ་ཏུ་བསྐྱེད་དེ་བི་ཤུ་བ་ནི་མེ་ཚང་ནས་དང་བ་ཀ་ཏའི་བར་སོགས་ལུས་ཀྱི་ཆ་དུ་མ་ཐིག་ནག་པོ་བཞིའམ་བརྒྱད་དམ་16ལ་སོགས་པ་བཏབ་སྟེ་མེ་ཤིང་མཁན་གྱིས་ཤིང་གློད་པ་ལ་བྱ་བ་བཞིན་ལྕགས་ཀྱི་སོག་ལེས་མེ་རབ་ཏུ་འབར་བས་འདྲ་བར་བྱས་པས་སྡུག་བསྔལ་དཔག་ཏུ་མེད་པ་མྱོང་བར་འགྱུར་རོ། ཤ་རུས་ནང་ཁྲོལ་ཐམས་ཅད་དེ་ཙམ་ན་ཕྱེད་ཅིང་འབྱར་ནས་ཟོས། འཕྲལ་སླར་ཡང་འདྲ་བར་བྱེད་པ་དེ་ལྟ་བུའི་སྡུག་བསྔལ་རྒྱུན་པར་མྱོང་རུང་ཆོས་མེད་པ་ནི་སྔོན་གྱི་ལས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་རྣམས་དག་པ་ལས། ཐིག་ཇི་ལྟར་བཏབ་པ་བཞིན་ལྕགས་སྲེག་གི་སྟེའུས་གཞོག་པ་དང་སྟ་རེས་གཟིར་བ་དང་ལྕགས་ཀྱི་རྒྱུས་མེ་འབར་བའི་སྒོ་ནས་རྐང་མཐིལ་རྐང་པའི་བར་ལུས་ཐམས་ཅད་ཀྱིས་ལུས་ཐམས་ཅད་དཀྲིས་ནས་བསྡམས་པའི་གཟན་ཆང་སྦར་མོར་བཙིར་བ་ཞིག་ཤ་ཁྲག་ནང་ཁྲོལ་པགས་པ་ཐམས་ཅད་ཕྱིར་འབྱིན་པར་བྱེད་པའི་སྡུག་བསྔལ་ཉམས་སུ་མྱོང་བར་གསུངས་སོ། 33པའི་ཚེ་ཚད་ནི་ཐིག་ནག་པའི་ཞག་གཅིག་སྟེ། མི་ལོ་བྱེ་བ་གསུམ་དང་ས་ཡ་དྲུག་གོ། དེ་རིལ་བུ་ཞག་གཅིག་ཏུ་བྱས་པའི་ལོ་སྟོང་ནི་དེའི་ཚེ་ཚད་དེ་མི་ལོ་རབ་བཀྲམ་གཅིག་ཁྲག་ཁྲིག་ཆེན་པོ་གཉིས་ཁྲག་ཁྲིག་དགུ་ཐེར་འབུམ་ཆེན་པོ་གཉིས་ཡོད་དོ། བསྡུས་འཇོམས་ནི་གཞན་ལྔ་དང་འདྲ་བ་ལ། ཤ་པ་རྣམས་དེར་སྐྱེས་པའི་དུས་ཤར་ཕྱོགས་ནས་ལྕགས་ཀྱི་རི་ལུག་གི་གདོང་པ་ཅན་ཞིག་བྱུང་བས། ལུག་གི་གདོང་པ་ཅན་ཞིག་བྱུང་བས། ལུག་གི་གདོང་པ་ཅན་ཞིག་བྱུང་བས། འདི་གཤམ་རླུང་འཁོར་ཡོད་རེད་ཡོད་མ་རེད། རླུང་འཁོར་འདུག་གས། འོག་ལ་འདུག་མི་འདུག་ཕུག་འོག་ཏུ་མ་རླུང་འཁོར་འདུག་གས། ཕུ་ཆོག་ཏུ་མ། རླུང་འཁོར་མེད་པ་འདྲ། ཕུག་གཤམ་དུ་མ་འདུག་གས། འདུག་གས། ཨ་ལས། ཤ་ཁྲག་ནང་ཁྲོལ་སོགས་པགས་པ་ཐམས་ཅད་ཕྱིར་འབྱིན་པར་བྱེད་པའི་སྡུག་བསྔལ་ཉམས་སུ་མྱོང་བར་གསུངས་སོ། 33པའི་ཚེ་ཚད་ནི་ཐིག་ནག་པའི་ཞག་གཅིག་སྟེ་མི་ལོ་བྱེ་བ་གསུམ་དང་ས་ཡ་དྲུག་གོ། དེ་རིལ་བུ་ཞག་གཅིག་བྱས་པའི་ལོ་སྟོང་ནི་དེའི་ཚེ་ཚད་མི་ལོ་རབ་བཀྲམ་གཅིག་ཁྲག་ཁྲིག་ཆེན་པོ་གཉིས་ཁྲག་ཁྲིག་དགུ་ཐེར་འབུམ་ཆེན་པོ་གཉིས་ཡོད་དོ། བསྡུས་འཇོམས་ནི་གཞན་ལྔ་དང་འདྲ་བ་ལ། ཤ་པ་རྣམས་དེར་སྐྱེས་པའི་དུས་ཤར་ཕྱོགས་ནས་ལྕགས་ཀྱི་རི་ལུག་གི་གདོང་པ་ཅན་ཞིག་བྱུང་བས་སྐྲག་སྟེ་ནུབ་ཕྱོགས་སུ་བྲོས་པ་ན། ནུབ་ཕྱོགས་ཀྱི་དེ་ལྟ་བུ་ཞིག་བྱུང་བ་དེའི་ཚེ་མི་གཉིས་བསོད་ནམས་ཀྱི་སེམས་ཅན་ལས་མཐུན་པ་རྣམས་ཕྱོགས་གཅིག་ཏུ་བོས་ཏེ་རི་གཉིས་ཀྱི་བར་དུ་ཚང་བར་བྱས་ཟིན། ཟིན་མ་ཐག་རི་གཉིས་ཀྱི་གདོང་ཁ་འགྱེལ་བས་ཤ་རུས་ཐམས་ཅད་བཅོམ་ཞིང་མགོ་ཐམས་ཅད་ཁྲག་དང་ཆུ་སེར་གྱི་རྒྱུན་འབབ་པར་འགྱུར་རོ། རི་གཉིས་སྐྱེས་པའི་ཚེ་ལུས་གསོས་པར་གྱུར་པ། སླར་ཡང་སྔར་དུ་འཇོམས་པར་བྱེད་པའི་སྡུག་བསྔལ་ཚད་མེད་པ་ལས་མ་ཟད་ཀྱི་བར་དུ་མྱོང་དགོས། དེ་བཞིན་དུ་ལྷ་དང་ཕག་དང་མཛོ་གཡག་དང་བྱ་བ་དང་ཀོ་བ་དང་སྟག་དང་བ་ལང་ཅན་ལ་སོགས་པ་སྔོན་གང་བསད་པའི་དུད་འགྲོ་སྟེ། མགོ་བརྙན་ཅན་གྱི་རིའི་བར་དུ་ཚུད་པའི་སྡུག་བསྔལ་མྱོང་ཚུལ་རིགས་འགྲེའོ། ཡང་གཤིན་རྗེའི་སྐྱེས་བུ་རྣམས་སྐྱེས་པའི་སྔར་བཞིན་མི་མཐུན་ནས་ལྕགས་ཀྱི་འབྲུབ་ཁུང་ཆེན་པོས་བུར་ཤིང་བཞིན་འཚིག་པར་བྱེད་པ་དུ་མ་ལྕགས་སྲེག་གི་གཞོང་ཆེན་པོར་སྤུངས་ནས་ལྕགས་ཀྱི་ཐོ་བ་མེ་རབ་ཏུ་འབར་བས་གདུང་བར་བྱེད་པ་དང་། ཡང་སྔར་གང་བསད་པ་ལྟ་བུའི་དུད་འགྲོའི་བང་མཛོད་ཆེན་པོ་རྨིག་པ་ལྕགས་ལས་གྲུབ་པའི་སྟེང་ནས་བརྫིས་ཏེ་ཕྱུགས་ཀྱི་གཉེར་མ་ཆག་པ་བཞིན་རིམ་པ་བྱེད་པ་དུ་མ་ལྕགས་ཀྱི་ག་ཡིན་ན། ལྕགས་ཀྱི་ཚིག་དང་མཆིག་གུའི་བར་དུ་འཐག་པར་བྱེད་པ་དང་། མཆིག་གུ་ཟེར་ཚིག་མིན་འགྲོ། ཕལ་ཆེར་མིན་འགྲོ། མཆིག་གུ་མེད་སོང་གི། མཆིག་གུའི་བར་དུ་གཤམ་དུ་འདུག་མཆིག་གུའི་བར་དུ་འཐག་པར་བྱེད་པ་དང་། ཨ་ནི་མཆིག་དེ་མཆིག་གུ་ཟེར་འདི་སྟེང་འོག་གི་ཞེས་པ་ཡིན་ན། ནམ་མཁའ་ལས་ལྕགས་ཀྱི་མེ་རི་ཆེན་པོ་སྟེང་དུ་ལྷུང་བས་ལས་མཐུན་པ་རྣམས་ཅིག་ཅར་བསྲེགས་པ་སོགས་སྡུག་བསྔལ་གྱི་མེ་ལྕེ་དག་ཐམས་ཅད་ཤེས་པར་བྱེད་ཀྱི་མི་ལང་ངོ་། ཐབས་བྲལ་བའི་ཚེ། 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 ཐབས་བྲལ་བའི་ཚེ་ཨ་ལས་འོ་ལྷ་ཡུལ་ཐབས་བྲལ། ཐབས་བྲལ་བའི་ཚེ་རྫོགས་པ་70པའི་ཞག་གཅིག་གིས་དེའི་མི་ལོ་61གི་བྱེ་བ་བཞི་པའི་ས་ཡ་བཞི། དེ་ཐམས་ཅད་པའི་ཞག་གཅིག་ཏུ་བྱས་པའི་ལོ་2000ནི་འདིའི་ཚེ་ཚད་དེའི་མི་ལོ་རབ་འབྲིང་ཆེན་པོ་གཅིག་ཁྲག་ཁྲིག་ཆེན་པོ་གསུམ་ཁྲག་ཁྲིག་དྲུག་ ཐུན་འབུམ་ཆེན་པོ་བརྒྱད་ཡོད་རུང་རང་རེས་སོར་མོ་དོ་བར་དུ་གནས་པ་དང་རྐང་ལག་ཆག་པ་ལྟ་བུའང་མི་བཟོད་པ་ལ་བསམ་ན། བསྡུས་འཇོམས་ཀྱི་སྡུག་བསྔལ་འདི་འདྲ་ཐོག་ཏུ་བབས་ཚེ་བཟོད་ལུགས་ཤིག་གཏན་ནས་མེད་པས་འཇིགས་པ་དེ་ལས་སྐྱོབ་པའི་སྐྱབས་གནས་ཤིག་ངེས་པར་འཚོལ་ནས་འདུག་གོ་སྙམ་དུ་བསམ། ངུ་འབོད་དུ་བགྱིས་པས་སེམས་ཅན་རྣམས་སྡུག་བསྔལ་ཉེན་མེད་པའི་གནས་ཚུལ་དུ་སོང་ན་ལྕགས་ཀྱི་ཁང་པ་ཞིག་མཐོང་སྟེ། ནང་དུ་ཞུགས་དང་སྒོ་དང་བུ་ག་སོགས་གཏན་མེད་པའི་དུམ་གཅིག་ཏུ་གྱུར་པའི་ཕྱོགས་བཞིའི་སྟེང་འོག་ཐམས་ཅད་ནས་མེ་ལྕེ་འབར་བས་བསྲེགས་པའི་ཚེ་ཕྱིར་ཐར་པའི་རེ་བ་མེད་ལྟ་བུ་ལུས་སེམས་ཀྱི་སྡུག་བསྔལ་བསམ་བརྗོད་ལས་འདས་པ་ཉིད་ཀྱི་རྒྱུན་བར་ཉམས་མ་ཐུབ་པའི་སྐད་ཀྱི་འོ་དོད་མེད་པ་ཅིག་ཏུ་རེས་འགའ་སྒོ་ཕྱེ་བ་ཉིད་པའི་སྣང་བ་ཤར་ཏེ་ཕྱི་རོལ་འགྲུལ་བྱེད་བྱ་བ་རྣམས་སྐུ་གསུང་ཐུགས་ཀྱི་གསུང་སྐུ་རུང་བ་དག་གི་སྒོ་ཕྱེ་ནས་མ་ལྷག་པར་ཡིད་མུག་པའི་སྡུག་བསྔལ་དང་རེ་སྒོ་ཕྱེ་བའི་དུས་སུ་ཕྱི་རོལ་ལ་སླེབས་པ་ན་ཕྱག་དང་ཤི་ས་སོགས་ཀྱི་མི་འདོད་པ་སྣ་ཚོགས་བྱེད་པའི་དུས་སུའང་མ་རྙེད་པར་སླར་ལྕགས་ཁང་དུ་ལོག་པའི་ཚེ་ཡང་སྔར་བཞིན་མི་བཟོད་པ་བྱེད་པའི་སྡུག་བསྔལ་ཚེ། ཡོ་རོབ་ཀྱི་མི་རྣམས་ཀྱིས་ཆུ་བྱ་ཞིག་ལྕགས་ཁང་ཁ་ཁེབས་བུ་ག་གཅིག་བུ་ག་གཞན་གྱི་ནང་དུ་བཅུག་ནས་འོག་ཏུའང་མེད་པ་དེ་གསུམ་པོ་བསྲེགས་པའི་ཚེ། ཆེས་སྡུག་བསྔལ་མ་བཟོད་པར་སྐད་ངན་སྣ་ཚོགས་འདོན་ཞིང་ཚ་རེག་སྐྱོ་བ་འདུག་ཞེས་པ་རང་གི་སྒྲོ་སྤུ་ཐམས་ཅད་བཏོགས་ནས་རྐང་འོག་ཏུ་འཛིན་པ་སོགས་བྱས་ཤིང་། སྐབས་ཤིག་ཕྱིར་ཐོན་དུ་རེ་བ་ཡིན་འགྲོ་སྟེ་ཁ་ཁེབས་ཀྱི་བུ་ག་ནས་ཆུ་བཏོན་ཏེ་གང་ཐུབ་པའི་སྣུམ་ཁོལ་མ་ཁར་བླུགས་ནས་མི་བཟོད་པ་བྱེད་པ་ལྟ་བུ་བཏང་ན་སྲོག་འདོར་བར་ནུས་མི་ནུས་ཀྱི་ཁྱད་ཙམ་ལས། ཁྱད་ཙམ་མ་གཏོགས་སྡུག་བསྔལ་གྱི་ངུ་འབོད་བགྱིས་པའི་སྡུག་བསྔལ་དང་རྣམ་པ་འདྲ་བ་རང་ལ་དགོས་པ་མཐའ་འཁོར་དུ་རྒྱུ་མེད་བཞིན་དུ་ཚེ་འདིར་ཁོ་ན། ཚེ་འདིར་འཁོན་འགྲས་ཅི་ཡང་མེད་པའི་དུད་འགྲོ་ཉམ་ཆུང་ཞིག་ལ་དེ་འདྲའི་སྡུག་བསྔལ་དྲག་པོ་རྒྱུན་རིང་གཏོང་ཕོད་པ། བསད་བྱ་དེའི་སྔོན་ལས་ཀྱི་མཐུ་མིན་ན་གཞན་ཅི་ཞིག་ཡིན། མི་ཡུལ་གྱི་དུད་འགྲོ་ལའང་སྡིག་པའི་རྣམ་སྨིན་རྩུབ་པོ་དེ་འདྲ་མྱོང་བ་མངོན་སུམ་གྱིས་གྲུབ་ན་སྔོན་བསགས་ལས་ངན་གྱི་མཐུས་དམྱལ་བའི་ལྕགས་ཁང་འབར་བ་ཡུན་རིང་བསྲེགས་པའི་སྡུག་བསྔལ་མྱོང་བའི་ཚད་མེད་པ་ཡོད་པ་དེ་ཚོ་མི་འདུག་དགའ་ལྡན་པའི་སྲིད་ནི་འདིའི་ཞག་གཅིག་གི་མི་ལོ་དུང་ཕྱུར་ལྔ་བྱེ་བ་བདུན་ས་ཡ་དྲུག་གོ། དེའི་རི་བོ་ཞག་གཅིག་ཏུ་བྱས་པའི་ལོ་སྟོང་ཕྲག་བཞི་ནི་ངུ་འབོད་པའི་ཚེ་ཚད་དེ་མི་ལོ་རབ་འབྱམས་ཆེན་པོ་བརྒྱད་རབ་འབྱམས་གཉིས། ཁྲི་ཁྲི་ཆེན་པོ་དགུ་ཁྲག་ཁྲིག་བཞི་པའི་གཏི་མུག་ཆེན་པོ་བཞི་བཅས་ཡོད་དོ། ངུ་འབོད་ཆེན་པོ་བགྱིས་པ་རྣམས་ལྕགས་ཁང་སྒོ་ཉིས་རིམ་དུ་བ་མེའི་ཚ་གྱང་སྔར་ལས་ལྷག་པའི་མེ་སྲེག་པར་བྱེད་པ་རྣམས་ལྕགས་ཁང་ནང་མ་ལས་ལྷག་ཀྱང་ཕྱི་མ་ལས་མི་ཐར་སྙམ་དུ་ཤིན་ཏུ་སྡུག་བསྔལ་ལྷག་ལྷག་ཏུ་འབྱུང་། དག་པ་ལས་ནགས་ཚལ་གྱི་དབུས་སུ་ལྕགས་ཁང་ཉིས་རིམ་དུ་གྱུར་པ་ན་ཕྱོགས་བཞི་མེ་ས་གཞི་ནགས་ཚལ་མེ་ལྕགས་ཁྱིམ་ཐམས་ཅད་ལྕགས་ཁྱིམ་སེམས་ཅན་རྣམས་རབ་ཏུ་འབར་བའི་མེ་འབའ་ཞིག་ལས་གཞན་མི་སྣང་བ་ལྟ་བུའི། གཞན་མི་སྣང་བ་ལྟ་བུའི་མེ་དཔུང་འཁྱིལ་བའི་ཀློང་དུ་ངུ་ཞིང་ཉམས་པ་ལྟ་བུའི་སྐད་འབྱིན་པ་གསུངས་སོ། འཕྲུལ་དགའ་བའི་ཚལ་ཟིན་པས་ཡོངས་སུ་རྫོགས་པ་ནི་ངུ་འབོད་ཆེན་པོ་བས་ཞག་གཅིག་གི་སྟེང་མི་ལོ་ཐེར་འབུམ་གཉིས་དུང་ཕྱུར་གསུམ། ས་ཡ་བཞི་པོ་དེའི་ཐ་མ་བྱས་པའི་ཞག་གཅིག་ཏུ་བྱས་པའི་ལོ་སྟོང་ཕྲག་བརྒྱད་ནི་འདིའི་ཚེ་ཚད་དེ་མི་ལོ་གཏམ་དྲུག་རབ་འབྱམས་ཆེན་པོ་དྲུག་རབ་འབྱམས་གསུམ་ཁྲག་ཁྲིག་ཆེན་པོ་ལྔ་པ་ཁྲག་ཁྲིག་ལྔ་ཐེར་འབུམ་ཆེན་པོ་གཉིས་བཅས་ཡོད་པའི་ཚ་བ་བརྒྱད་པའི་སེམས་ཅན་རྣམས་ཉིད་གསུམ་གཅིག་གསུམ་རུང་བ་དག་གིས་གསུངས་ཏེ། དཔག་ཚད་དུ་མའི་རྒྱུན་དང་བཅས་པའི་ལྕགས་ཟངས་ཆེན་པོར་འགྱུར་ཞིང་བརྒྱད་པའི་ཆུ་ཁོལ་མས་གང་བའི་ནང་དུ་འཕངས་ནས་མི་འབྲལ་བཞིན་དུ་ཚོས་པར་བྱེད་པ་ཅན་སྲིད་མེད་རུ་དང་པོ་ཁ་ཁྱེར་དུ་ལྷག་པའི་རྩེ་མོ་གྱེན་དུ་འཕངས་ནས་ཆུའི་བར་དེ་བྱུང་དུ་འོག་ནང་དུ་ཐམས་ཅད་མེ་འབར་ནས་སྲེག་པའི་དུད་པ་དམར་ནག་མེ་ལྕེ་དང་འདྲེས་པ་ཁ་དང་མིག་ལ་སོགས་པ་དབང་པོའི་སྒོ་ནས་ཕྱིར་ཐོན། ཕྱིར་དུ་ལྷབ་ལྷུབ་འབར་བ་དང་གཤིན་རྗེའི་མིས་ལྕགས་ཀྱི་གཞིར། ལྕགས་ཀྱི་ས་གཞིར། ཏི་ས་འབར་བའི་སྟེང་དུ་བཞག་ནས་ལྕགས་ཀྱི་ཐོག་འབར་བ་བ་ལ་ལ་ཀུན་ནས་བརྡུངས་པས་ལུས་ལ་མི་བྱེད་པ་རྩུབ་པོ་སྡུག་བསྔལ་གྱིས་བ་སྐྱེ་བ་དོན་དུ་བདག་ཉིད་པ་སྲིད་ཞིང་གི་སེམས་ལ་བ་དང་ཐོ་བ་སྟེ། སྟེང་བ་དང་ལུས་འཕྲལ་དུ་གསོད་པར་འགྱུར་བ་སླར་ཡང་འཇོམས་པར་བྱེད་པའི་སྡུག་བསྔལ། སྨྲ་མི་ཤེས་པ་ཉིད་གོང་སྨོས་དང་རིམ་གྲོ་གཞན་འཕྲུལ་དབང་བྱེད་པའི་ཚེ་ཚད་ནི། ཚ་བ་བའི་ཞག་གཅིག་གི་མི་ལོ་ཐེར་འབུམ་དགུ་དུང་ཕྱུར་གཉིས་བྱེ་བ་གཅིག་ས་ཡ་དྲུག་གོ། དེར་རིལ་པོ་ཞག་གཅིག་ཏུ་བྱས་པའི་ལོ་ཁྲག་ཁྲིག་གཅིག་དང་སྟོང་ཚོ་དྲུག་ནི་འདི་ཡི་ཚེ་ཚད་དེ། མི་ལོ་གཏམ་ཆེན་པོ་ལྔ་གཏམ་གསུམ་པ་རབ་འབྱམས་བརྒྱད་ཁྲག་ཁྲིག་བཞི་ཁྲག་ཁྲིག་གཅིག་ཐེར་འབུམ་ཆེན་པོ་དྲུག་བཅས་ཡོད་པའི་རབ་ཏུ་ཚ་བ་བརྒྱད་པའི་སེམས་ཅན་རྣམས་གཤིན་རྗེའི་མིས་སྔར་བས་ལྷག་པའི་ཚ་གྱང་དང་ལྡན་པའི་འགྱུར་བྱེད་ཁོལ་མས་གང་མེད་པའི་གང་ཟངས་ཆེན་དུ་སྤྱི་བོ་ཚུགས་སུ་བཙུགས་ནས་ཚོས་པར་བྱེད་པའི་ཚེ། ཚོས་པར་བྱེད་པའི་ཚེ་བའི་ཕྱོགས་སུ་སྟེང་འོག་ཀུན་ཏུ་ཡེངས་ཏེ་བུད་འགྲོ་ཞིང་དགའ་བ་ཞེས་པའི་ཤ་པགས་རྣམས་བཟས་ནས་མི་རྒྱུན་རིང་འབའ་ཞིག་ལུས། གྱུར་པ་ན་ཕྱིར་བྱུང་སྟེ་བའི་ལྕགས་སྲེག་གི་ས་གཞིར་མགོ་ནས་རྐང་པའི་བར་གྱི་བའི་རུས་པ་རྣམས་པ་ཐམས་ཅད་བྲེགས་པས་ལུས་ངག་གི་ཤ་དང་པགས་པ་སོགས་ཆག་པའི་ཚེ་སླར་ཡང་སྔར་བཞིན་ཚོས་པའི་སྡུག་བསྔལ་ཡོངས་སུ་མྱོང་ངོ་། འོ་ན་རུས་པ་འབའ་ཞིག་ལུས་པའི་ཚེ་བའི་སེམས་ཅན་དེ་ཤི་བ་ཡིན་ནམ་ཞེ་ན། དེ་དམྱལ་བ་པས་ཤི་བའི་རུས་པར་ཁས་བླངས་རྣམས་རྫུས་སྐྱེས་ཤི་བ་ལ་རོ་མི་འབྱུང་བར་གསུངས་པ་དང་འགལ་བས་ཀེང་རུས་འབའ་ཞིག་པའི་ཚེའང་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཞིང་མ་ཤི་བར་གནས་པ་གདོན་མི་ཟ། སོ་སོར་འཐོར་བའི་རུས་པ་རྣམས་དག་པ་ཐ་སྐད་དེ་བ་ས་གཞི་ནས་བུད་པ་ཚུན་ཆད་རྣམ་ཤེས་ཀྱིས་མ་བཏང་བར་སྡུག་བསྔལ་མྱོང་བའི་ལས་ཀྱི་ནུས་པ་སེམས་མི་བསྐྱོད་པ་དེ་ཁོ་ན་ཡིན་པས་ལུང་ཚང་མ་ལ་ཡིད་ཆེས་ཀྱིས་གནས་པའི་སྡུག་བསྔལ་དེ་ལྟ་བུ་རང་དུ་བུད་པའི་ལུགས་ལ་ཞུགས་པ། ཡང་ལྕགས་ཀྱི་གཟེར་བཞིན་ཚེ་ཟུངས་མེ་འབར་བའི་རྩེ་མོར་བྱོན་ནས་ལུས་ཐལ་བྱུང་དུ་ཕུག་སྟེ་རུ། ལྕགས་དེ་མོ་མེ་རབ་ཏུ་འབར་བའི་ལུས་ཕྱིར་ནི་ཚ་བ་ཆེན་པོ་བསམ་གྱིས་མི་ཁྱབ་པ་བྱུང་དུ་ཚེ་བར་གྱི་བསྐལ་པ་ཕྱེད་ཙམ་དུ། མནར་མེད་ཀྱི་སྡུག་བསྔལ་ལུས་ཚེ་ལུས་དཔག་ཚད་ཞེང་བ་ལྔ་ཡི་ཚད་དང་ལྡན་པ་སྐད་ཅིག་གིས་གྲུབ་པར་གྱུར། ཕྱོགས་མཚམས་བརྒྱད་དང་སྟེང་འོག་གཉིས་ཀྱི་བཅུ་ནི། མེ་ལྕེ་དཔག་ཚད་དུ་མ་ཡོད་པ་འབར་ཞིང་ཕྱོགས་རྣམས་མེ་དཔུང་ཆེན་དུ་འགྲོ་བ་དང་ལུས་རྣམས་རང་བྱུང་དུ་འབར་བའི་མེ་དེ་11གིས། ཤེས་རྒྱུད་ཀེང་རུས་ཐམས་ཅད་རྒྱུན་པར་བསྲེགས་པའི་མར་མེ་སྡོང་པོ་བཞིན་ནི་མེ་དང་ལུས་དབྱེར་མེད་དུ་འབར་ནས་སྟོང་གསུམ་ཆོས་ལྡན་འདས་པ། ད་ལྟ་སྐད་ཅིག་སེམས་ཅན་དུ་བྱུང་ལ་མེའི་ཕུང་པོ་གཉིས་ནི་སོ་སོར་འཇིམ་ནས་བུ་སོང་ཡང་རེས་འགའ་གཤིན་རྗེའི་མིས། སྐྲངས་བསྲེགས་ཀྱི་མེ་ཞི་མེ་ནང་དུ་ལྕགས་ཀྱི་འདབ་མ་འབར་བ་དང་ཉེ་བ་འབར་ནས་སེམས་ནི་འཁྲུལ་པར་བྱེད་པ་དང་ལྕགས་ཀྱི་རི་ཆེན་པོ་མེ་འབར་བ་ལ་འབར་བར་བྱེད་ཆེད་དུ་བྱུང་བའི་ནད་མེད་སྡུག་བསྔལ་གྱི་བར་ཁ་ནས་ལྕེ་ཕྱུང་སྟེ་བ་ལང་གི་ཁོག་ལ་བ་སྐྱོང་བ་བཞིན། ལྕགས་ཀྱི་ས་གཞི་འབར་བའི་སྟེང་དུ་བཞག་ནས་མཐའ་འཁོར་ལ་མ་ལྕགས་ཀྱི་ཕུར་པ་བརྒྱ་ཕྲག་འདེབས་པ་དང་ཆུ་དང་རྐན་གྱི་དུ་བ་སྐྱེས་ནས་ལྕགས་ཀྱི་མེ། ལྕགས་ཀྱི་དུག་ལོ་མེ་ལྕགས་ཀྱི་དུག་ལོ་འབར་བ་ཁར་འཇུག་ཅིང་མེ་སོགས་ཆོས་ཀུན་ལ། ཁར་ལུས་ནི་མེ་ཁ་དང་གོང་མ་ནང་ཁྲོལ་དུ་མ་ཆད་པའི་ས་བོན་ལ་སྡུག་བསྔལ་གྱི་ལྷ་ཡི་བུ་བློ་ཡུལ་ལས་འདས་པ་ཆེས་མང་། དགུ་འདུས་མེས་བསྲེགས་པ་དང་སྡུག་བསྔལ་ཤིན་ཏུ་ངེས་ཤེས་བྱུང་བ་ལ་སོགས་ན་ཆ་ར་དེ་མོ་མོའི་ཚེ། ཚེ་བར་གྱི་བསྐལ་པ་གཅིག་གིས་ཐུབ་པས་དེའི་ཡུན་ལ་མ་སྡུག་བསྔལ་ཞི་བའི་སྐབས་སྐད་ཅིག་ཙམ་ཡང་མེད། རྒྱུན་མི་ཆད་དུ་སྡུག་བསྔལ་བྱེད་པས་ན་མནར་མེད་པ་ཚེ་ཚ་དམྱལ་བརྒྱད་ཀྱི་འོག་མ་རྣམས་ལ་མ་གོང་མ་གོང་མའི་སྡུག་བསྔལ་ཚང་བ་ལ་ཡོད་པའི་སྟེང་དུ། ཁོ་ན་ཡོད་པའི་སྡུག་བསྔལ་གྱི་ཁྱད་པར་མཐའ་ཡས་པ་འབྱུང་བ་གསུངས་ཤིང་། མེའི་ཚ་གྱང་ཀྱང་འོག་མ་འོག་མ་རྣམས་འོག་མ་འོག་མ་ལྷག་པར་ཆེ་བར་གསུངས། རྒྱུ་ནང་དྲན་པ་ཉེར་བཞག་ལས་མི་མནར་མེད་པའི་སྡུག་བསྔལ་ཚ་བའི་དམྱལ་བ་པ་གཞན་རྣམས་ཞི་ཁྲོའི་དབང་བྱེད་ཀྱི་བར་ན་འགྲོ་བར་གསུངས་པ་དང་། སྤྱན་སྔ་བའི་ཞལ་ནས། རུ་ལ་ཚ་བ་ཡིན་ཕྱིར་ཁམས་གསུམ་གྱི་སྡུག་བསྔལ་ཕལ་ཆེར་ཕྱོགས་གཅིག་ཏུ་དྲིལ་བ་བས་མནར་མེད་ཀྱི་སྡུག་བསྔལ་ཤིན་ཏུ་ཆེ་བར་གསུངས་པ་བཞིན་ནོ། དེའི་སྡུག་བསྔལ་ཤུགས་དྲག་པ་དང་རྒྱུན་རིང་བའི་ཁྱད་པར། དམྱལ་བ་པ་རིང་ཉམས་སུ་མྱོང་བ་མ་གཏོགས་མེད་པའི་ལུས་ཇི་ལྟ་བ་བཞིན་དུ་བསམ་པ་ནུས་པ་ཅན་མ་འདུག་དམྱལ་བ་པའི་ལུས་དེ་མི་རྒྱུན་དུ་མེ་འབར་ཡང་བུད་ཤིང་ཕལ་པ་ལྟར་བསྲེགས་ཟིན་ནས་མེ་ཞི་བའི་གོ་སྐབས་མེད་པ་དང་ཁྲག་དང་རྟག་ཏུ་བ་ཅན་ཁོལ་བ་ཁོལ་ཡང་ལས་མ་ཟད་ཀྱི་བར་དུ་སྐམ་འགྲོ་རྒྱུ་མི་སྲིད་པ་དང་མནར་མེད་ཀྱི་མེ་སྟག་གཅིག་འཛམ་བུ་གླིང་འདིར་ལྷུང་ན། ས་སྟེང་ཐམས་ཅད་པའི་སྐད་ཅིག་གཅིག་ལ་སོགས་པ་ཞེས་པ་ཚ་ལ་བ་ཡོད་པ་གསུངས་པ་དེ་བས་དམྱལ་བའི་ལུས་རྒྱུན་དུ་བསྲེགས་ཀྱང་ཤི་རྒྱུ་མེད་པ་འདི་འཁོར་བ་པ་རྣམས་ཀྱི་ཡིད་ཀྱི་ཟུག་རྔུ་བླ་མེད་པ་སྣང་། མི་དགེ་བཅུ་ཆེ་འབྲིང་གསུམ་ལས་གཞན་པའི་ནང་གསེས་ཀྱི་སྤྱང་ཀའི་ཁྱད་པར་ནི་དམྱལ་བ་ཆེན་པོ་བརྒྱད་དང་ཉེ་འཁོར་བ་སོགས་ཀྱི་ཧོར་རབ་ཏུ་བྱུང་བའི་དབང་དུ་བྱས་ན་ལྟུང་བ་ལྕི་ཡང་བསྟན་པའི་མདོ་ལས། ཉེས་བྱས་ཁྱད་དུ་བསད་པའི་ཡང་སོས། སྲོག་ཆགས་ཁྱད་དུ་བསད་པའི་ཐིག་ནག་ལྟུང་བྱེད་འབའ་ཞིག་པ་ཁྱད་དུ་གསོད་པའི་བསྡུས་འཇོམས། སྤང་ལྟུང་ཁྱད་དུ་གསོད་པའི་ངུ་འབོད། ལྷག་མ་ཁྱད་དུ་གསོད་པའི་ངུ་འབོད་ཆེན་པོ་དང་ཚ་བ། རྩ་ལྟུང་ཁྱད་དུ་གསོད་པའི་རབ་ཚ་དང་མནར་མེད་དུ་སྐྱེ་བར་གསུངས་ན། བདག་མི་དགེ་བའི་ཕྱོགས་ལ་ཐོག་མེད་ནས་གོམས་འདྲིས་ཆེ་བའི་དབང་གིས་སློབ་གཉེར་དང་འབད་རྩོལ་མི་དགོས་པར། ངམ་ངམ་ཤུགས་ཤུགས་ཀྱིས་སྡིག་པ་ལ་ཞུགས་དང་ཁྱད་པར་མཁན་སློབ་ཀྱི་སྤྱན་སྔར་ཁས་བླངས་པའི་སྡོམ་པའི་གསུང་རབ་ཐམས་ཅད་ཁྱི་ལ་འཕངས་པའི་རྡོ་བཞིན་རྒྱང་བསྐྱུར་དུ་བྱས་ནས། ཉེས་ལྟུང་དཔག་ཏུ་མེད་པ་ཉིན་རེ་བཞིན་གསོག་གིན་ཡོད་པ་མྱོང་བས་གྲུབ་པས་ཤི་མ་ཐག་དམྱལ་བ་ཆེན་པོ་རྣམས་སུ་འཁྱམས་པར་ཐེ་ཚོམ་མི་འདུག་དེས་ན་རང་ཅག་རྣམས་ལོང་མེད་དགུན་གྱི་ཉི་མ་ལྟ་བུའི་ཚེ་ཐུང་འདིར། ན་ཚ་གོད་ཁ་སོགས་བྱུང་བར་དོགས་ནས་སྡུག་ཐབས་ཀྱི་ཁ་འདོན་དང་རིམ་གྲོ་ལ་བརྩོན་པ་མ་གཏོགས་ཚེ་ཕྱི་མར་དམྱལ་བའི་གནས་སུ་ལྟུང་ནས་སྡུག་བསྔལ་མྱོང་ངམ་སྙམ་པ་ཡིད་ཀྱི་དགུ་ལའང་མི་འཆར་བ་འདི། རྒྱང་འཕེན་པའི་བསམ་བློ་དང་ཁྱད་མེད་དུ་སོང་བ་སྣང་བས་སླན་ཆད་ངེས་པར་གཏན་གྱི་སྐྱིད་སྡུག་ལ་བསམ་བློ་ཞིག་གཏོང་རྒྱུ་ཡིན་ན། དམྱལ་བའི་སྡུག་བསྔལ་འདི་རྣམས་རང་སྟེང་དུ་འབབ་ངེས་པའི་ཚུལ་ཞིབ་ཏུ་བསམས་ནས་དེ་དག་ཏུ་སྐྱེ་བའི་རྒྱུ། སྡིག་ལྟུང་སྦྱོང་བའི་ཐབས་དམ་པ་མཆོག་གསུམ་རིན་པོ་ཆེར་འཇིགས་པ་ལས་སྒྲོལ་བའི་དཔུང་གཉེན་ཞུ་བ་ལ་དུས་རྟག་ཏུ་འབད་པར་རིགས་སོ། དེ་ལྟར་ཅི་ནུས་པར་བླ་མ་ལྷའི་ཞིང་བསྒོམ། གཉིས་པ། ཉེ་འཁོར་བའི་དམྱལ་བ་ནི་མི་དམྱལ་བའི་གནས་བརྒྱད་པོ་དེ་དག་གི་ཕྱོགས་བཞི་མི་ཚེ་སྔོན་ལ་བསྐོར་ཞིང་ཡོད་པའི་ཕྱི་རོལ་རྣམས་དམྱལ་བ་ལྷག་མ་བཞི་ཞེས་བསྟན་པའི་16་རེ་ཡོད་དེ་ཐམས་ཅད་ཕྱི་རོལ་ཁོར་ཡུག་ཏུ་ལྕགས་ཀྱི་ར་བས་བསྐོར་བའོ། དེ་ལ་ཉེ་བའི་དམྱལ་བ་ཆེན་པོ་བརྒྱད་པའི་ལས་ཀྱི་ལྷག་མ་འདི་རེ་མེད་པ་དང་ཉེ་འཁོར་དུ་བྱས་པའི་ལས་ཀྱི་རྣམ་སྨིན་གསུམ་ལ། དང་པོ་ནི་དམྱལ་བ་ཆེན་པོ་དངོས་གཞི་སྡུག་བསྔལ་རྣམས་ཀྱི་ལས་ཀྱི་འཕེན་པ་ཅན་ནི་ཡུན་རིང་པོ་ཡོངས་སུ་མྱོང་བ་དང་། ཤར་ཕྱོགས་ཀྱི་སྒོ་ཁྱམས་ཉམས་པ་ཅན་ནི་དམྱལ་བ་པ་རྣམས་མཐར་འགྲོ་བར་བྱེད་པའི་རྒྱུ་བ་རྣམས་སྲུང་མའི་སྒོ་བྱེད་པ་ཐམས་ཅད་གཅིག་ཏུ་བསྡུ་གཅིག་གིས་དེ་མི་སྟེང་ནས་མནན་པ་དང་འོག་ནས་ཟིལ་པའི་སྡུག་བསྔལ་ཡང་ཡང་མྱོང་། སྐབས་ཤིག་གི་སྟེས་དབང་གིས་སྒོ་ཕྱེ་སྟེ་ཕྱི་རོལ་དུ་གྲོལ་བ་ན་དཔག་ཚད་མང་པོ་ཁྱབ་པའི་མེ་མུར་གྱི་འོབས་པུས་མོ་ནུབ་ཙམ་ཡོད་པ་ལ་འགྲོ་དགོས་བྱུང་བའི་ཚེ་གང་ལ་རྐང་པ་བཞག་ན། ཤ་ཁྲག་པགས་པ་ཀུན་བསྲེགས་ནས་རུས་པ་འབའ་ཞིག་ལུས་པར་འགྱུར་བ་དང་སྟེང་ན་སླར་སྐྱེ་བ་དེ་ལྟ་བུའི་སྡུག་བསྔལ་ཡུན་རིང་མྱོང་། དེ་ཉེ་འདབས་སུ་ཕྱི་སའི་འདམ་རྫབ་རོ་རུལ་བ་ལྟར་མནམ་པ་ཡོད་པ་ལ་ཡོད་ཚད་དེ་ནང་སྐྱེས་ནས་ལུས་དང་བྱིང་བར་འགྱུར་ན། འབུ་ཆུ་སྣོད་ཆེ་བའི་པགས་པ་ཤེས་རྒྱུད་རུས་པ་ཐམས་ཅད་ཐལ་བྱུང་དུ་ཕུང་ནས་རྐང་འགྲོ་བར་བྱེད་པའི་སྡུག་བསྔལ་ཉམས་སུ་མྱོང་སྟེ། ཉེ་འདབས་སུ་སྤང་ཐང་ཉམས་དགའ་བ་ཞིག་མཐོང་ནས་དེ་ལས་བྱུང་ན་སྤུ་གྲིས་བསྡམས་པའི་ལམ་ཟེར་བ་སྤུ་གྲི་སོ་གྱེན་བསྟན། སུ་གྱེན་བསྟན་གཤིབས་པའི་གང་བའི་ས་ལ་རྐང་པ་བཞག་པའི་ཚེ། བཤགས་པའང་སྤྱོད་ཡུལ་ལ་མ་གཏད་པའི་ས་ལ་སྲིད་པའི་སྡུག་བསྔལ་རྒྱུན་དེ་འདས་པ་ན་ནགས་ཚལ་སྔོན་པོ་ཡིད་དུ་འོང་བ་ཞིག་ལྷུང་ནས་དེར་ངལ་གསོ་བར་འདོད་པའི་ཤིང་དང་རལ་གྲི་ལོ་མ་ཅན་བྱ་བའི་ཚལ་གྱི་ཡལ་ག་དང་ལོ་མ་ཐམས་ཅད་རལ་གྲི་རྣོན་པོར་གྱུར་པ་རླུང་དྲག་པོས་བསྐྱོད་པས་ལུས་ཐམས་ཅད་དུམ་བུར་གཏུབ་པར་བྱེད་པ་དང་། ཁྱི་གཏུམ་པོ་ལྕགས་ཀྱི་མཆེ་བ་ཅན་གྱིས་གློ་སྙིང་དང་ཤུ་ཤ་ནས་ཁམ་དུ་བཅད་དེ་ཟ་བར་བྱེད་པ་དང་། ལུས་སླར་གསོས་པའི་ཚེ་དེའི་ཉེ་འདབས་ན། ལྗོན་ཤིང་འགའ་ཞིག་བཟུང་ནས་དེར་འགྲོ་བ་དང་། ཤལ་མ་ལིའི་ཚལ་བྱ་བ་ལྕགས་ཀྱི་ཚེར་མ་རྣོན་པོ་གཟེངས་པའི་སྡོང་པོ་ཆེན་པོའི་རྩེར་བུད་མེད་མཛེས་མ་ཞིག་གིས་འབོད་པའི་ནགས་མོ་ཞིག་ཏུ་ཡར་འཛེགས་པ་ན་མ་ཚེར་མ་རྣམས་ཁ་ཐོར་དུ་བརྡབས་པས་ལུས་རྩེར་སླེབས་ཟིན་པས་དེ་ན་མེད་པར་རྩ་བ་ནས་བུད་པར་མཐོང་སྟེ་མར་བབས་པ་ན་མ་ཚེར་མ་རྣམས་ཁ་གྱེན་དུ་བརྡབས་པས་ལུས་འབིགས་ཤིང་ཞིག་པར་བྱེད་པ་དང་། ཁ་ལྕགས་ཀྱི་བུད་ཤིང་བསྲེགས་པའི་དྲེག་པ་བཏོན་ནས། འཐུང་བ་དང་མིག་འཁྲུལ་ཏེ་བས་ཟ་བ་སོགས་ཀྱི་སྡུག་བསྔལ་མྱོང་སྟེ་འདི་ནུབ་མོ་ཚུན་ཆད་འགོར་ཞེས་གཅིག་ཏུ་བགྲང་ངོ་། དེ་དག་འདས་པ་ན་འགྱུར་བྱེད་ཁོལ་མས་གང་བའི་ཆུ་ཀླུང་རབ་མེད་ཅེས་བྱ་བ་ཡོད། གཤིན་རྗེའི་མི་རྣམས་བརྒྱན་པས་དེ་ནས་བགྲོད། ཆུ་ནང་དེར་ལྷུང་བས་ཟིན་པའི་ཕྱིར་དོན་དུ་མི་བདེ་བར་རྩོད་པས་ཞགས་པ་དང་བཅས་པའི་ཟས་ནི་ལྷག་པ། ལྷག་པ་མེད་པའི་འོང་རེད་ད་དེ། ལྷག་མ་མེད་པའི་འབྲུབ་ཁུང་དཀར་པོར་གྱུར་པ་ན་སྲུང་མ་རྣམས་ཀྱིས་ཕྱིར་ཕྱུང་སྟེ་བས་ལྕགས་ཀྱི་ས་གཞི་དང་། ཤ་བ་སོགས་སླར་ཆགས་པའི་ཚེ་གཉིད་སོང་འདུས་པའི་དྲིན་ལན་དང་བཅས་ལྕགས་གོང་འབར་བ་བཟང་བ་དང་བཟང་ཞུན་འཐུང་དུ་འཇུག་པ་སོགས་ཀྱི་སྡུག་བསྔལ་མྱོང་བ་དེ་ནས་སླར་ལོག་སྟེ། ཆུ་བོ་རབ་མེད་དང་ཤལ་མ་ལི་ནས་མི་མོ་གི་བར་རིམ་བཞིན་རྒྱུ་བ་དང་ཡང་ཕྱིར་དུབ་དང་ཚད་མེད་པའི་ཉམས་སུ་མྱོང་། ཕྱོགས་གཞན་ཡོངས་སུ་འདི་དང་རིགས་འདྲའི་འོ་ཉི་མ་ཉེ་འཁོར་ཙམ་དུ་སྐྱེ་བའི་ལས་ཅན་ནི། འདི་ཡི་དམྱལ་བ་ཆེན་པོ་དངོས་ཀྱི་སྡུག་བསྔལ་མྱོང་མི་དགོས་པའི་ཉེ་འཁོར་གྱི་གནས་སུ་གྱུར་ཏེ་སྐྱེ་བ་མ་གཏོགས་སྡུག་བསྔལ་མྱོང་ཚུལ་སྔར་དང་འདྲའོ། རྒྱལ་སྲས་པོ་ཏོ་བས་བྱས་ནས་དམྱལ་བ་པ་འདི་དག་ལན་གཅིག་གཉིས་ཙམ་དེ་བཞིན་བྱས་པས་ཁྲེལ་ནས་དེ་བཞིན་མི་བྱེད་ཐང་ཉེ་བ་ཞིག་བྱུང་བ་ལ་ད་ལྟ། སྡིག་སྒྲིབ་བྱས་པའི་མི་འདི་རྣམས་མཐོང་བས་དམྱལ་བ་རང་བདེན་སྙམ་པ་བྱུང་གསུངས་པ་ལྟར་མི་རྣམས་ཀྱི་གཡུལ་འཁྲུག་ལས་སྡུག་བསྔལ་འབྱུང་བ་ཤེས་བཞིན་དུ་དེ་ལ་སྤྲོ་བས་འཇུག་པ་དཔེར་བླངས་ནས། དམྱལ་བ་པ་རྣམས་ཀྱི་ལས་བསྐུལ་ཏེ་སྡོད་མི་ཚུགས་པར་ཤལ་མ་ལིའི་སྡོང་པོ་ལ་འབབ་ཚུལ་བྱེད་པ་སོགས་སྡུག་བསྔལ་སྣ་ཚོགས་དང་དུ་ལེན་པའི་ཚུལ་དུ་མ་རང་ཉིད་ཀྱིས་ཀྱང་དེ་ལྟ་བུའི་སྡུག་བསྔལ་མྱོང་ངེས་ཀྱི་ལས་དཔག་མེད་བསགས་པའི་ཚུལ་ཞིབ་ཏུ་བསམས་ནས་འཇིགས་ཤིང་སྐྲག་པའི་བློ་སྐྱེས་ཤིང་བྱའོ། གསུམ་པ་གྲང་བའི་དམྱལ་བ་ནི་མ་མཚན་བརྒྱད་ཀྱི་ཐད་སོ། བྱང་ཕྱོགས་སུ་དཔག་ཚད་ཁྲི་ཕྲག་གཅིག་གམ་གཞན་གཅིག་གིས་གཞལ་བ་ན་མ་གྲང་བའི་དམྱལ་བ་ནི་གྲང་བའི་དམྱལ་བ་ཆེན་པོ་བརྒྱད་བརྩེགས་མ་ལ་གནས་སོ། གྲང་དམྱལ་གྱི་སྐྱེ་བ་འཕེན་པའི་ལས་ཅན་རྣམས། འཆི་ཁར་ལུས་ལ་ཚ་བའི་སྣང་བ་ཤར་ཏེ་འཁྱག་སིབ་ཀྱིས་སོང་ན་ཅི་མ་རུང་སྙམ་པའི་སྲེད་ལེན་དྲག་པོ་མངོན་དུ་གྱུར་འཕྲལ་ཤི་ནས་ཆུ་བུར་ཅན་གྱི་བར་སྲིད་གྲུབ་པ་གནས་དེར་སྐྱེས་པའི་ཚེ་སྣང་བ་དྲག་པོ་ཙམ་ཡང་མེད་པའི་མུན་ལུང་དུ། གངས་ཀྱི་རི་ཆེན་པོའི་ངོས་སམ་འཁྱགས་རོམ་གྱི་ཐང་ཡངས་པོར་གྲང་བ་ལས་སྐྱོབ་པའི་གངས་ཀྱི་ངོས་གོས་ལྷམ་མེ་གོས་ལྷམ་མེ་དང་ཉུག་སོགས་ཅི་ཡང་མེད་པ་དང་ལུས་གཅེར་བུར་གནས་པ་ལ་ཁ་བ་བུ་ཡུག་འཚུབས་པའི་རླུང་དྲག་པོས་རྒྱུན་པར་བདས་པས་ལུས་ཐམས་ཅད་ཆུ་བུར་གྱིས་ཁྱབ་པར་འགྱུར་བ་ལ་ཆུ་བུར་ཅན་ཟེར། དེ་ལ་ལྷགས་པའི་རླུང་གྲང་མོས་ཕྱོགས་བཞིར་བདས་པ་ནས་ཆུ་བུར་རྣམས་རྡོལ་བར་གྱུར་ཏེ་རྣག་ཁྲག་ཆུ་སེར་རྒྱུན་དུ་ལ་ཡང་སྲིན་བུ་སྣ་ཚོགས་ཀྱིས་རྐང་ལག་གཏུབ་པའི་བར་དུ་ཟ་བར་བྱེད་པས། ཟ་བར་བྱེད་པའི་ཆུ་བུར་རྡོལ་བ་ཟེར། གོང་མ་ཉིད་ཀྱི་ལུས་འགུལ་རྒྱུ་ཅུང་ཟད་ཀྱང་ཅུང་ཟད་ནུས་ཀྱང་སོ་ཐམ་ཐམ་པ་སྔ་མ་ལས་ལྷག་པའི་གྲང་བའི་སྡུག་བསྔལ་གྱིས་ཉེན་པས་ལུས་གཡོ་འགུལ་ཆེར་མི་ནུས་པར་འཁུམས་ཤིང་། འདར་བའི་སོ་སྒྲ་འབྱིན་ལུགས་ཀྱིས་མིང་རི་དྭགས་ལྟ་བུ་ཀྱི་ཧུད་ཟེར་བ་དང་ཨ་ཆུ་ཟེར་བ་ཉིད་ལུས་པའི་ངང་ལས་ཆེས་ཆེ་བའི་གྲང་ངར་གྱིས་གདུངས་པའི་ལུས་ཀྱི་ཆ་ཕལ་ཆེར་འཁྱགས་པའི་གོང་བུར་སོང་སྟེ་སྨྲེ་སྔགས་གསལ་ཙམ་དང་མི་གསལ་བར་འདོན་པའི་མིང་དེ་དག་དང་འོག་མ་གསུམ་ནི་ལྷགས་པ་ཆེན་པོ་དཔེ་བྱ་བར་དཀའ་བའི་རྒྱུན་མི་ཆད་དུ་བསྟན་པའི་ལུས་འགུལ་བ་དང་ངག་གི་སྨྲ་བ་སོགས་ག་ལ་ནུས་ཏེ་ལུས་ཀྱི་ཕྱི་ནང་ཐམས་ཅད་པའི་ཁྱབ་པའི་རང་བཞིན་འབའ་ཞིག་ཏུ་གྱུར། ལུས་ལས་ཟགས་པའི་རྣག་ཁྲག་རྣམས་ཀྱང་དེ་མ་ཐག་འཁྱགས་པ་རང་དུ་སོང་སྟེ་འཁྱགས་རོམ་གྱི་ཕྱི་ནང་ལུས་གཉིས་སྦྱར་ནས་སོ་སོར་དབྱེ་བའམ་དབྱེར་མི་ཤེས་པར་གྱུར་པས་གཞན་ཞིག་ཡིན་ནམ་མ་ཤེས་པར་གྱུར་ལུགས། གཞན་ཞིག་ཡིན་ན་མ་ཤེས་པར་གྱུར་ལུགས་མི་སྲིད་ཀྱང་ལས་ངན་དབང་བཙན་པས་འཆི་བ་དང་ཤ་པགས་རུས་པ་ཐམས་ཅད་དང་རྣག་ཁྲག་འཁྱགས་རོམ་དུ་སོང་བ། ཚུན་ཆད་རྣམ་ཤེས་ཀྱིས་མ་བཏང་བའི་གདུང་སེམས་ཉམས་པ་མྱོང་ཞིང་ལུས་ཀྱི་མདོག་སྔོ་དང་དམར་པོ་དང་ཕྱེད་དམར་པོར་གྱུར་པ། དགུན་དུས་ཆབ་རོམ་ལྷགས་པས་གས་པ་ལྟར། རིམ་བཞིན་ཁ་ལྔ་དྲུག་དང་བཅུ་སྐོར་དང་བརྒྱ་ཕྲག་ལྷག་པ་ཙམ་དུམ་བུ་དུམ་བུར་གས་པས་གས་པས་ཨུཏྤལ་ལྟར་གས་པ་པདྨ་ལྟར་གས་པ་པདྨ་ལྟར་གས་པ་ཆེན་པོ་ཞེས་བཏགས་སོ། ཚེ་ཚད་ནི་ས་ཡི་ངོས་ཕྱེད་དང་ན་ཡང་སོས་པའི་ཚེ་ཚད་ཕྱེད་དང་གཉིས་ཆུ་བུར་གྱི་ཚེ་ཚད་དང་། ཐིག་ནག་པའི་ཚེ་ཚད་ཕྱེད་དང་གཉིས་ཆུ་བུར་རྡོལ་བའི་ཚེ་ཚད་ཡིན་པར་སོ། མ་ནོར་ལ་ང་འདྲའི་ཚ་དམྱལ་ཚེ་ཚད་ཕྱེད་ཕྱེད་ཀྱི་བའི་གྲང་དམྱལ་བ་ཚེ་རིང་པོ་སོང་ཚོད་དང་ན་མ་ག་དྷ་པའི་ དེའི་ཏི་ཁའི་རྒྱ་ཆུས་མཚུར་ཕུར་གང་། མེད་པ་སྟེ་སྐྱིད་པའི་སྦྱངས་པ་ནས་ལོ་བརྒྱ་བརྒྱ་འདས་པ་རྣམས་ཏི་རེ་ཆུ་མེད་དེ་ཐམས་ཅད་ཟད་པར་གྱུར་པ་ནི་ཆུ་བོ་བཞིན་གྱི་སྲིད་རྩེ་དང་གཞན་ནི་20འགྱུར་གྱི་མི་ཚེ་རིང་པོ་གསུམ་པོ་ཆུ་ལོ་དུས་ཏི་སྲང་20། སོ་ཐམ་ཐམ་པའི་400སྐྱེ་བོའི་སྲིད་པའི་སྟོང་ཕྲག་བརྒྱད་པའི་ཨ་ཆུ་སུ་རེ་བའི་འབུམ་སྡེ་གཅིག་དང་ཁྲི་ཕྲག་དྲུག་ཨུཏྤལ་ལྟར་གས་པའི་ས་ཡ་གསུམ་དང་འབུམ་གཉིས་པདྨ་ལྟར་གས་པའི་བྱེ་བ་དྲུག་དང་ས་ཡ་བཞི་པདྨ་ལྟར་གས་པ་བྱེ་བ་ཆེན་པོ་གཅིག་དང་ཟུར་གཉིས། བྱེ་བ་བརྒྱད་ཟད་པའི་ཡུན་ཙམ་དུ་ཚེ་ཐུབ་པ་ཡིན་ནོ། དེ་དག་ལས་ཚེ་ཐུང་ཤོས་ཆུ་བུར་ཅན་གྱི་སྲིད་རྩེ་ཀྱང་ཆེས་འཇིགས་སུ་རུང་བ་ཞིག་སྟེ་ཏི་ཁའི་རྒྱལ་པོ་ཏི་ཁའི་རྒྱལ་པོ་དེ་རྣམས་ཁྲི་20རེ་ཁྱད་དུ་བྱས་ནས་ཁྲི་སྟོང་ཕྲག་གཅིག་དང་600ཡོད་ལ་ཡུལ་ཕུལ་དྲུག་རེ་བྲེ་གང་དམ་ཡ་ཁྱོར། ཕྱེད་དང་བཞི་རེ་དྲུག་ཕྱེད་དང་བཞི་རེ་དྲུག་ཕུལ་གང་དུ་བརྩི་བས་བྲེ་གང་ལ་ཁྱོར་21ཡོད་པ་ན་ཡ་ཁྱོར་གཅིག་ཏུ་ཏིལ་15000ཙམ་ཆུད་པ་མངོན་སུམ་གྱིས་གྲུབ་པའི་རབ་རྩིས་བྱས་ན་ཏི་ཁྱོར་གང་རེ་ཡོད་ནའང་མི་ལོ་ས་ཡ་གཅིག་དང་འབུམ་ལྔ། འགྲོ་ངན་ད་ལྟ་རང་ཅག་རྣམས་དགུན་ལྷགས་པ་ཆེ་དུས་གཅེར་བུ་འཁྱག་པའི་གེ་སོ་བུ་དུ་བ་བྱ་ཡུན་ཙམ་མ་འདས་ན་ཁ་གྲག་མི་ནུས་པ་ཕྱི་ལ་གས་དུ་འགྱུར་ལ་ཁ་བ་འབབ་ཚེ། རྐང་རྗེན་ལ་ཅུང་ཟད་འགྲོ་བའམ་ཟེར་བའི་ངང་ཚུལ་ལ་དཔག་ན་གྲང་དམྱལ་གྱི་མེ་སྡུག་བསྔལ་དེ་ལྟ་བུ་རང་གི་ལུས་སེམས་ཀྱི་སྟེང་དུ་སྨིན་པའི་ཚེ། སྐད་ཅིག་ཙམ་དུ་བཟོད་གླགས་མེད་ཀྱང་མི་བཟོད་དབང་མེད་པ་ལ་ལོ་ཐེངས་པོ་དང་ཁྲག་ཁྲིག་དུ་མའི་ཡུན་ལ་མི་བ་འདོད་དགོས་པ་འདི་ཤིན་ཏུ་ཡ་ང་བའི་གནས་སུ་གྱུར། ཆུ་བོ་ཅན་གྱི་སྲིད་རྩེ་རུ་དང་འོག་མ་རྣམས་ཀྱི་སྲིད་རྩེ་ཟབ་མོ་རྣམས་ངེས་པ་སྙིང་འགས་པའི་ཚུལ་དུ་དེ་དག་གི་རབ་ཏུ་སྐྱེ་བའི་རྒྱུ། སྤྱིར་མི་དགེ་བ་ཆེན་པོའི་ཁྱད་པར་གྱིས་ཡིན་ཀྱང་དགེ་བཤེས་སྣེའུ་ཟུར་པའི་གསུང་རྒྱུན་ལས་དཀོན་མཆོག་ལ་ཕུལ་བའི་མར་མེ་བཀོད་པ་དང་རབ་བྱུང་གི་ན་བཟའ་འཕྲོག་པ་དང་། གཞན་གྱི་ཁང་ཁྱིམ་དང་གོས་ལྷམ་འཕྲོག་ནས་འཁྱག་གྲིར་ཟེར་བ་སོགས་གྲང་དམྱལ་རུ་སྐྱེ་བའི་རྒྱུ་དང་གཙུག་ལག་ཁང་མེར། གཙུག་ལག་ཁང་མེ་འབར་བ་དང་སེམས་ཅན་མང་པོ་གསོན་པོར་བསྲེགས་པ་སོགས་ཚ་དམྱལ་དུ་སྐྱེ་བའི་རྒྱུ་རུ་གསུངས་པ་མདོ་སྡེ་ཁུངས་དང་འབྲེལ་བར་མངོན། དེས་ན་བདག་གིས་མ་ཐོག་མ་མེད་པ་ནས་པ་ད་ལྟའི་བར་དམྱལ་བར་སྐྱེ་བའི་ལས་ཚད་མེད་པ་བསགས་པ་ལ་ཇི་མི་སྙམ་པར་བློ་བདེ་བ་དེ་རུ་གཏན་མེད་པས་བཤགས་སྡོམ་དང་མཆོག་གསུམ་གྱི་ཐུགས་རྗེ་བསྐུལ་བ་ལ་བ་དུས་དེ་དང་མེད་པ་ཇི་ལྟར་བྱེད་ནུས་པ་བླ་མ་ལ་ཞེས་དགོངས་པ་ཞི་བ་ཉི་ཚེ་བའི་དམྱལ་བ་ནི། ག་རེ་ཚོད་ཀྱི་བཞག་ཤོག་ན། ད་བཞག་བཞག་པའི་གྲུབ་ནི་གྲུབ་སོང་མ་ལེན་ནི་ལེན་སོང་མ་རེད། ད་དེ་བཞག་ཤོག་ད། བདག་གིས་ཇི་སྙེད་བསགས་པའི་དགེ་བ་ལས། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས།